སྐྱེས་པའི་ཡག་པོ་དེ་རེད། ད་ཆ་རྐྱེན་ཞིབ་ཅིག་མེད་པ་བྱས་ཡང་ཕ་མ་རྦད་དེ་རྒྱག་རེས་རྐྱང་རྐྱང་རྒྱབ་འཆམ་ལ་མ་འཆམ་དེ་འདྲ་ཡིན་ན་ནི་སྤུ་གུ་ལ་སྡུག་པོ་མཐོང་རོགས་རེད་ཤག་ང་ནི། གྲང་འཕང་ང་ས་ཡ་ཡ། ཀླད་ཙི་ཅིག་འཕང་རོགས་བྱས་ན་མེད་ཞུ་དེ། ཤེས་ཡང་འདི་ནང་དེ་དེ་ཆོས་སྐད་བྱུང་མ་སོང་ཟེར་ཅིག་དེ་ཅི་དེ་བ་ཞིག་二胎几岁生的？ ང་36ལ་སྐྱེས་པའི། 36ཟེར་ན་ང་ཚོ་ཀ་དེ་མ་རེད་པ། ཀ་མ་རེད་པས། རེད། ཨེ་ཡིན། ཀ་ཐོག་རེད་ད་ལྟ་གི་རེད། 要生三胎吗？ བྱས་ཙང་ངས་ད་ལྟ་ལབ་མ་སོང་། ཆེ་ཤོས་དེ་རེད། ད་ལམ་འགྲོ་རྒྱུ་ཡག་པོ་བྱུང་ཚར་ནས་མི་ཚེ་དེ་རིང་པོ་ཡོད་ཟེར་བ་རེད། ནི་རེད། ད་ཀ་རེད། ཀ་ཆེ་དེ་རེད། 刚生的孩子老公就调过来了， so 可以哦。 人机是མ་རེད་ས། ཀ་མ་རེད་ད་མེད། ཀ་37རེད་ས། བུ་མོའི་ཀ། བྱས་ཙང་བོད་ལོ་རང་37། བོད་ལོ་37རེད། དེ་བོད་ལོ་ཟེར་གི་ད་ཀ། ལེ་ཨང་རེད་རེད། རྒྱ་ལོ་དེ་ཀ་ཉིན་རེད་པ་ག་རེ། རེད་རེད། ང་བོད་ལོ་37རེད་ད། ང་1990ཐམ་པའི་སྤུ་གུ་རེད་པ། རྒྱ་ལོ་36རེད། ད་ལོ་ཀ་རེད། ཀ་ནི་སྤུ་གུ་སྐྱེས་ནས་ད་ན་ས་མ་ངོ་ནི་ཇིབ་ཅི་རེད་ད་རང་། ཨེ། ཀུན་སྤྱོད། ཨ་མ། རང་ལ་ལ་སི་སི་བ་ད། ཟ་ཀ་ཀ་ཅིག་རེད་པ། དངོས་གནས་རེད་ད། 真的是 ཀ་ཐོག་ནས་སྤུ་གུ་སྐྱེས་སྤུ་གུ་བུ་སྐྱེས། དངོས་གནས་རེད་ད། ལོ་ཀ་རེད། ཀ་ཆེ་ཤོས་དེ་རེད། ཨ་མ་ཨ་ནི་ནི། བྲིས་ཤག་བྲིས་ཤག་ད་པ་ཅི་ཚང་མ་ད་རེད་རང་། ཨ་མ། དངོས་གནས་རེད། 属马。 མ་རེད་མ། ད་ལྟ་ཀ་རེད་ད་ལ། གཟབ་གཟབ་བྱེད་ངས་ཆོག་ད་དེ་སྔོན་ནས་དེ་སྔ་ཡིན་པ་བླ་མེད་རིམ་གྲོ་ཁར་ཆོག་ཏུ་འདུག་上你三级生孩子挺好的， ཟེར་བས། དེ། རེད་བ། ཨོ་རེད་རེད་རེད། ད་ལོ་ཀ་ལ་བུ་སྐྱེས་བུ་སྐྱེས་བྱས་ར། རེད། ལོ་ད་ལྟ། ཁ་ལ་སོ་མེད་ཀྱི་ན་མ་སོང་ཡིན། དངོས་གནས་དྲང་གནས་ཀྱི་ཀ་ཟེར་འདི་ག་ལ་ང་ནི་སྔོན་མ་ཀ་ཐོག་ལ་ཤི་འགྲོ་བྱེད་ཉེ་ད། དངོས་གནས་ཤི་ཉེ། ཁྱེད་ད་ས་རེ་ས་ཡིན་དེ་ལ་ཤི་ཉེ། ད་ང་རའི་ལམ་འགྲོ་ནང་བཞིན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཚང་མ་ལ་དངོས་གནས་ཡོང་ང་ཤོག་ངའི་ལམ་འགྲོ་ནང་བཞིན་དེ་འདྲ་ཅིག་ང་ཀ་ག་ནས་རྦད་དེ་ག་ལ་ཅི་ཟེར་གི་སེམས་མ་སྐྱིད་པ་དེ་རང་རང་རང་གི་སེམས་གནས་མ་ཐུབ་དེ་འདྲ་ཅི་སྙིང་མེད་ཟེར་འདྲ་ཅི་ཆ་དེ་གཉིད་ལམ་འདྲ་མི་འདྲ་འཁྲུག་དེ་ཉིན་ཟེར་འདྲ་ཁན་སར་དེ་འདྲ་ཆགས་ཡ་འདུག་བ། ཧ་ཟི་ཧ་མ་མ་ལོ་ད་ཆ་རེད་བྱས་ས་རེད་རེད་རེད། ལོ་ད་ལྟ་རེད། ང་ད་ཡ་ལྟ་རེད། སྤུ་གུ་ཡ་ལྟ་རེད། དེ་མི་ཡིན་མི་ལ་དོན་དག་མེད་ས་ཁོང་ཁྲོ་ལངས་དེ་མི་ལ་སྙད་བཀོད་ཉིན་གྲོགས་པོ་དེ་འདྲ་ཆགས་ཁན་སར་དེ་འདྲ་ཅིག་ཡིན། དངོས་གནས་ཅིག་ཡིན། ད་ངའི་སྒང་ལ་མ་བྱ་དགོས་ཅི་དེ་འདྲས། 我上次说过，你的孩子生出来就是男孩，我说的对吧？对对对对，ཡ་ཅང་ཨ། ཡ་ཅོ་ཁྱེད་རང་ཚོ་ཁ་ལ་དངོས་གནས་མཆིལ་མ་བཏབ་ཡ་སོ་ཞིག་འདུག་ཚང་མ་ལོ། ཁྱེད་རང་ཚོ་ཁ་ཐིག་པོ་འདུག་དངོས་གནས། ཡ་ཅང་ཨ་ཁྱེད་རང་ཚོ་དངོས་གནས་ཁ་དེ་དེ་རྦད་དེ་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན། 我是个尼姑，所以很喜欢看你的作品。 ཡོ་ཡོ་ཨ་ནི་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ། ད་ལྟ་གཟུགས་པོ་ད་ནང་ད་མི་འདུག་ད་ལྟ་མ་ཕྱིན་ནང་ལ་བོད་ཚ་ཅིག་ངལ་གསོ་རྒྱབ། 有你怀孕的时候叶酸吃了吗？ མེད་མེད་མེད། ང་དེ་འདྲ་ག་དངོས་གནས་ཁ་ཤས་དང་དོད་ཞེ་པོ་ཅིག་དང་དོད་བྱེད་མཁན་དེ་ག་དུ་མེད་འགྲོ་ཟེར་གི། ང་དེ་འདྲ་ཟས་སྐོར་མེད། 叶酸 ཟེར་མཁན་དེ་འདྲ་དེ་གང་ཡོད་མ་རེད། ལས་ཀ་རྐྱང་རྐྱང་བསྐོ་བཞག་དེ་ཕྱི་ལོགས་ལ་ཚར་མ་རེད་ཟེར་གི་མེད། གཞན་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད། གཙོ་བོ་ཁ་ཡ་ནང་ལོགས་དེ་མ་ཚར་མ་རེད་ཟེར་གི་མེད། དེ་ནང་ད་མི་འདུག་དེ་འདྲའི་ཕྱི་ལོགས་ཁ་ལག་དེ་འདྲའི། ག་རེ་ཟ་ཧོ་ཅི་མེན་དང་ཧོ་ཀོ་དང་ཟེར་མཁན་གྱི་དེ་འདྲ་ཟ་གི་མེད། གླ་ཆ་དེ་འདྲ་ཞེ་དྲག་ཟ་གི་མེད། སྤུ་གུ་ཟླ་བ་གསུམ་བཞི་ཐུབ་པ་པད་ཁ་ཚ་པོ་རྐྱང་རྐྱང་ཟ་སྙིང་འདོད་ཅིང་ངས་མ་སོ་ན་བ་ཚོ་དེ་འདྲ་རྐང་ཆེ་མེད་པ་ད་ཨ་ལ་ཁོ་ར་མ་བསྟན་པ་ནམ་རྒྱུན་དེ་འདྲའི་ཧོ་ཀོ་ཟ་དགའ་བོ་མེད། དེ་ལས་ད་དེ་ད་ཐེངས་མ་གཉིས་ཙམ་ང་ཟ་སྐོར་ཤོག་ཅོ་ཁྲིད་ཅིག་ཟ་ག་ཕྱིན་པ་ཡིན། དེ་དུས་སྤུ་གུ་བུ་ཡིན་ཟེར་བ་དངོས་གནས། ཁ་སྐྱེས་ན་ཁ་ཚ་ན་བུ་མོ་རེད་ཟེར་གི། ད་ང་ཤི་ན་ཧ་གོ་སོང་། ཁ་ཚ་པོ་ཟ་སྙིང་བྲོ་ན་བུ་རེད་ཤག་ཁྱེད་རང་ཚོ་དེ་འདྲས་འདུག་གས། ཨ་མ་ཁ་ཚ་པོ་ཟ་སྙིང་འདོད་ཅིག་དངོས་གནས་ཁོ་རང་། ཟླ་བ་དྲུག་བདུན་བརྒྱད་དགུ་ཐུབ་པ་སྐྱོན་མི་འདུག་ཟླ་བ་གསུམ་བཞི་ཐུབ་པ་ཨ་མ་ཁ་ཚ་པོ་ཟ་སྙིང་བྲོ་ཅིག 我好喜欢看你的作品。 ཡོ་ཡོ་ཐུགས་རྗེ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 ་གནང་ཐུགས་རྗེ་གནང་། 不是。是酸而辣你 ང་དེ་འདྲ་ཟེར་གི་འདུག་བ། མི་མང་པོ་དེ་འདྲ་ཟེར་གི་འདུག་ང་ནི་དེ་འདྲ་མ་བྱུང་། ང་ནི་ཡང་ཁ་ཚ་པོ་ཞེ་ཅི་ཟ་སྙིང་བྲོ་ཆེ། ཨ་ར་ཁོ་ར་མ་བསྟན་པ་དེ་འདྲ་བྱས་ཆེ་དཀོན་མཆོག་བུ་རེ་ཤ་མེད། 我现在35周加一天 ཟེར་ད་快了啊快了 སྤུ་གུ་གུ་ལོག་དེ་ག་ཉེ་བྱས་ཤོག་ཨ་ནི་ཡང་འདི་ཨེམ་ཆི་སྤུ་གུ་གུ་ལོག་ཁྱེར་ཤོག་ཟེར་འདུག་ང་འདི་ཨ་ངེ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 ་ཟེར་ག་ཅིག་འདུག་སྐྱིད་པོ་འདུག་སྤུ་གུ་མཇལ་དངོས་གནས་སོ་སོ་ཕ་མི་ལུས་སྤྲད་དུ་སྤུ་གུ་དེ། ག་རེ་ཟེར་བ་རེད། ད་ང་རང་ཚོ་སྨོན་ལམ་རྒྱག་གི་རེད་བ། སུ་ཡིན་ན་ལས་ཕ་མ་བྱམས་སེམས་ཅན་པང་དུ་སྐྱེས་པ་ཤོག་ཟེར་དངོས་གནས། ང་རང་ཚོའི་སྤུ་གུ་བྱེད་ཡ་བྱུང་བ་སྤུ་གུ་ཁོ་རང་གི་བསོད་བདེ་རེད་ལ། ང་རང་ཚོའི་སྤུ་གུ་དེ་ཕ་མ་བྱེད་ཡ་བྱུང་བ་བསོད་བདེ་བསོད་ནམས་ཡིན་བསམ་བསམ་བྱས་བསམ་བློ་བཏང་དགོས་རེད་བ། 我到了两个月也想吃辣的 ཟེར་ད་བུ་ཡིན་གྱི་རེད། ང་ནི་ཞེ་པོ་ཅིག་ཟ་སྙིང་བྲོ་བྱུང་། ངས་མ་བསོད་ནམས་པ་ཚོ་དེ་འདྲ་ཅི་ཡང་མ་བྱུང་། 顺产 ཡིན་འདུག་ང་顺产་བྱས་པ་རེད། 你这种那个很好用是在哪？我这种那个很好用在哪里？ ཡ་ཡ་ང་小号 ཅིག་བཀྲ་ཤིས་ལྷ་མོ་优选 ཟེར་གི་小号 ཅིག་འདི་ན་ཚོང་རྒྱག་གི་ཡོད། ཡ་ཅང་ང་འདི་ན་ཚོང་ཞིག་འདྲ་རྒྱག་གི་མེད། ཚོང་རྒྱག་གི་མེད་འདི་ན། 我很喜欢看你的作品 ཡ་ཡ་བཀའ་དྲིན་ཆེ་ཨ། ཡ་ཅི་ཡ་ཅི། ང་ད་ལོ་ལོ་36་རེད། 我也是孕早期挺喜欢吃辣的 ཟེར། 还好 ཟེར་རེད་རེད། ཨ་ནི་སྤུ་གུ་བུ་ཡིན་གྱི་རེད། བུ་ཡིན་གྱི་རེད། 吃辣的 ནང་དུ་རེད་བྱ་ང་ནས་ཁ་ཚ་བོ་ཟ་སྙིང་ཞེ་པོ་ཅིག་བྲོ་ཅིག་ང་ཧོ་གོ་གཉིས་ཙི་ཙི་བས་དེ་མ་ཟད་རང་ཟད་གོ་ར་ཐུག་སོང་། 刚出生的小孩 འདི་འདུག་འཇིགས་མེད་ནོར་བུ་རྒྱ་མ་དྲུག་དང་སྲང་ལྔ་འདུག་རྒྱ་མ་དྲུག་དང་སྲང་ལྔ། ད་ལྟ་རྒྱ་མ་བརྒྱད་དང་སྲང་ལྔ་འདུག་ཟླ་བ་གཅིག་ནང་རྒྱ་མ་གཉིས་འཕར་སོང་། 真的很想生一个宝宝，但是一直怀不上，怎么办？老公也对我很好。 ཨ་ཙི་ཨ་ཙི་ཨ། ད་ཁ་ཅིག་ན་ལོ་གཅིག་ཙམ་གཉིས་ཙམ་འཁོར་མི་འདུག་ག་ཡང་དེ་ནས་འཁོར་བ་འགྲོ་གི་ལས་དང་དམ་ཚིག་མཐུན་པའི་སྐབས་དེ་ད་ལྟ་སྐབས་དང་དུས་ལ་མ་བབ་པ་ཡིན་གྱི་རེད་ངས་བྱས་ན། སྐབས་དང་དུས་ལ་གཅིག་བབས་སོང་ན་གང་ནས་བཀག་ཐུབ་ཀྱི་མ་རེད། བསོད་ནམས་པ་ཚོ་སྟོད་ལུང་ལ་ཡོད་རེད། 41周ལ་དེ་བྱས་41周རེད་ཟེར། ད་ཁོ་ཚོས་དཔེར་ན་བལྟས་ན་བལྟས་ཀྱི་འདུག་དངོས་གནས་བྱས་ན་དེ་ག་ཚོད་སླེབས་མེད་བསམ་ས་ར་ཅིག་འདུག་ད་དེ་ན་མིན་ཁོ་ཚོས་ལབ་པ་དེ་ཉན་དགོས་རེད་པ། ད་དེང་སང་བརྟག་དཔྱད་ཡིན་ནའི་བྱས་ཙང་མིན་ཁོ་ཚོའི་ཁ་ཉན་དགོས་རེད་པ། 41周རེད་ཤག་ང་ནི། དེ་འདྲ་མ་སྐྱེས་བྱས་ཚུལ་དྲན་བྱས་ཁབ་བརྒྱབ་བྱས་སྐྱེ་རུ་བཅུག་སོང་མ། 结二的天日几天？发现怀孕。 ད་དེ་དངོས་གནས་ང་གཉིས་ནི་འདྲ་ས་ང་ཚོ་ཡང་སྐད་ཆ་དྲང་པོ་ཡིན། ཅོག་གི་སྲུ་མོ་ཡོད་རེད་པ། ཅོག་གི་སྲུ་མོ་ད་ལོ་80་ཙམ་རེད། ཅོག་གི་སྲུ་མོ་འདྲ་ས། ང་གཉིས་ད་ག་འདྲ་ཕར་ཚུར་ཅིག་སྤུ་གུ་ཅིག་ཁོ་མ་བྱུང་། དེ་ན་ཁྱེད་རང་གཉིས་འདྲ་ས་ཁྱེད་རང་གཉིས་ཉལ་ཁྲི་སྒང་བའི་ཇ་ཅིག་བཞག་འདུག་ག་ས་མོ་གི་ས། ཨ་མ་ཡིན་གྱི་མ་རེད། ང་གཉིས་ཀྱི་མོ་རང་མིག་འཁྲུལ་བ་རེད་ལབ་ཡིན་པ་ལབ་གོ། ཨ་ནི་མོ་ལབ་པ་ང་རང་གཉིས་མིག་འཁྲུལ་བ་རེད། རྒན་ཁོག་མིག་འཁྲུལ་བ་རེད་ཟེར་མ་རེད། དངོས་གནས་ཇ་ཅིག་བཞག་བཞག་ས། དེ་ང་གཉིས་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། བརྟག་དཔྱད་བྱེད་ག་ཕྱིན་པའི་དངོས་གནས་སྤུ་གུ་འཁོར་ཤག་འདུག་སེ་བལྟས་པའི་མི་ཞིག་ཡང་ཞིབ་དཔྱད་ཞིབ་དཔྱད་ཀྱི་དུས་ཚོད་བཤད་ཡ་མི་འདུག་ཉི་མ་ག་ཚད་ད་དེ་འདྲའི་ཞིབ་དཔྱད་བཤད་ཡ་མི་འདུག་མོ་རྒན་རྒོན་ཞིག་ཁྱད་མཚར་དེ་འདྲ་བཤད་ཡོང་གི་འདུག་མོ་འདྲ་ས་དངོས་གནས་མོ་ལོ་80་ཙམ་རེད། མོ་ང་གཉིས་མིག་འཁྲུལ་བ་རེད། མོ་རང་མིག་འཁྲུལ་བ་རེད་ཟེར། མ་རེད་མ་རེད། ང་མིག་འཁྲུལ་མ་རེད་ཟེར་མ་རེད། ངས་ཕྱག་དེ་འཚལ་བས་ཟེར། ངས་དེ་རིང་དགོང་དྲོ་དེ་ཕྱག་འཚལ་བའི་ཇ་བཞག་བཞག་ཟེར། ང་གཉིས་ཉལ་ཁྲི་སྒང་ལ་མོ་གི་འདྲ་ས་དེ་ང་གཉིས་ལྟ་ག་ཕྱིན་པའི་སྨན་ཁང་ནང་ཏག་ཏག་བར་ཐིག་གཉིས་བཞག་བྱས་དེ་བཞག་སྤུ་གུ་འཁོར་ཤག་དེ་འདྲ་ར་ཅི་མེད་ཞིག་ཡང་ཞེ་པོ་ཅིག་ཉི་མ་རྩིས་ག་ཚད་ནས་འཁོར་ཐོག་དང་འདོད་བྱས་དེ་ཞིབ་ཅིག་དེ་འདྲ་བྱས་བྱས་ཞིག་དེ་མ་བྱུང་དང་ན་བྱས་མ་བྱུང་རོ། 现在得到属于自己的 དོ་པར་ཞིག་ཟ་ཞག་དེ་ནས་ལྟ་ག་ཕྱིན། ཡོ་བཀའ་དྲིན་ཆེ་ཨང་། ཡ་ཡ་ཐུགས་རྗེ་གནང་ཨ་ཐུགས་རྗེ་གནང་། ད་ང་རའི་རྟག་པར་དངོས་གནས་ཞིབ་ཅིག་དེ་ང་རའི་ཕན་སེ་ད་ཅི་ད་ངས་ཞིབ་ཅིག་ཅིག་བལྟས་ཡ་ད་ཅིག་གལ་བྱུང་གི་མ་རེད་དེ། ཡིན་ནའི་རྟག་པར་ངས་གསོལ་བ་སྨོན་ལམ་སྐྱེ་གི་ཡོད། དངོས་གནས་ད་ང་རང་ལ་དཔེ་དེ་བྱུང་བ་ནང་བཞིན་ཁྱེད་རང་ཚོ་ལ་བྱུང་བ་ཤོག་བསམ་གི་ཡོད། དངོས་གནས་བསམ་གི་ཡོད། ག་ར་ག་པར་ཕྱིན་པ་ཡིན་ན་ལས་ག་འདྲ་གསོལ་བ་སྨོན་ལམ་ང་རང་ལ་ཡོད་པ་དེ་མི་ཚང་མ་ལོག་ལ་ཡོད་པ་ཤོག་ང་རང་རྒྱུག་ཡ་ལམ་འགྲོ་ཚང་མ་ ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལྷག་པར་དུ་ང་ར་དུས་དང་རྣམ་པ་ཀུན་ཏུ་ང་ར་རྒྱབ་སྐྱོར་བྱེད་མཁན་ཕན་སི་ང་ར། འོ་དེ་ཚོ་ལ་རྦད་དེ་ཡོང་བ་ཤོག་ཟེར་ང་སྨོན་ལམ་རྒྱག་གི་ཡོད། དངོས་གནས་ཀྱི་སེམས་གཏིང་ནས་ཡང་ཁ་ཡིན་སྐད་ཡིན་དེ་འདྲ་མིན་པར་བློ་གཅིག་སེམས་གཅིག་གིས་རྒྱག་གི་ཡོད། རྟག་པར་སྨོན་ལམ་རྒྱག་གི་ཡོད། བཀའ་དྲིན་ཆེ། ད་ཁྱེད་རང་ཚོ་བཀའ་དྲིན་ཡིན། ད་དངོས་གནས་འཚོ་བ་སྐྱིད་པོ་དེ། ད་འཚོ་བ་སྐྱིད་པོ་དེ་ང་ར་རྦད་དེ་ཕན་སི་ཁོང་ཚོ་དཀོན་མཆོག་བཀའ་དྲིན། ཕན་སི་ད་རྟག་པར་ངའི་དྲིན་ནས་པའི་གང་ག་ལོག་གི་ཅ་ལག་ཉོས་ཅིག་ཞེ་པོ་ཅིག་ད་གལ་ཆེ་གི་ཡོད་མ་རེད། དེ་ནས་ད་ཚང་མ་ལོ་ང་ཅིག་དོ་ཡིན་དེ་ན་དོན་དུ་དོན་ཚན་ཅིག་ལས་མེད་ནས་བྱས། ཅིག་ཀོན་ཀྲུ་ཅིག་ལས་མེད་ནས་བྱས། ད་དེ་འདྲ་བྱེད་དུས་ཙམ་པ་ཅིག་བོད་ཀྱི་ཁུལ་ལ་ཡ་ཝང་ཧུང་ཆུང་ཆུང་ར་ཅིག་ཆགས་རུ་བ། ད་ཅིག་དེ་ཅིག་བྱས་དུས་ཙམ་པ་དེ་ལས་ག་རེ་ཡིན་ནས་བྱེད་བདེ་པོ་བྱས། མི་མང་པོ་ཅིག་གི་ཡིད་ཆེས་བྱས། དེ་འདྲ་བྱེད་དུས་དེ་ནས་ཅིག་ག་རེ་ཟེར། ད་དེ་གྲྭ་པ་དེ་གང་འགྲོ་བདེ་པོ་ཞེ་པོ་ཅིག་ཆགས། དངུལ་ཡིན་ནས་བསགས་བདེ་པོ་ར་ཅིག་ད་སོ་སོ་གི་ཡང་མ་གཞི་ངས་སོ་སོ་ཕན་སི་ཡོད། སོ་སོ་ལ་ཡིད་ཆེས་བྱེད་ཀྱི་ཡོད་བསམ། ལས་ཀ་འདྲ་མི་འདྲ་དང་མི་མི་ལ་འདྲ་མི་འདྲ་བཤད་ཡ་དང་ལས་ཀ་འདྲ་མི་འདྲ་བྱེད་ཡ། དངོས་གནས་ངའི་ཕན་སི་ཁོ་ཚོ་བློ་ཕམ་བྱོས། ལས་ཀ་ད་གས་བྱེད་མྱོང་མེད། ད་བར་དུ་ལ་ད་ཕན་ཆད་ལས་བྱེད་སྲིད་མ་རེད། དེ་འདྲ་དེ་ཡིན་པ་ཡིན་ནའི་ལས་དངོས་གནས་ཁྱེད་རང་ཚོའི་བཀའ་དྲིན་ཡིན་བསམ། དུས་དང་རྣམ་པ་ཀུན་ཏུ་སེམས་པའི་ནང་ལ་ངས་རེ་བསམ་བློ་འཁོར་གྱི་ཡོད་ལ་གསོལ་བ་སྨོན་ལམ་རྒྱག་གི་ཡོད། བྱེད་ཀྱི་ཡོད་ཡོད། ཐད་གཏོང་ཟེར། ང་ཟླ་བ་5་ཙམ་འདུག་པ་འདུག་ཟླ་བ་5་ཡས་ཡོད་འདུག་པ། ཡོད་ཙམ་ཞིག་ཐོབ་པའི་ཀྱང་འཕྲིན་ལག་ཏུ་ཟེར། ཨ་ལེ། ཨ་བུ་བུ་ཡིན་གྱི་རེད། ང་ཞིབ་ཅིག་སང་ཉིན་དྲོ་ཨར་ཁོ་རང་མ་བསྟན་པ་རང་ས་ག་ཁྲིན་པ་ཧོ་གོ་ས་ག་འགྲོ་ཡིན་པ། ཟླ་བ་4་ཙམ་ཐུབ་པ་རེད་པ། 3-4་ཐུབ་པ། དེ་ཁོ་རང་མ་ཅི་ད་ཨ་མོ། ང་དེ་དུས་སུ་ན་པ་ཚོ་དེ་འདྲ་ཅི་མ་བྱུང་། སང་ཉིན་དྲོ་གི་ཅིག་ཁ་ཚ་པོ་སང་ཉིན་དྲོ་གི་ཅན་ཅན་ཟེར། ཨ་མ་ཧོ་གོ་མ་སད་རང་སད་ཐུག་སྟེ་བུ་རེད་འདུག་པ། ཁ་ཚ་པོ་དེ་འདྲ་སང་ཉིན་དྲོ་དངོས་གནས་དྲང་གནས་བུ་རེད། རེད་ཤག་ཁ་ཐུག་གུར་བཤད་ཆོག་གི་འདུག་ག་སང་ཉིན་དྲོ་ན། རེད་རེད་རེད་རེད། ང་ཕ་ཡུལ་ན་རྣམ་གླིང་མང་ར་ཤང་ནས་རེད། མང་ར་ཤང་འོ་ཡུག་ཟེར་ས་ནས་རེད། ཛ་ར་ས། ཛ་ར་ཚོན་རེད། ང་ཛ་ཡུན་ཚོན་རེད། ཛ་ཡུན་ཚོན། ཛ་ཡུན་ཚོན་དང་ཛ་ར་ཚོན་ཡིན་དེ་རེད། མ་གཏོགས་ཉེ་ལ་ཀུན་ཆ། རེད། ཛ་ར་ཚོན་དང་ཛ་ཡུན་ཚོན་ཐོབ་རེད། དེ་འདྲའི་མིང་འདྲ་ལ། ཅི་ཟ་ར་ཅི། འཛིན་གྲྭ་དང་པོ་དེ་བྱེད་ག་འགྲོ་དུས། འཛིན་གྲྭ་དང་པོ་བྱེད་ག་འགྲོ་དུས་ང་གཉིས། ལྟ་ཡ་དེ་འདྲ་ཅིག་ཉོས་པའི་ངས། སི་ཀྲོ་ཟ་ཅི་རེད་ཟ་མར་བས། མེ་ཧོང་ལྟ་ག་རེད། སི་ཀྲོ་མ་རེད་ད། ལམ་སང་སྒོར་40་ཡར་འཕར་ཐུབ་གི་ནི། སྤྲོ་ག་ཚོད་ཡར་སླེབས་ར་ཁྱོད་ཚོ། ཟླ་བ་གཅིག་ཕྱི་དྲགས་མ་རེད་པ་ན། ད་རེད་ད་ག་འདི་ཟླ་བ་གཅིག་ལྷག་བདུན་བདུན་ག་ཚོད་རེད། བདུན་བདུན། ཕྱི་དྲགས་ཙམ་མིན་འགྲོ། ཏག་ཏག་བྱེད་ག་འགྲོ་དུས་ཕྱི་དྲགས་སླེབས་ཚར་ཤག་ལམ་སང་ལམ་སང་འགྲོ་གི་དུས་ཚོད་དུ། 我都离婚6年多了，还没有结婚，因为心里害怕。因为ག་རེ་ཟེར་ད་没有遇到对的人 དངོས་གནས། སོ་སོ་ལ་འཚམ་པ་ཅིག་དང་སོ་སོ་ཡག་པོ་བྱེད་མཁན་ཅིག་མ་ཐུག་པ་ཡིན་ན་ད་དངོས་གནས་ཆང་ས་རྒྱབ་སྤུ་གུ་སྐྱེ་དངོས་གནས་བྱེད་ཡ་མི་འདུག་ད་ང་ཡ་ཅོ་ང་དབང་100%ཡིད་ཆེས་བྱས་བསྡད་ཀྱི་མི་ད་ཡང་། མིང་མེད་ཚེ་ཟེར་བཤད་ཚོད་ཅིག་ཐིག་མ་རེད་བས། ད་ལྟ་ང་ད་ཡིད་ཆེས་ཆེས་ཡིན་མ་ཟེར་ངས་ཅི་རེད་ཟེར། མ་རེད་ཡིད་ཆེས་མ་ཆེས་མ་རེད། དེ་ཆོས་མེད་པ་གི་ཆེ། དེ་མི་རང་གི་100%ཁས་ལེན་ཐུབ་མ་རེད། ངས་100%ཁས་མ་ང་རང་ཚོ་ག་རེ་ཟེར་ད་ཅི་ལི་བྱས་རེད་བ། ད་ཁྱོད་ན་ནི་ཡག་ཤོས་རེད་བ། ཡང་ཁ་ཤས་ནང་བཞིན་དེ་འཆམ་པོ་ཞེ་པོ་བྱས་པའི་དབང་ན་ག་འདྲ་ཅིག་དང་ཞིབ་ཅིག་ཡིན་ཟེར་ཡང་ཞུགས་འདུག་ཁ་ཁ་ཅིག་ཅིག་བྱས་བྱས་ན་ནི་ངོ་ཚ་ཞིག་བྱེད་ཡོད་རེད་པ། བྱས་ཙང་མི་ཚེ་དེ་ཨེ་ལ་ཨེ་དགའ་ཡས་དེ་སྔ་མ་འདྲ་བྱས། བརྟན་པོ་བྱས་པ་བསྡད། ཟེར་གི་ཡོད་རེད་མེད། ཡང་རང་གོ་གོ་དང་རང་གི་དེ་འདྲ་བྱེད་ཀྱི་རེད་ཟེར་གི་མེད་ད། རང་ད་ཡག་པོ་ཡོད། རང་ལ་ཡག་གི་ཟེར་གི་རང་ཡག་པོ་ཡོད་ཙང་ངས་དེ་དེ་སྤུ་གུ་སྐྱེ་བྱེད་ཀྱི་ཡོད་རེད་བ། རང་གི་སྤུ་གུ་སྐྱེ་བྱེད་ཀྱི་ཡོད་མེད་གཞན་སྐྱེ་གི་མ་རེད་རང་ཡག་པོ་མེད་ན། ད་དེང་སང་ཨ་ཅེ་ནང་ལ་ཡིད་ཆེས་དེ་ཞེ་དྲག་གི་ཡིན། དེང་སང་ཨ་ཅེ་ནང་ཁ་ཞེ་དྲག་ག་རེ་ཡིན་ན་ཡིན། 姐，这个有道理噻。到现在害怕噻，啊噻啊噻。ད་སོ་སོ་བྱམས་པོ་བྱེད་མཁན་ཅིག་ཐུག་ཨ་ལས་ཕར་ཚུར་རྒྱུས་མངའ་བྱས། དངོས་གནས་རྒྱུས་མངའ་བྱས། ཕར་ཚུར་རྒྱུས་མངའ་བྱས། ལམ་སང་ཐུག་ཟླ་བ་གཅིག་ཙམ་ཅིག་ཐུག་བྱས་ཁོས་ཉ་ཁ་ལག་ཟ་ག་འགྲོ་ཟ་ག་བྱས་ཁུ་ལོ་ད་ག་ན་ད་ག་རེ་རྒྱ་ཞིག་ནས་བུ་ཡང་ན་འདྲ། བུ་སྡུག་ན་འདྲ། བུ་མོ་སྡུག་ན་འདྲ། མི་བཤད་ཚད་ཚང་མ་ཉན་དེ་ན་སོ་སོའི་གྱོང་ར་བུ་མོ་ར་མི་སྲིད། བུ་ལས་ནི་གྱོང་བ་ཅི་ར་ཅི། བུ་མོ་ནི་བུ་ལ་གྱོང་གྱོང་མ་གྱོང་ཟེར་ཡ་མ་ཡིན་ན་ང་ཚོ་ད་གང་ལྟར་ཅིག་མི་ཚེ་ནི་ད་ག་སྐྱེལ་འགྲོ་གི་རེད་ནི། གྱོང་ཞིབ་ཅི་ར་རེད་ག་རེ་ཁ་ཤས་རྐུབ་ཏབ་ཏབ་བྱས་འགྲོ་འདུག་སྤུ་གུ་དེ་ཞུ་ག་ཨ་མ་དེ་ཧྲ་ཏག་ཏག་སྐྱེས་འགྲོ་རེད་དེ། པ་པ་གོ་ནས་མིའི་སོ་སོའི་སྤུ་གུ་བཞག་རིང་རྒྱུད་གི་མིའི་སྤུ་གུ་གསོས། དེ་ཡར་ལོང་མིའི་སྤུ་གུ་བས་སོ་སོ་མ་གསོས། སོ་སོའི་སྤུ་གུ་དེ་ལས་གསོ་གི་མ་རེད་བ། ཆུང་དུས་གཡུག་བཞག་འདུག་བ། གཡུག་བཞག་དེ་འདྲ་ཡོད་རེད་བ། ནི་གྱོང་ར་ནི་ར་ཡ་སི་ག་རེ་ཡོད་རེད་དེ། ང་ཡི་ཁོ་བྱེད་སྟངས་དེ་ཁྱད་མཚར་ཅིག་དེ་དངོས་གནས་རེད་དེ། 豆奶还带是大宝比小宝有的什么呢？都难猜。 སྤུ་གུ་བུ་གཉིས་ཡོད་ན་ཡག་པོ་རེད། དངོས་གནས་བུ་མོ་སྤུ་གུ་སྐྱེ་དུས་ཙམ་པ་ཨ་ཙི་སྤུ་གུ་གང་ག་ལོ་བུ་ཡིན་རོགས་བྱས་ན་རྗེས་མ་འདི་འདྲ་མྱང་དགོས་ཀྱི་མ་རེད་ཨ་བསམ་གི། བསྟན་ལོ་གསར་གྱི་ན་ལོ་གཅིག་སེམས་ཅིག་བསྟན་དགོས་རེད། བསྟན་མ་ལ་སེམས་ཧ་ལི་ང་སློབ་གྲྭ་ལོ་དགུ་འགྲོ་མྱོང་ཡོད། ལོ་གཅིག་སེམས་ཅིག་བསྟན་ན་ཉི་མ་གཅིག་སེམས་ལ་མ་ཁ་རྫོགས་ཀྱི་རེད་དེ། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། 上过学吗是。 སེམས་པ་ན་རྩ་ནས་གཉིས་བལྟས་བསྡད་དུས་ཉི་མ་གཅིག་དེ་ཉི་མ་གཅིག་རེད་མ་ཡང་། ང་སློབ་གྲྭ་初中བར་དུ་ཕྱིན་པ་རེད། ལོ་དགུ་ཕྱིན། ང་མ་སློབ་གྲྭ་ང་སློབ་སྦྱོང་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཡོད། ང་ཀླད་པ་སྤྱང་པོ་ར་ཅིག་ཡོད་རེད། སློབ་སྦྱོང་ད་ཡག་པོ་ཡོད་དེ་ཡིག་ཚད་ལོན་པ་རེད། ཞུ་གོ་གར་སོར་ད། ཅིག་སློབ་གྲྭ་ལ་སོ་སོ་འགྲོ་སྙིང་འདོད་ན་དེ་དུས་ཆ་རྐྱེན་སུ་མེད་པ་བྱས། ང་སློབ་གྲྭ་ཕྱིན་ཡོད་མ་རེད། ད་ལྟ་ངའི་གྲས་དང་ངའི་ལོ་ཚོད་དང་ངའི་ཕ་ཡུལ་གྱི་སློབ་གྲྭ་དུང་ཤོས་མང་ཆེ། བརྒྱ་ཆ་70་ཙམ་ལས་ཁུངས་ཆགས་ཀྱི་བསྡད་ཡོད་རེད། ད་ངས་བྱས་ན་མི་དེ་ནས་ཡང་དེ་ངས་ཅི་བྱེད་ཤོག 我26岁生完三胎了是啊，么么么么，སྐྱིད་པོ་རེད། ད་དེ་སོ་སོ་ཡ་མ་སྐྱེས་གོང་ནས་སྤུ་གུ་དེ་གའི་ཡ་ཆེན་པོ་ཆགས་ཡག་པོ་ར་ཅིག་རེད། དེ་ལས་ཡང་བསམ་བློ་གཅིག་ནས་བལྟས་པ་ཡིན་ན་ནི་ཁ་ཤས་ལོ་19་ཙམ་20་ཙམ་ཐུབ་པ་སྤུ་གུ་སྐྱེས་བསྡད་པ་ཡིན་ན་ནི་སོ་སོ་གའི་གཞོན་ནུ་བྱེད་ཡ་དང་སྐྱིད་པོ་བྱེད་ཡ་གི་དུས་ཚོད་ཅིག་བྱུང་མི་འདུག་བསམ་བསམ་ར་ཅིག་འདུག་དངོས་གནས་གི་འདུག་གས། འདུག་ག་སོ་སོ་བལྟས་ཚེ་ད་ལོ་དུ་བ་གར་ཚུར་གཅིག་ནས་གཉིས་གསུམ་བཞི་ལྔ་ལྕེབ་ཅིག་དུ་བ་ནི་སྤུ་གུ་ན་བ་རང་རེད། སྤུ་གུ་རང་རེད། ད་དེ་ན་ཡས་ཚེ་ལོན་ནས་ཨ་ལས་སོ་སོ་རྩེ་ཡོད་ཆེ་ཅིག་གར་སོ་年轻ཟེར་མ་རེད་བ། དེ་འདྲས་ཀྱི་青春གྱི་འཚོ་བ་ར་ཅིག་ཕ་འགྲིག་སོང་བསམ་བསམ་ཅིག་ཕ་སྐྱིད་པོ་ར་བྱས་ཏེ་དེ་ན་ཡང་ཆང་ས་རྒྱབ་སྤུ་གུ་སྐྱེས་ནས་ལས་འདྲ་པོ་རེད་བ། ཁ་ཤས་སྤུ་གུ་ཡིན་གྱི་ཡིན་གྱི་ལམ་སང་ཁོ་ར་སྤུ་གུའི་ཨ་མ་ཆགས་བསྡད་ན་ནི། ཡང་དེ་ཁེ་སྨོན་ཡ་སི་མི་འདུག་བསམ་ས་ར་དུ་ངས་དེ་ན། ལོ་ཆུང་དུས་ངོ་ནས་དྲན་ནས་གི་དེ་སྐྱིད་པོ་ཞིག་འགྲོ་གི་རེད། དེ་ནས་སྤུ་གུའི་ཕ་མ་བྱས། དེ་ནས་སྤུ་གུའི་ཕ་མ་བྱས། ད་ག་འདྲ་སྤུ་གུ་ཆང་ས་རྒྱབ་སྤུ་གུ་བྱས་ཚར་གྱི་དེ་ནས། 我们这边17岁都有生孩子是啊吗？ སྤུ་གུ་གོང་ལ་སྤུ་གུ་བྱས་སྤུ་གུ་ནུ་བ་བྱས་ཁོ་མི་ཚེ་དེ་ལ་ད་བདེ་སྐྱིད་ཟེར་རེད་འདྲ་དེ་ཡང་མ་རེད། 没有享受的那种，没有自由的事儿的。 ཨ་མ་ཁ་དེ་ལ་ཅོ་ང་མ་གི། ནི་ང་མ་ཤེས། སྐྱིད་པོ་བྱུང་། དེ་ལས་ཁོ་ཚོ་མཉམ་དུ་སྐད་ཆ་ར་བཤད། དེ་རིང་ད་ཁ་པར་དེ་མགྱོགས་པོ་ལོག་ཚོ་འགྲོ་ཅིག་དེ་ནས་ཁོ་ཚོ་མགྱོགས་པོ་ཧྲི་མི་དེ་བཤད། ང་གཉིས་དེ་ནས་པ་ཅམ་ཅི་བྱེད་ག་འགྲོ་ཡིན། རེད་བ། ང་མ་ཤེས། 这是单间吗？ རེད་རེད་རེད། 单间རེད། བསོད་ནམས་པ་ཚོ་ད་ལོ་རིམ་གསུམ་པ་སླེབས་འགྲོ་ཡོད་རེད། བསོད་ནམས་པ་ཚོ་ལོ་རིམ་གསུམ་པ་སླེབས་འགྲོ་ཡོད་རེད། 你住的单间大的那个有，单间འདུག 单间འདུག་ཡང་ཆེན་པོ་དེ་འདྲ་འདུག 同一天生的噻。 ཡོ་ཡོ། བཀྲ་ཤིས་བདེ་ལེགས་ཨ། 小弟哥བཀྲ་ཤིས་བདེ་ལེགས། 上次小孩没有出生之前，我就知道你的小孩是儿子噻。你是怎么知道的噻？ ང་ཚོ་དེ་ཆ་ཁོ་ཚོ་ཕ་ཡུལ་ནས་སྤུ་གུ་ལ་མིང་ཞུས་པ་ཡིན་པ། ཁོག་པའི་ནང་ལ་ཡོད་དུས་ཁོ་མིང་ཟེར་མིང་ཞུས་པ་ཡང་སྤུ་གུ་བུའི་མིང་གནང་བྱུང་ང་། ད་ཉི་མ་ཡོད་ཕྲུ་གུ་ཡོད་མ། 还没有啊，没有没有没有。5月9号了生的，5月9号。我20多岁就结婚了，有三个孩子噻。 ད་ཡིན་ནའི་ལས་ཡག་པོ་རེད། སོ་སོ་ལོ་དངོས་གནས་50་ཐོབ་པ་སླེབས་དུས་ཙང་སྤུ་གུ་གང་ག་ཆེན་པོ་ཆགས་ཚར་རེད། སྐྱིད་ཤང་བཟོ་གི་རེད། སྤུ་གུ་ཁ་ལ་ཉན་པོ་དེ་འདྲ་ཡིན་ན་ནི་རང་ཡེ་ཡ་ཆོས་ཤོད་གང་ཡ་བྲིས་བྱས་དངོས་གནས་ཁོ་ར་དོན་དུ་བ་རྦད་དེ་ཁོ་ར་སྐྱིད་པོ་ཞེ་པོ་བཟོ་གི་རེད། ད་སྤུ་གུ་སྡུག་པ་ར་ཅིག་ཡིན་ན་ནི་ཕ་གི་ལ་སེམས་ཁྲལ་ཅིག་མ་གི་ལ་སེམས་ཁྲལ་ཅིག་ཁོ་ལ་ཡ་སེམས་ཁྲལ་ཅིག་རང་མགོ་མ་ཐོན་པར་རྦད་དེ་ང་ཅིག་འཇགས། སྤུ་གུ་ཡག་པོ་ར་ཅིག་ཡིན་ན་ནི་ཨོ་དེ་ཡག་པོ་མ་ཆགས་ང་ཕ་གི་རྩ་འགྲོ་གི་ཕ་གི་ཡག་པོ་མ་ཆགས་ང་དེའི་རྩ་འགྲོ་གི་ཟེར། ཨ་ན་དམ་དམ་ཁྲུག་ཁྲུག་བྱས་ཡ་རེད། ཡག་པོ་རེད་དངོས་གནས། ཚེ་སྤུ་གུ་ལས་རེ་བ་ཅིག་བྱས་ཙང་ཤེས་ཚོད་གོ་ར་དེ་རྩེ་འགྲོ་ཡི་རེད་ཟེར། སྔོན་མ་དང་འདྲ་མ་རེད། སྤུ་གུ་ལ་རེ་བ་མ་བྱེད། སྤུ་གུ་ལ་རེ་བ་མ་བྱེད་ཁོང་ཚོ། མོ་ང་བ་ནི་ཀུན་ཏུ་དེ་རང་སུས་སྡུག་པོ་བཏང་ཆོག་འདི་འདྲས། མ་རེད་དངོས་གནས་ཟེར་ཡིན་ངས། རང་ནི་ཀུན་ཏུ་ཆགས། སྤྱི་ཚོགས་ཁོ་རང་ག་ན་ལ་འདི་ར་ཉིག་ཟེར་གྱི་སྤུ་གུ་ལ་རེ་བ་བཅོལ་ནི་ཀུན་སྤྱོད་དེ་ནོར་ཚར་རེད་ལས་ཀ། སྤུ་གུ་ལ་རེ་བ་མ་བྱེད་ཁོ་ཚོ་སྤུ་གུ་ལ་རེ་བ་མ་བྱེད། ཕ་མ་སུ་ཞིག་བསྟེན་རྒྱུ་སུ་མཐོང་ཞིག་རག་གི་ག་བ་འདུག་དངོས་གནས་ ཡོད་པ་ཆོས་མིན། ངས་ཇི་ལྟར་མཐོང་གི་མི་འདུག་སྡུག་པ་ལ་སྡུག་པ་ཡོད་རེད། ཡག་པ་ལ་ཡག་པ་ཡོད་རེད། གང་པོ་དེ་འདྲས་ཟེར་ན་ཡོང་གི་མ་རེད་ད། ཉེ་ཆར་ནོར་ལྷ་དེ་འདྲ་ཕན་ཡག་བུད་འགྲོ་ཉན་གྱི་འདྲི་རེ་མི་ཟ་ག་བ་འདུག་ང་ཤི་ས་དེ་ཁ་ནས་ཡག་ཞེ་དྲག་མཐོང་མི་ ཡག་པ་ཡག་པ་ཡོད་སྡུག་པ་ལ་སྡུག་པ་ཡོད་རེད་དེ་དེ། བ་ཕྱུགས་གཅིག་གི་ཞིང་ཁ་ཟེར་བ་མོ་ཡོང་གི་འགྲོ་ལམ་གང་ན་ཡོང་གི་མ་རེད། སྡུག་པ་རེད་ཙི་ཉིད་ཐོན་པར་བ་ནི་གང་ག་ལ་དངོས་གནས་བྱས་ན་མི་ཡག་པ་ལ་ཡག་པ་ཡོད་དགོས་བྱུང་། སོ་ན་པ་ཚོས་ཨོ་ཙི་འདྲ་བྱས་མི་ངས་རྗེས་མ་ཚོ། ཡ་ཆེ་རེད། ང་གཉིས་ཅི་ད། དེ་དེ་ཤེས་ཤེས་མ་རེད། ཨོ་ཟེར་ཡོད་ད་ད་ནི། ན་ད་རང་མེད། ང་རང་ལས་སུ་ཤུ་ཡིན། 跟阿旺怎么认识的？说一下你们的爱情故事。 ད་ཁ་བ་ལོ་ཚོ་ཤ་故事 ཤེས། ད་故事 ཤེས་ཡོད་པན་ཅི་ཐོན་འདུག་གི། ལོ་གྲོ་ས་པི་གེ་བ་མ་ནས་མ་རེད་ང་། ཡུ་ཅི་ན་འདི་ཞིག་གི་ད་འོས་ཀི་ཞིག་ད། ཨ་ནི་གོན་ད་དེ་ཏོ་བ་ནི། དེ་དེ་གོན་མ་ང་སོ་སི་ཡིན། ཨ་ཡ་འདི་ཆ། 爱情故事 ཤེས་ར་ཞིག་ད་ཅག་ཤ། རྗེས་མ་ཞིག་ལ་དུས་ཚོད་ཡོད་དུས་ནང་ལ་མ་འགྲོ་ཟེར་直播 ཞིག་ད། 现在不适合直播 རེད་ཤག་མ་རེད། 再回到家里面 ད་天天直播 ཞིག་ནང་ལ་བསྡད་དེ། དེ་ལ་གཞན་དག་ལས་ཀ་མེད་པ། གཞན་དག་ལས་རང་གིས་བྱེད་དགོས་ཟེར། 我在家等等还有一个月休息的，好好的。 མ་ནས། 说一下，说一下，刚刚老公讲。 回到家一个月好好休息。 ག་བ་ལོ་ཚོ་རུ་ག་རེ་ག་འདྲ་བྱས་རེད་ཁོ་ཚོ། ད་དེ་ལས་སྤུ་གུ་ལས་རེ་བ་ཞིབ་ཅིག་ཅིག་བྱས་བྱུང་། ངས་སྐད་ཆ་རྫོགས་ ཅག་ང་བ་ཅག་ང་བ་སྤུ་གུ་སྡུག་པོ་ཞིབ་ཅིག་བཏང་གི་བཏང་གི་ས། སྤུ་གུ་ལས་རེ་བ་ཅིག་སྤུ་གུ་ལ་ཡ་ལི་སྤྲད་དེ་ནས་སློབ་སྦྱོང་ལས་ཅིག་ཡོད་པ་དེ་དེ་ཞིབ་མ་ཤེས་སློབ་སྦྱོང་བ་བྱེད་མ་ཐུབ་ཅིག་དེ་ནས་ཁ་ས་ 说一下，说一下是姐姐变胖了是。 སྤུ་གུ་ལ་ཡ་ལི་མ་སྤྲད་ངོ་། སྤུ་གུས་ང་གསོ་མོ་ནས་བསམ་དུ་ཅི་མ་ད་རུང་སོ་སོའི་གི་སྒྲུབ་ན་ཡག་ཤོས་རེད། ལ་སྤུ་གུ་ཁོ་རེ་ཡང་ཆེ་བ་རེད། ཁོ་རེ་སོ་ཅིག་འགྲོ་དགོས། ལ་ཀ་རེ་ཆེ་སོ་དེ་ཨ་ཅི་དུས་སུ་རེད་སྤུ་འཇུ་ཟེར་རེད་སེམས་པ། ཏོ་ཉེ་ལ་ཀུན་ཆེ། ཅི་སྐད་ཆ་དྲག་པ་ར་ཟེར་མི་འདུག་གས། དེ་རིང་直播 བྱས་པ་དང་པོ་དེ། བཀྲ་ཤིས་པ་ར་བཤད་མི་འདུག་གས་ནི། དེ་གྲོང་པ་ཡིན་ནི་སྤུ་གུ་མགོ་ལ་འདྲེ་ཆ་ག་ཞིག་ལ་ནི། ཁ་ཅི་ཅི་ཐུབ་རེད་དེ་ཨ་མ་ཅི་དང་ཕ་མ་ཅི་དང་གཞན་ཡིན་དེ་དེ་འདྲེ། ཉི་མ་གཉིས་གསུམ་ཟེར་ལ་ལ་ཟེར་ཡ་དེ་འདྲེ་ག་ན་ཡིན་ནི་ཧ། དེ་ཤེས་ཚད་པོ་ནི་ཁ་ཤ། གཞན་མ་རེད་ཁོ་ཟེར། ད་ཡིད་ཆེས་ན་ཧ། དེ་ནས་ཁ་ཤ་ཧ་རེད་དྲན་ན། ངེད་ཁ་ཅི་ལ་ཟེར་དེ་གི་གང་ལ། ད་དེ་ཚོ། ཞོ་ཧ་གི་ནི་ཁ་ཤི་ནས་དེ་གའི་ལང་གི་རེད། མ་ཤི་ན། ཁྱོད་ང་བ་དེ་རིང་བཀྲ་ཤིས་པའི་སྐད་ཆ་ར་བཤད་ཡ་མི་འདུག་གས་ནི། ངས་བཀྲ་ཤིས་པའི་མི་ཤེས་པའི་སྐད་ཆ་མེད་ཡ་གྲོང་པོ་ཡིན་ནི། དོ་ནི་མཚན་ནང་གྲུམ་པའི་ཡབ་ཅིག་ཡིན་ཟེར་བ་དེ་ཡིན། དངོས་གནས། 不要乱说。 不是乱说。 བཀྲ་མ་ཤིས་པའི་སྐད་ཆ་གང་མ་རེད། ཤི་སོགས་ཁོ་རང་གི་ད་ཆགས་ཟེར། ང་རང་གི་དེ་ར། རེད་ཟེར་མི་གང་ག་ལ་འོ་ད་ག་རེད་ཟེར་ཀུན་ཀྱང་། དངོས་གནས་རེད་ད། ང་རང་གི་དེ་ར་19་པ་ནི་ན་དངོས་གནས་ང་རང་གི་ལོ་ཚོད་ས་ཡིན་ན་ཕ་མས་སོང་ན་སྤུ་གུ་ལ་བལྟས་བསྡད་གི་རེད་དངོས་གནས། དངོས་གནས་རེད་ད། ངའི་སྤུ་གུ་འཇམ་པོ་ཡིན། ངའི་སྤུ་གུ་ག་ཤི་ནས་ཡ་ས་གི་མི་གོ་ག་ཆི་ས་མ་སླེབས་ནས་ཨོ་ཡ་ཤ་ཁོ་ཤ་མ་ཁོ་ཤ་ཁྱི་ར་ཁོ་ཤ་འདྲ་གྲོ་ཤི་ཉུ་ཤ་ཟེར། ཨོ་ཅི་ཤི་ནས་འཇམ་ཡ་ཤ་ནི་འཇམ་ཡ་ཤ་ཕ་གི་ཕྱིན་ཟེར་ཨ་པོ་རྒྱ་ག་ཕྱིན་ཟེར་ཏེ། ཨ་ནི་ཨ་པོ་ཅི་ནང་ལ་དངུལ་ཁུ་ཤ་ཞིབ་ཅི་ཡོད་ཟེར་ལྟོས་ར་བཏང་ཤེས་གི་རེད་ཕ་མས། ད་དེང་སང་ག་བ་དེ་སྤུ་གུ་ལ་ལྟོས་ར་བཏང་ཉེན་ཚོད་འདུག་ཕ་མ། ཨ་ནི་ངའི་སྤུ་གུ་གཅིག་བྱེད་པ་དེ་ངའི་ཅོ་གཅིག་བྱེད་པ་དེ་ངའི་སུ་སི་སི་གཅིག་བྱེད་པ་དེ་ཟེར་དེ་ངས་རྐྱང་རྐྱང་རེད་མ་བཀྲ་མ་ཤིས་པ་རྐྱང་རྐྱང་དོན་ཡོད་གི་རུང་ནི། ཨ་ཡ་དཀོན་མཆོག་ཁ་ཁ་དེ་ཚོ་དྲི་བ་ང་བྱེད་ཀྱི་འདུག་ག་ཧེ་ཙི་དྲང་ཡིན། 哎呀，现在是我只能靠自己了。 དངོས་གནས་རེད། 还是不要靠啊，但是这个不能说这么就是，不过说是几句可是不过压力这个，只不过老在那么得不会来的，下个个呢。དངོས་གནས་བྱ་གི་རེད། ཕྲུ་གུ་ལ་ཡ་ལས་ཁྲལ་ཅི་མ་གཅིག་གཅིག་གི་གཉིས་གཅིག་ཟེར། སློབ་སྦྱོང་ཡག་པོ་བྱེད། སོ་སོ་མི་ཚེ་དེ་སྐྱེལ་ཡ་མདུན་ལམ་ཡག་པོ་དགོས་རེད་ཟེར་ལབ་སུ་བ་རྒྱག་དགོས་རེད་མ་གཏོགས། ཁྱོད་ཡག་པོ་ཞིག་ཆགས་དེ་ང་ལ་ཁུ་ཞིག་རྗེས་མ་ལས་ཀ་རག་ནས་ང་གསོད་ཤོག་ཨ་བལྟས་ཤོག་ཨ་ཟེར་ན་དེ་ཕྲུ་གུ་དེ་དང་ནི་ཁོར་ཆང་ས་རྒྱག་མ་རེད་གི། ཆང་ས་རྒྱག་དེ་འདྲའི་ཨ་ཅེ་ཆགས་ཤིག་ན་ང་ཨ་ཅེ་ཡ་ད་ཨ་ཅེ་ཆ་ལ་བུད་འགྲོ་གི་ཟེར་དུ་རྒྱུག་འགྲོ་གི་རེད་ད་དངོས་གནས། ཁྱོད་སློབ་ཆེན་ཞིག་ང་གསོད་ཤོག་ཟེར་ན། དང་ཁོར་ང་གསོད་གི་ཟེར་ཡ་དེ་ཟེར་རྒྱུ་ཡ་མ། མགོ་སྐོར་སྲིད་ནི་སོ་སོ་སློབ་སྦྱོང་ཡག་པོ་བྱས་ན་མི་ཚེ་དེ་སོང་དངོས་གནས་སྤྱི་ཚོགས་དེ་ག་ན་འཚོ་བ་སྐྱེལ་ཁག་པོ་རེད། སློབ་སྦྱོང་ཡག་པོ་བྱས་ན་དེ་རྗེས་མ་ཁྱོད་རིགས་ཀྱི་འཚོ་བ་དེ་ལ་སྐྱིད་པོ་ཡོང་གི་རེད། རང་གི་རང་དེ་མི་ལ་ཁག་བྱེད་གི་མ་རེད། རང་ལ་སྐྱིད་པོ་ཡོང་གི་རེད། རང་འཚོ་བ་བདེ་སྐྱིད་ཡོང་གི་རེད་ཟེར་ཕར་སློབ་གསོ་རྒྱག་གི་རེད་མ་གཏོགས་རང་ལས་ཀ་རག་མིན་ཡག་པོ་ཆགས་ནས་རྗེས་མ་ང་རྒན་རྒོན་ཆགས་རེད་ཕྱིན་ང་གསོ་མིན་ལྟ་མིན་ཅི་སྤུ་གུ་ལ་མ་རེད་ག་ལ་ག་རེད་དེ། དངོས་གནས་རེད། ཨ་རེད་ད་དངོས་གནས་གོ་རེད་དེ། རྒན་ལགས་ཀྱི། ངས་སྐད་ཆ་དྲང་པོ་ཡིན། 粉丝哇一下子回答一下子，他说的对，在这就能怎么认识的？稍微。 我让你来的笑。 我老婆天天跟我说想吃酸的噻。 酸的。 酸的那朋友们着，那样咔嚓不进去，三年的那只壳当时被这个了，天天不是些。 可能像是酸的，你做的。 对。啊呢。怎么认识的？稍微，他说是没刚刚乱认识的呢。 ས་དེ་ཚེ་མ་དེ་ང་ཅག་ལ་བྱས་འདུག་དེ་ཇི་སྲོལ་སོང་མ་རེད་ལ། ཏིག་སུ་ང་རོགས་པ་བྱོས། ཏིག་སུ་ང་རོགས་པ་བྱོས་རང་དེ་ང་ལ་ནི་ཆུ་ཚོད་ད་ལྟ་འདི་རུ་འདུག་ག་ད་རང་གི་ 3 པ་ཕྱེད་ཀ་ཏག་ཏག་འགྲོ། རང་མི་འདི་གཟུགས་པོ་དེ་དེ་ཡ། 3 པ་ཕྱེད་ཀ་ཏག་ཏག་འགྲོ། དེ་ལས་དེ་བསམ་གཏོང་ཉིན། ཡ་ཁ་ཤ་ཧ་ཡ། ང་ལ་དེ་རིང་ཡིན་མིན་ཟེར་གྱི་མེད། 这家你们这么辛苦，孩子也真这个我真的宝宝。 དེ་ལ་སོ་སོ་ ཡ་ཡ་ཡ་ཨ་ཡ་ཅོ། ཡག་པོ། 生了男孩后，老公嘴巴抖了噻，老公。怎么认识的？这我问你，我呢，现在到王刚我现在的，王刚啦，我现。ངས་ཅ་ལག་རེ་ཙང་སྙིང་རྗེ་བཙོང་ག་བྱེད་ག་བྱེད་བཙོང་ཤེས་ལ་མ་ཤེས་དུ་བ། ཅོ་ངག་དབང་གིས་ཉོ་ག་བྱེད་ག་བྱེད། ཨ་ནི་ཅོ་ངག་དབང་ལ་ཅ་ལག་གོ་ལ་མ་གོ་ལ་ཞིབ་ཅིག་ཉོ་ག་བྱེད་ག་བྱེད། ཨ་ནི་ང་ལས་ཨོ་ཟེར་ཅིག་ཕན་ཐོགས་ག་བྱེད་ག་བྱེད། 肯定追你，ཟ་རེད་ཨ་ནི། 你肯定追我的噻། དེ་ལ་ག་རེ་གཏམ་འདོད་བྱས་རེད་དེ་ང་ལ། གཏམ་འདོད་ཟེར་ཞིག་ང་ནི་ངས་དྲིས་མེད་མོ་རང་ང་ཅིག་དེ་ཟེར་ག་རེ་ཟེར་རེད་དེ་དེ་ལ། ཅི་ཟེར་དེ། མེད་ཨ་ལེ་རེད་མ་རེད་དེ་རེད། སྤྲོད་མེད་སྤྲོད་ཞིག་ཆ་ལ་བསྡད་མི་འདུག་ཨེ་ནི། སྤྲོད་མེད་ཟེར་ཟེར། ཆ་མེད་པའི་སྐད་ཆ། འདི། ཨོ་ཡ་ག་ཅག་མ་ག་ཆེ་ཆ་ལ་བསྡད་གི་མ་རེད་བ་ནི་ཟེར་དེ། སྤྲོད་མེད་ན། སྤྲོད་ཞིག་དེ་ཆ་ལ་བསྡད་དེ་རེད་དེ་ཙེ་ཙེ་ཅོ་རེད་བ་ནི། མ་མ་མ་རང་རང་ཁ་བོ་ར་ལག་གང་མི་འདུག་ད་རང་གི་ཆེ་མ་ང་ར་ཆེ། ང་ཤ། 然后呢噻。 རང་ཤ། ང་རྐུབ་བཀྱག་ཆུང་ངུ་ཕུད་དེ་ལ། ད་ཤ་འདི་ཤ་ར་ར་ཤ་ང་གཅིག་པོ་ཤ་འདི་སྐྱག་རྫུན་བཤད་གི་ཟིག་རེད། ང་གཅིག་པོ་ཤ་འདི་སྐྱག་རྫུན་བཤད་གི། ང་ཡང་ད་ཁོང་དགའ་ཆེ་དེ་ལས། 你老公已经话很少，现在他。 མེད་པ་བ་ད་ཡང་ཁ་ཉུང་པོ་ཞིག་ནས་མཉམ་གྱི་བསྡད་དྲ་ན་ཡང་། རྡོ་རྩིས་གཏོང་གི་རེད་ཡང་སྐད་ཁ་ན། 姐姐，你们这么辛苦，等一会儿要上班了，就是有有有，我就啥，说嘛，他在那个这个也是宁姐。 ཨ་ལེ། ཀུན་སྤྱོད་ས། རེད་རེད། ང་གཉིས་ད་དེ་འདྲ་སོ་ང་ཅ་ལག་རེ་ཙ་གཉིས་ཙི་བཙོང་ཤེས་ལ་མ་ཤེས་འདུག་བ་ད། ཅ་ལག་རེ་ཙི་ཉོས་པ་ཡིན་ན་ལས་ལྷ་ས་འདུག་བ་དེ་ཡོད་པ་ལྷ་ས་ནས་མ་ས་མ་དུས་ལོང་ལིའུ་ཕོ་བ་ཁ་ས་ཁ་ལ་དེ་ཡ་ཚེ་གོང་དེ་ཡ་ཁ་ས་ཁ་ལ་སྐྱེ་ག་འགྲོ་ཡོད་གོང་ཇོ་ན་སོ་ན་བ་ཚོ་སྐྱེ་བ་ཁེ། ཅ་ལག་ཨེ་ལེ་དེ་ཆེ་ག་ཆེ་ཨ། ང་རང་བེད་སྤྱོད་ཅི་མེད་རྒྱུ་དེ་རེད་རྒྱུ་རེད། དེ་ཅོ་ངག་དབང་གི་ཅ་ལག་ཞིབ་ཅིག་ཉོ་བ་ཞིག་རེད། ང་ནས་ཁ་བེད་སྤྱོད་གི་ཡོད་མ་རེད་དེ། ཞིབ་ཅིག་ཉོ་བ་ཞིག་ད་བེད་དེ་ཁ་ཐུག་རང་ང་རང་དགའ་པོ་ཡོད་ད་ཅིག་ཟེར་ཤེས་ཀྱི་ཡོད་མ་རེད་པ། ད་ཐུག་ད་ལྟ་བསམ་སྟངས་དེ། ཅ་ལག་ཞིབ་ཅིག་ཉོ་བ་ཞིག་དེ་ནས་ང་རང་མི་ འཚོ་བའི་འགྲོ་གྲོན་ར་ཡག་པོ་ཕན་ཐོགས་འདུག་བ། ད་སྔས་མ་ཡིན་ན་སྒོར་མོ་10་ཙམ་20་ལས་བསམ་བློ་བཏང་མཁན་དེ་འདྲ་ཡིན། ཀུན་སྤྱོད་ཡིན། ད་དེང་སང་ངོས་ནས་ཆ་བཞག་ན་ད་འཚོ་བ་དྲག་ཕྱིན་པ་རེད་བ། མ་གཞི་སྔས་མ་ཡིན་ན་འོ་དེ་འདྲས་སུ་དཀའ་ལས་རྒྱབ་རྒྱབ་མཁན་དེ་འདྲ་རེད་བ། ཨ་མའི་འཚོ་བའི་ཐོག་ལས་ནས་ཧྲི་ཅི་ཞིང་དོན་ལས་སྤེལ་ཏེ་དངོས་གནས་དེ་འདྲས་སུ་ཨ་ནི་མི་ཇོ་ངག་དབང་གི་ཚོང་ལས་ལ་རྒྱབ་སྐྱོར་བྱེད་ག་ཅིག་རེད་བ་མི། དེ་ངས་འོ་ཡ་ཇོ་ངག་དབང་ཡ་ས་ད་ཙེ་ཇོ་ངག་དབང་རྦད་དེ་ལོ་ག་ཆེ་རུ་ཆེར་ཕྱིན་ཆ་བཏུང་ག་འགྲོ་གས་ཟེར་ག་ཅང་། ད་དེ་ཤོད་ཅེ་ཝེ། 女孩和儿子都像爸爸 ཟེར། ཨ་མོ་ང་འགྲོ་མི་འདུག་གས། ད་ཇོ་ངག་དབང་ལོ་ག་ཆེར་ཆེར་ཕྱིན་ཆ་བཏུང་ག་འགྲོ་ཁ་ལག་ཟ་ག་འགྲོ་ཟེར་ལབ་རེད་བ། ཡོད་རེད། ཨ་མི་དང་པོ་དང་མེ་མེ་ང་ལས་ཀ་ཡོད་ཟེར་ག་ཅིག་རོ་མི་ལམ་སང་ཁོར་ཁ་ལག་ཟ་ག་ཤོད་དུ་ཡོ་སུ་རྦད་དེ་ཁ་ལས་མིག་བྱས་དང་འགྲོ་མ་རོ་མི། ཨ་ཞུ་གུ་ལ་ཁ་ལག་ཟ་ག་ཤོད་ཟེར་དུ་མི་ཨ་མི་རྟག་པ་མི་ཤོད་ཤོད་ཟེར་ངས་མེ་མེ་ཚིག་དན་ཁྱེད་ཚ་དུ་མི་སྨན་རྩི་ཅི་སྤྲད་གོ་རོ་མི་ངས་སྨན་རྩི་སྤྲད་མི་སྨན་རྩི་སྤྲད་ཡ་ན་ངས་ལས་ཡོང་ལབ་ངས་ནས་ཁ་ལག་ཟ་ཕྱིན་པའི་སྨན་རྩི་སྤྲད་བཅུག་ག་དུ་དུ། ཨ་མ། དེ་ང་གཉིས་དེ་དུས་ཁ་ཟ་ག་ཁྲིད་ག་བྱེད་ཅི་ཇོ་ངག་དབང་གི་གང་ཟ་དེ་ཡུན་ནན་排骨 ཟ་ཅི་དུ། ཡུན་ནན་排骨 ཟ་ཡ་ཅི། ཡི་གེ་ག་རེ། 仁和 དེ་མ་རེད་པས། མ་རུང་ག་རེ་ཟ་ཡི། རེད་བ། རེད་ག་མ་རེད། རེད་རེད་གི་རྒྱ་ལུན། ཨ་དུ་བ། དེ་རེད། ཡུན་ནན་排骨 ཅི་ཟ་ཅི་མ་ཇོ་ངག་དབང་ཚ་བ་རྒྱབ་ཅི། ཁ་པར་ཅི། འདྲ་ཁུར་ཅི་ཇོ་ངག་དབང་ཚ་བ་རྒྱབ་ཅི། ཁ་པར་ཅི་རེད། ཨ་ཟ་མི་ཟ་དེ་འདྲ་རེད། དངོས་གནས་ཐོག་སུ་ཅན་ངོ་ཤེས་པ་རེད། ཐེངས་ཁ་ལག་ཟ་ཐེངས་མ་གཅིག་ཕྱིན་གཉིས་ཕྱིན། དེ་ནས་ཁོ་གར་སོར་འབྲེལ་བ་མང་རུ་མང་མང་རུ་ཕྱིན། དངོས་གནས་དྲང་གནས་འབྲེལ་བ་མང་རུ་མང་ཕྱིན། རང་གར་ཕྱིན་ཡ་ས་ཆ་ཙམ་རེད། ད་དེ་ནས་ཅ་ལག་ཉུང་མི་འདུག་ག་ཇོ་ངག་དབང་གི། ཡང་ཇོ་ངག་དབང་གི་ལྟོ་ཟ་ག་ཤོག་ཉན་ཉན་ཟ་ག་ཞིག་ཇོ་ངག་དབང་དེ་ཉུང་མི་འདུག་ག་བས་ཅ་ལག་ཉུང་མི་འདུག་ག་དེ་ནས་འདུག་ཟེར་ཕ་ཡ་ཅག་ཡུན་ནན་排骨 ཟེར་དེ་ཡུན་ནན་排骨། ཕ་དེ་ར་དེ་ནང་ལ་ཅི་ད་ཁ་ལག་རྒྱག་ག་ང་ཡོང་ག་ཅི་རང་ནམ་རྒྱུན་ང་དགའ་བོ་ཐི་གོ་དགའ་བོ་ར་ཅི་བ་ཐི་གོ་ད་འདྲེ་外卖 ང་ཅི་ནང་ལ་ཁ་ཐུག་ཁ་ཐུག་མི་ཁ་ལག་ར་ཁ་ཐུག་ཁ་ཐུག་སྐྱེལ་ཡོང་ག་ཅི་外卖 འདྲེ་གི་སྐྱེལ་ཡོང་གི་འདུག་ག་དེ་ཇོ་ངག་དབང་གི་དན་ཅིག་ཡོད་པ་ར་འདུག་ག་བསོད་ནམས་པ་ཚོ་ངེད་གཉིས་ལ། དེ་འདི་འདྲ་ཟེར་མཁན་དེ་གའི་འབྲེལ་བ་མང་མང་ཞིག་དངོས་གནས་དྲང་གནས། ཨ་ནི་ཇོ་ངག་དབང་དེ་དུས་དེ་ལས་ཀ་དེ་འགྲོ་གི་ཡོད་རེད། 已经爱上你了 ཟེར་རིའི་སྒང་ལ་འགྲོ་གི་ཡོད་རེད། རིའི་སྒང་ལ་ལྕང་མ་བཙུགས་ག་དེ་འདྲ་རེད་པ། རིའི་སྒང་འགྲོ་གི་ཡོད་རེད། དེ་དུས་ཡང་ཇོ་ངག་དབང་ད་དཀའ་ལས་རྒྱག་ཐུབ་མཁན་རེད་པ། ད་དཀའ་ལས་ཞེད་སྣང་སྐོར་གྱི་དངོས་གནས་དྲང་གནས་དཀའ་ལས་རྒྱག་ཐུབ་མཁན་ཡང་གཏམ་འདོད་ཚ་པོ་དེ་འདྲ་ཡིན་ན་ཡང་ང་ཡང་ང་རང་དངོས་གནས་དགའ་བོ་མེད། ང་རང་དེ་དེ་བྱས་ཚར་བ་མེད་ཤི་ང་ཅིག་རྒྱུ་ཡོད་པ་དང་ང་རང་མིའི་གཟུགས་བྱད་ཡོད་པ་འདི་འདྲའི་ག་རེ་ཟེར་ད་ཅིག་སོ་སོ་ད་གང་ལྟར་སྙིང་རྗེ་པོ་ཡོད་པ་དེ་འདྲ་གས་མ་རེད་པ། མི་ལ་ཆ་རྐྱེན་ཞེ་དྲག་སྟོན་ཡ་ཡོད་མ་རེད། དེ་ཡིན་ན་ལས་ང་དངོས་གནས་དགའ་པོ་མེད། འདི་འདྲའི་གཏམ་འདོད་ཚ་པོ་དེ་འདྲ་ག་རེ་ཟེར་ན་ད་ང་རང་ནབ་སུན་ཞིག་ཕོག་ཚར་བ་རེད་པ། དཀའ་ལས་ཞིབ་ཅིག་དེ་བྱས་ཚར་བ་མིའི་དཀོན་མཆོག་གྲོད་ཁོག་ནང་ཡོད་དུས་ནས་ཨ་ནི་མི་མཐོང་ཡ་མེད་དུས་ཨ་ནི་ང་རང་ཚོ་ཕྲུ་གུ་ཅིག་ཁྱེར་ལོག་ཅིག་ཕ་ཡུལ་ལོག་ཅིག་ན་མི་ག་རེ་ཟེར་ར་ཕ་ཡུལ་མི་དེ་ཚོ་ནི་ཕ་ཡུལ་ཕ་ཡུལ་ཟེར་ག་མེད་ཤུ་གང་ལ་ཆགས་སྡང་དང་ཞེ་སྡང་ཚ་སྡུག་པོ་ཡོད་རེད་པ། དངོས་གནས་སོ་སོའི་འཚོ་བ་ག་གེ་མེད་པ་མིའི་གོང་ནས་བཞུགས་འདུག་མ་བལྟས་ཅེ་ཆ་ལས་སྐྱེ་གི་རེད་པ། ཨ་ནི་ཕ་ཡུལ་ལ་སྤུ་གུ་པ་ཕ་མེད་པ་ཅིག་ཁྱེར་འགྲོ་དུས་ག་འདྲ་ཡོད་རེད། ཨ་ནི་ཡ་ཡོད་གྲོགས་པོ་གྲོགས་མེད་ནས་དངོས་གནས་དེ་ཙམ་གི་དངོས་གནས་ཡོད་མ་རེད་པ། དེ་ནི་བ་དེ་དཀའ་ལས་ཀྱང་ཡོད་ཅིག་དེ་ནི་མི་གཏམ་འདོད་ཚ་པོ་དེ་འདྲ་དགའ་བོ་མེད། དེ་ཞུ་གི་ཞུ་གི་ཕ་དེ་དེ་རང་ལས་ཀ་རྐྱང་རྐྱང་བྱས་འགྲོ་མཁན་ཞིག་འདུག་དངོས་གནས་ལས་ཀ་རྐྱང་རྐྱང་བྱས། ཁ་ལག་ར་ཅིག་ཟས་ནས་ག་ས་ག་ནས་ལྟ་བ་རོ་མི་ཟེར་དུས་ཟ་ཁང་ནང་ཁ་ལག་ཟས་ན་ལས་ཅི་ལས་ལྷག་མེད་ན་ལས་ཁྱེར་འགྲོ་གི་རེད། ཟ་གི་རེད། འཕྲོ་བརླག་གཏོང་རྒྱུ་ཡོད་མ་རེད་ཟེར་དུས་ཚོ་བ་སྐྱེ་མཁས་པོ་འདུག་ཨ། དངོས་གནས་རྩུབ་པོ་ཅིག་དེ་རེད་པ། མི་ལོ་གཅིག་ཙམ་ཤི་བ་ཡིན་ནའི་ལས་འཁྱམས་པ་དང་ཆང་རག་བཏུང་པ་དང་དེ་འདྲ་ཅི་ཡང་མཐོང་མྱོང་མེད། སོ་སོའི་སེམས་ནང་ཧའོ་ག་ཨོ་ཙི་ལས་བྱུང་ནས་ཡག་པོ་འདུག་ཨ་བསམ་བསམ་ར་ཅིག་འདུག་ད་དེ་ནས་ཕར་ག་ལེ་ག་ལེ་ག་ལེ་བྱེད་དུས་དེ་མི་སོ་སོ་ཆང་ས་རྒྱབ་མྱོང་ཡང་མེད་པ་བྱས་དངོས་གནས་བྱས་ན། དེ་རེད་པ་ག་རེ་ཟ། ད་ལོ་ག་ལ་གང་འཚམ་སླེབས་ཚར་བ་རེད་པ། ང་ལས་ཆེ་དེ་འདྲ་ཡོད་རེད། ག་ལ་གང་འཚམ་སླེབས་ཚར་བ་རེད་དེ། ཨ་ནི་མི་གཅིག་ནས་སྔས་མ་གི་ཨ་ཅེ་དང་སྔས་མ་སྤུ་གུ་ད་དེང་སང་མང་ཆེ་ཁག་ཁག་ཅན་རྒྱུ་རྐྱང་རྐྱང་རེད་པ། དངོས་གནས་ག་རེ་རེད་པ། དཀོན་མཆོག་ལོ་རང་གི་ལོ་ཚོད་རང་ད་ལོ་39་རེད་པ། ད་ལོ་40་ཙམ་སླེབས་ཀྱི་ཡོད་རེད། ཨ་ནི་མི་ཨ་ཅེ་སྤུ་གུ་ཡོད་རེད། སུ་ཡིན་ནའི་སེམས་ཁུར་བ་ནི་ང་རང་ཚོ་སུ་ཡིན་ནའི་ལས་ནི་སེམས་ཁུར་བ། དེ་འདྲ་མི་འདུག་བ་མི། རྒྱབ་ལྗོངས་དེ་ཚོ་ཡི་གཙང་མ་གཙང་རྐྱང་ངོ་ནས། སྔས་མ་ཨ་ཅེ་དང་སྤུ་གུ་ཟེར་དེ་འདྲ་རྐང་གཅིག་མི་འདུག་གཙང་རྐྱང་ཁོ་ར་རེད་ཤག་ཐེམ་ཐོའི་ནང་ལས་གཅིག་གོ་རེད་ཤག་ཇ་དུང་རྐང་གཅིག་རེད་ཤག་དེ་ནས་ག་རེ་ཟེར་སོ་སོ་བློ་བདེ་པོ་རེ་བྱུང་། བློ་བདེ་པོ་རེ་བྱུང་། ཨ་ནི་མི་ག་ལེ་ག་ལེ་རང་ཕར་ཤོག་རང་ཚུར་ཤོག་ཟེར་བྱས་ཨ་ནི་འགྲིག་པ་རེ་བྱས། བསོད་ནམས་པ་ཚོ་དགའ་པོ་ཞིག་འདུག་ག་ཀ་ཀ་དེ་ཨ་མ་ཨ་མ་ར་རོགས་པ་ཀ་ཀ་དེ་ནི་ངའི་པ་ཕ་ཟེར་ན་འགྲིག་གི་རེད་པས་ཟེར་འདུག་ག་བསོད་ནམས་པ་ཚོ་དངོས་གནས་དྲང་གནས། རེད་པ། སོ་སོ་ད་དེ་ཚོའི་ནང་ཕན་སེ་རྐྱང་རྐྱང་སོ་སོ་དགའ་པོ་བྱེད་མཁན་རྐྱང་རྐྱང་རེད་དེ་ལ། ཨ་མ་ལས་ང་དགའ་ཞིག་རེད་ད་དངོས་གནས་ཞིག་རེད། རེད། ཨ་མ་ར་རོགས་པ་ཀ་ཀ་དེ་ངའི་པ་ཕ་ཟེར་ན་ཉན་གི་རེད་པས་ཟེར་བྱས་སྙིང་རྗེ་སློབ་གྲྭའི་ནང་ལ་ཨེ་འདྲ་ཨ་ནི་ཟེར་གི་ཡོད་པ་འདྲ། རང་པ་ཕ་བྱས་མི་འདུག་རང་ང་པ་ཕ་དེ་རིང་པ་ཕ་བསུ་ག་ཡོང་གི་རེད་ཟེར་ན་མི་སློབ་གྲྭ་ཕན་ཚུན་དངོས་གནས་ཕ་མ་ཚོས་ཁ་ཁ་བྱས་མི་འདུག་སྤུ་གུ་སྙིང་རྗེ་དཀོན་མཆོག་ཨ་འདྲ་ཟེར་གི་ས། ཨ་མ་ང་པ་ཕ་ཅིག་ཉོས་ད་ཟེར་གི་རེད། ག་རེ་ག་རེ་དགོས་ཟེར་ན་ང་པ་ཕ་ཉོས་ད་རྐྱང་རྐྱང་ཟེར་གི་རེད། ཨ་ཞུ་གི་ལ་ཨ་མ་ར་རོགས་པ་ཀ་ཀ་དེ་ལ་ངས་འདི་བྱས་ག་ཟེར། པ་ཕ་ཟེར་ལབ་ན་འགྲིག་གི་རེད་པས་ཟེར་གི་འདུག་ག་ཨ་ནི་པ་ཕ་ཟེར་ལབ་རེད། རེད་མ། པ་ཕ་པ་ཕ་ཡག་པོ་ར་ཅིག་བྱུང་བ་རེད་དེ། ཨ་ནི་ཡང་པ་ཕས་པ་ཕའི་འགན་འཁྱེར། འདི་ག་རེ། འོ་དེ་འདྲས་སུ་བྱས་པ་རེད། ཁྱེད་རང་ཚོ་ལ་ཞུ་རྒྱུ་ལ། 还有一个女孩是阿旺妹妹吗？ཟེར། རེད་རེད་རེད། ཅོ་ངག་དབང་ནང་ལ་བུ་བུ་ཅོ་ངག་དབང་འོག་མ་གཉིས་ཡོད་རེད། གཅིག་བུ་མོ་རེད། གཅིག་བུ་རེད། དངོས་གནས་དེ་འདྲས་སུ་རེད། ཁོ་ཚོ་དེ་འདྲས་སུ་ངོ་ཤེས་པ་རེད། ད་ད་བར་དུ་དེ་འདྲས་སུ་ཡོང་པ་རེད་ད། དེ་ན་སྔོན་མ་ཡིན་ན་སྤུ་གུ་སྐྱེ་གི་མེད། ད་ང་རྒྱུ་འབྲས་མེད་པའི་མི་ལ་ཟེར་ད་བར་དུ་ཚིག་དུ་བས་བཙུམ་སྡོད་ཅིག་ལ་ད། ཁྱོ་ག་མ་ཚད་ཨ་ད་ང་སྤུ་གུ་སྐྱེས་ནས་ག་རེ་བྱེད། ད་ང་ས་ག་རེ་རྒྱབ། ད་ནི་དངོས་གནས་བསོད་ནམས་པ་ཚོ་ཧྲ་ཏག་ཏག་གསོས་བྱས་བསྡད་ཨ་བསམ་སོང་། དངོས་གནས་བསམ་བློ་དེ་འདྲས་སྐོར་ད་ལོ་7་ཙམ་ཅིག་འདྲས་བསྡད་པ་རེད། དེ་ནི་མི་གཞུག་གུ་ལ་མི་སོ་སོ་སོ་ཡང་ལས་ལས་བང་། དེ་ཡང་སོ་སོས་བཤད་པ་དེ་ཏག་ཏག་བསྡད་ཀྱི་མི་འདུག་དངོས་གནས། ལས་དང་དམ་ཚིག་ཡོད་པ་ཡིན་ན་ཡང་ཅིག་ཐུག་ཡོང་གི། གཅིག་ནས་བྱས་ན་དཀོན་མཆོག་གིས་ད་རང་དཀའ་ལས་བརྒྱབ་སོང་། ད་རང་མི་ཡག་པོ་ཅིག་དངོས་གནས་རང་ལ་རོགས་པ་བྱེད་མཁན་མི་ཡག་པོ་ཞིག་བཏང་དགོས་ཟེར་གྱི་ཡོད་པ་འདྲ། དངོས་གནས་ད་དེང་སང་ཅོ་ངག་དབང་ཡོད་ཙང་ལས་ཀ་ཡི་ལས་སླ་རུ་ཕྱིན། ཨ་ནི་ག་ད་གང་ཅིའི་ཐོག་ནས་སྐྱིད་པོ་འདུག་ག་སོ་སོ་ནང་ཟེར་དེ་ལ་ཕོ་ཁྱོ་ག་ཅིག་ཡོད་པ་ཡིན་ན་ཤིང་ངེ་མ་བས་ཁ་བ་རྒྱག་རོགས་ཅིག་ཅིག་ཅིག་བས་ཅིག་རྐྱང་ག་ཤོད་ད་ཡི་གེ་ཤེས་ཏོག་ཡི་གེ་བཟོས་ད་ཅིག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 ་ད་ནང་ནང་ལ་ཡིན་ན་ལས་ཀ་བུ་མོ་གཅིག་གི་ཅིག་ཡོང་ཡ་མི་འདུག་ག་དངོས་གནས། མི་ཤི་ད་ང་ར་གྱོང་པོ་ར་ཅིག་ཡོད། ང་ཉུན་ཧན་ཅིག་ཟེར་གི་རེད། ང་མ་མི་མང་ཆེ་གི་མོ་ཁྱོ་ག་ཟེར་གི་རེད། ཕྱི་ནང་གང་ག་ང་ར་བྱེད་གི་ཡོད། ག་རེ་ཡོད་རེད། དངོས་གནས་ཁོ་ར་ལས་ཀ་བྱས་པ་ལ་རྫོགས་གི་མ་རེད། ཤི་གི་མ་རེད་བསམ་གི་ཡོད། དེ་གཞུག་གུ་ལ་ཡང་མི་སེམས་དེ། ལས་ལས་མང་ཡོད་ན་ནི་ཡང་དེ་འདྲ་རེ་ཆགས་སོང་། ད་སྔོན་མ་བསོད་ནམས་པ་ཚོ་ང་གཉིས་མི་གཉིས་དེ་ད་མི་བཞི་ཆགས་སོང་། རེད་པ། ད་ཡང་མི་ལྔ་ཆགས་ཉེན་ཁ་རེད། རེད་རེད། རང་གི་ཧྲ་ཏག་ཏག་ར་བྱས་བྱས་ནས་དེ། དེ་དེ་རང་ཡང་དེ་ལ་དར་འདྲ་ཅིག་ཡིན། རྒྱགས་པ་ཆགས་ཙང་རང་བྱམས་པོ་བྱས་ཟེར་ག་ཅིག་མེད་འགྲོ། བསོད་ནམས་པ་ཚོ་དེ་རང་སེམས་དུ་འགྲོ་ཡོད་ཀྱི་རེད། ང་ཚོ་ད་སྤུ་གུ་གཉིས་ཨ་མ་ཆགས་ཚར་རེད། གས་གས་པགས་ནི་པགས་ཡག་ཟེར་ཡོད་མ་རེད། དངོས་གནས། དངོས་གནས། དེ་ནི་སི་ལེ་པ་ཡ་རེད། ཁྱེད་རང་ཚོ་བུ་ཚོ་ཕ་མ་གྱོང་རྒྱག་གི་རེད་ད། བུ་བུ་རྐུབ་ལྡབ་ལྡབ་བྱས་འདུག་རེད་ཟེར་ག་ཅིག་འདུག་ག་བུ་ཁ་ཤས་ཀྱིས། མི་ཁྱོད་ཚོ། ལོ་40་ཙམ་སླེབས་དེ་ད་སྐེད་པ་ཡ་རེད། ཨོ་དེ་ཡག་པོ་བྱས་སོང་ནི། ད་ལོ་40་ཙམ་སླེབས་ན་ད་ནི་པགས་ཡ། པ་ནི། ད་ལྟ་བར་དུ་ལས་ཆུ་ཚོད་ཆ་ཚང་མ་དེ་བསྡད་དེ་ཆུ་ཚོད་ད་མཚམས་པའི་ཅིག་མ་དེ་རྒྱག་གི་ཡོད་མ་རེད་མ་ད། ད་དེ་ཚོ་བུ་བུ་མོ་གཉིས་ད་ཤེས་ག་ཤེས་ག་རེད་ཟེར་བ། ལྗིད་ཁང་ཕོ་ཤེས་མི་ཤེས་ར་བོ་ཆེ་ཤེས་བ་ཞིག་ཟེར་གཏམ་དཔེ་ཡོད་རེད། ད་ཁྱོད་ན་ངས་མ་ཚོ་སོ་མཚམས་པ་ཅིག་མ་འདུག་ཟེར་ད་དུ་བསྡད་རེད་ཟེར་བས། ཡིན་ནམ་ད་ངའི་གནས་ཚུལ་གྱི་བཤད་དགོས་ན་དེ་ནས་མ་བཤད་ད་བདེ་པོ་མི་འདུག་ད་བདེ་པོ་མི་འདུག་དེ་ཅི་ནི་དེ་རེད་བསམ་ཤེས། 缘分，对对对，缘分。 ང་ཡག་དྲན་ཡོང་དེ་ལྟ་ཤེས་ཤེས་བསྡད་དེ་འཇོག་མ་རོགས། སྐད་ཆ་དྲང་པོ་བཤད་ན། 从此我就爱上了你。姐姐上过ང་大学འགྲོ་མྱོང་མེད། ང་初中དུ་འགྲོ་མྱོང་ཡོད། ང་ལོ་9་སློབ་གྲྭ་ཕྱིན་པ་ཡིན། ང་གི་གནས་ཚུལ་དེ་ག་དེ་ནས་ཤེས་ན་ད་བདེ་པོ་མི་འདུག་ཨ་ཐུ་ཚོ་རེད། ད་ང་ཡག་དྲན་ནས་ཡང་དེ་རིང་བསྟན་སྲིད་ཞལ་ལག་འདི་འདྲ་དང་འདྲ་མ་རེད་ཨ། ད་ངའི་མི་ཚེ་ལ་ད་ཕོག་ཐུག་དང་མ་སོང་ན་བྱུང་ནས་ཡང་དེ་འདྲ་ཞིག་མི་ཚེ་དེ་དེ་འཕྲོ་བརླག་དང་མ་སོང་ན་ཕྱིན་འགྲོ་བ་ལས། སྤྱིར་བཏང་། 你最近吃了什么？胖了不是一般的什么个这？ 吃的他也东西里面这的是吧？ 哥哥，阿旺哥哥是日不起是不是？ 不是，我以前是日不起啊。 江大。我是江大仙。 江大仙，江大仙。 67待个5年以前。 我都后悔当年嫁给了一个消防员。怎么啦？你们那个，可是他这西北亚对这些专门都会。 有可能认识的，我67认识我的多。 67。 以前带过。 吃了什么胖的不是一般人。 07年、08年的时候在那个嘛。 ལས་ཀ་ཞེ་དྲག་ཡོད་མ་རེད་པ། དེ་ཚེ་རེད་ཟེར་ཉན་ཟེར་ཉན་དེ་བོ། 67那边。 爸爸一岁10个月，意外又怀上了，好怕纠结留不留。生孩子带孩子太累，哦，走走走，他要留，阿妈要留，真的，不能那个。 ཕྲུ་གུ་ད་དངོས་གནས་དཀའ་ལས་དེ་ཡོད་རེད། ཁག་ཡོད་མ་རེད་དེ། ཨ་ནི་ཕྲུ་གུ་ཁོག་ཚ་ནས་ཨ་ནི་ལེའུ་པི་ལོ་ཟེར་དེ་ན་ཨ་མ་དངོས་གནས། 生吧生吧真的。དེ་ཡང་སོ་སོ་ལམ་འགྲོ་རྒྱུག་གི་རེད་རེད་པ། མི་ལུས་ཀྱི་ནང་ན་དངོས་གནས། སློང་ཁ་འགྲོ་གི་ཁེ་ན་སོ་སོ་ལས་ཡིན་བསམ་འདི་འདྲ་བསམ་བཏང་ཡོད་ད། སོ་སོ་ལ་ལམ་འགྲོ་ཅིག་ཡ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 ། 日不去街上见过ཟེར་རང་。 应该是零。 你胖了还是肿了ཟེར་བའི་ཀུན་ཅན། 我胖了啊，胖了。 67我18年，09年不是，08年。 你以后少吃点，真的太胖了不好。呀呀呀！ 我04年开始到在67啊。 ད་ཕང་ཡ་ཡོད་མ་རེད། ང་མ་ཐོན་ན་ལམ་སང་སྐམ་འགྲོ་རེད། ལས་ཀ་རྐྱང་རྐྱང་རེད་པ། ད་ལྟ་ཟླ་བ་གཅིག་གི་ཟས་ཉལ་བསྡད་ས་བྱེད་ཀྱི་ཡོད་རེད། 08年开始就我就不在，我就不在西藏。 对对对对对。而且我孕吐厉害得很噻。哦，这哦，ད་དེ་ཚོ་དངོས་གནས་ཐབས་ཤེས་ཟེར་གྱི་མ་རེད། ཁ་ཤས་རྒྱུད་འདི་འདྲ་འདུག་ང་ནི་孕吐ཅི་ཡང་བྱས་མ་བྱུང་། སོ་སོ་ཕ་མའི་རྒྱུད་ཁྲིད་རེད་ཟེར་འདུག་ང་། 对对对，还是太胖了，不能真的说真的。呀呀呀，粉丝呀，呀呀呀，太胖了不好看ཟེར་ནས་པ་དེ་རང་སྐྱག་རྫུན་རྐྱང་རྐྱང་བཤད་འདུག་ང་། རང་རྒྱགས་པ་ཆགས་ན་སྙིང་རྗེ་འདུག་ལྟ་བདེ་པོ་འདུག་ང་ཁྱེད་རང་དུས་ནམ་ལྟ་སྟངས་ཡིན་རེད། 镜头ཁྱེད་རང་ཤེས་དེ་བྱེད་ཀྱི་འདུག་བ། 镜头མ་སྒུར་སྒུར་བྱེད་ཀྱི་འདུག་བ། 镜头 མེད། ང་ཞིབ་ཆ་ཕག་མེད་ངོ་ནས་དེ། 你这样站着，然后就镜头高一点。 ད་ག་རེ་བྱེད་ད་ག་རེ་བྱེད། དངོས་གནས། ཞིབ་ཆ་ཕག་མེད། ཁྱེད་རང་བདེ་སྟོང་གི་བྱེད་ཀྱི་ཡོད་རེད། དེ། རང་གི་直播ཞིག་དེ་ག་ལ་ཕ་དེ་ཞིག་གི་འདི་རྒྱང་རིང་ཟེར། 镜头དེ་མར་སྒུར་སྒུར་བྱེད། ལུས་ཅིག་ཏུ་དེ་དེ་མི་འདུག་རང་མར་སྒུར་སྒུར་བྱེད་འདུག་ཨ་ནི་ཁྱད་མཚར་ཞིག་མཐོང་གི། 胖了好看，瘦了不好看ཟེར་ན། དེ་ནང་ནས་བལྟས་པ་ཟེར་ར་འདྲ་དེ་འདྲ། ང་ཞིབ་ཆ་རྒྱབ་ང་འདི་སྡོད་ཁྲིད་དེ་ནང་འདྲ་ཟེར་དང་བྱས་པ་རེད། དངོས་སུ་བལྟས་པ་དང་གཉིས་ཆ་རེད་མི་འདུག་དེ་ག་ཚོད་རྒྱག་པ་དེ་འདྲ་ཟེར་མེད་མེད་ཡོད། 镜头里面不像这个镜头ག་རེ་ག་རེ་看的去带的ག་རེ། ཁས་མེད་ཁས་མེད་ལ་ངོ་ཁས་མེད་ཁོ་ཚོ་ཤོད་དང་། 瘦了就看的喂，侬说起对对，我那个的时候，他这样子，对。 那不要看，不要看。 对，没就直播是那这是个对。瘦了是的。 啊。 ད་ལྟ་ག་རེ་དེས། མི་འདུག་བས་ཧྲོ་ལས་བྱས་མ་སོང་། དེ་འདྲས་མ་ཁེ། གོ་གོ། དོ་ངན་དེ། ཁེ་གི་མེད་ནི་ཉ། 有你们那个声色是好多班姐姐是啊，来他，不过དེ་ད་པན་ཡོད་རེད་ཡོད་རེད། དངོས་གནས་ད་དེ་ཚོ་ང་ཚོ་གི་ལག་ཡིན་སོང་དེ་དེ་ཚོ་གི་ད་ག་ར་ཡུལ་ཧྥང་གི་སོར་གྱི་མེ་ཡང་པད་པང་གང་ག་ད་འགྲོ་ཡ་དེ་འདྲས་གི་ཤུགས་དྲག་ཆེན་པོ་དེ་འདྲ་གི་མ་རེད། ཡིན་ན་ལས་སྤུ་གུ་ཁོ་དེ་ཙམ་པན་ཏིག་ཏིག་ཐོན་གི་རེད། ཡང་སྤུ་གུ་སྐྱེས་ཚར་ན་དྲག་འགྲོ་གི་རེད། དེ་ཀྲང་ཀྲང་རེད་བ། 没事啊，没有那么多胖，挺好看的。呀呀呀，啊，这里现在哪里？你忘记啊嘞？ ང་ལྷ་ས་བསྡད་ཡོད་ད། ན་ཅན་ལུ་ཀུ་རུ་ཟམ་པ་དེ་མ་རེད་པས། ཀུ་རུ་ཟམ་པ་金月会དུ་སོ་ཟེར་དེ་ཡོད། 金月会。 རོ་ཇ་ཇུ་ཏན་གི་ཁ་དེ། 金月会ཟེར་དེ་ཡོད། 好的是。个子也高，好看是。谁？我吗？我好看吗？喂，叫俺往写东的什么？ 啊，哪里会唱歌呀？ 写东喂。བསོད་ནམས་ལགས་ཀྱིས་བྲིས། བསོད་ནམས་གཡང་སྒྲོན་ལགས་ནོག་སི་ཆེ་ན་ག་འདྲ་འདུག་ནོག་སི་ཆེ། 我人生当中不是唱歌的跳舞的人啊。 跳舞 ཨེ། ཁྱོད་ང་སློབ་གྲྭ་ལ་ཅི་ཡང་འགྲོ་མྱོང་ཡོད་མ་རེད་ད། རྒྱ་ཡིག་རྒྱ་སྐད་ཏིག་ཏིག་ཤེས་ག་ཅིག་རེད་ད། རྒྱ་སྐད་ཡིད་སི་སི་ཅིག་ཤེས་ག་ཅིག་རེད། ད་ཤེས་ད་ད་ཅག 标准 ཚ་པོ་ཡོད་མ་རེད། ཤེས་ད་ད་ཅག་ད་ཅག་ཤེས་གི་རེད་དེ་ཡང་ང་རྒྱ་ཐུག་དེ་རེད་མ་ངས་རྒྱ་སྐད་ཞེ་དྲག་རྒྱག་གི་མ་རེད། རྒྱ་ཐུག་དེ་རྒྱ་སྐད་རྒྱག་བོད་ཐུག་དེ་བོད་སྐད་རྒྱག་དབྱིན་ཇི་ཐུག་དེ་དབྱིན་སྐད་རྒྱག་གི་རེད། ཨ་མ་བོར་ཅག་ཞེ་དྲག་བཤད་མ་བྱེད་རང་། དངོས་གནས། ང་ཉ་དང་ཉུང་མ་ཞེ་དྲག་བསད་དགའ་པོ་མེད། 90后的嘛ཟེར། ཨ་རེད་རེད་རེད། 90后的ཨ། ད་ལོ་ག་ལ་གང་འཚམ་ཅིག་ཕྱིན་ཚར་བ་རེད། ད་མི་ཚེ་སྐྱིད་པོ་སྐྱེལ་ཤེས་ན་ནི་སྐྱིད་པོ་རེད། 你的宝宝肚子里面有的时候动哪里动噻？ད་འདྲ་པོ་འདྲ་པོ་འདྲ་ཅིག་རེད་ཤག་འདི་ཕྱོགས་ནས་མང་ང་འདུག་ཟེར་ཡ་མི་འདུག་ད་འདྲ་པོ་འདྲ་པོ་རེད་ཤག་那边月子中心一个月多少钱ཟེར། ད་གོང་ཚད་ག་རེ་ཡིན་ནའི་འདུག་ག་རེ་ཡིན་ནའི་འདུག་གསུམ་དུ་བྱས་པ་བཞི་དུ་བྱས་པ་དེ་འདྲ་འདུག་对对，那个没事是最重要，人好好的真的是。成都人大部分都不会汉语，我老公也不会ཟེར། ཞིབ་ཅན་བཤད་ཤིང་མ་标准ཚ་པོ་ཡོད་མ་རེད། རྒྱ་སྐད་ཏིག་ཏིག་ཟེར་ར་ཟེར་རྒྱ་ག་ཅིག་རེད། ཚ། ཁྱོད་ང་དབང་གི་འདི་རི་བོ་ཆེ་སྐད་སྒྱུར་ད་ཟེར། 这边下雪了ཟེར། རི་བོ་ཆེ་སྐད་སྒྱུར་ཟེར། རི་བོ་ཆེ་སྐད་སྒྱུར་ཟེར། གངས་བབས་ད་ཟེར་རེད་དེ། གངས་སྲབ་པོ་བབས་ད་ཟེར། མ་རེད་པས། དེ་ཟེར་རེད་བསམ་ཞིང་། མ་རེད་མེད། ད་ཟེར་ན་ནག་ཆུ་སྐད་རེད་ད། ད་ཨོ་ཟེར་རང་གི་ཟེར་ན་ད་ཟེར་ན་ནག་ཆུ་གཅིག་པོ་ཞིག་རེད་མ་རྒྱག་གི་མ་རེད་བསམ་ཞིང་། རེད་ད། འབྲོག་པ་ཆ་ཚང་གི་ད་ཟེར་གི་ཡོད། ད་མི་ད་ཟེར་གི་རེད། རི་བོ་ཆེ་ཟེར་ན། རི་བོ་ཆེ་ཟེར་གི་རེད། སྤེན་པ་ཟེར་གི་རེད། ལྷོ་རོང་ཟེར་གི་རེད། ཨ་ནི་ནག་ཆུ་ཟེར་གི་རེད། སོག་སྦྲ་ཆེན་ཞིང་། མངའ་རིས་སྟོད་ཆུ་ཁ་བོ་ནས་ཆ་ཚང་ཟེར་གི་རེད། རི་བོ་ཆེ་ནས་དེ་ནང་ཆེན་ཟེར་གི་རེད། ཨ་ནི་ཡུལ་ཤུལ་ཟེར་གི་རེད། འབྲོག་པ་ཆ་ཚང་ཟེར་གི་རེད། 但是康巴汉子对老婆特别好噻。 རང་རྒྱ་པན་ངོ་ནས་ཤིག་ཁྱེད་ཀྱིས་ད་མ་ད་ཟེར་དེ་དེ་ནག་ཆུ་གཅིག་པོ་ཞིག་རེད་མ་ཟེར་གི་མ་རེད་བསམ་ཞིང་། 那是不对啊。ད་མ་ད་ཚང་མས་ཟེར་གི་རེད། ཡིན་ན་ལས་དེའི་ནང་ལ་ཡང་སྐད་ལོག་ཡོད་རེད། འདྲ་གི་མ་རེད། 给4万的话可以住几个月？ཟླ་བ་གཅིག་གི། ཟླ་བ་གཅིག་ནང་ལོགས་ལ་དེ་ནས་དེ་བྱེད་ཀྱི་འདུག་བ། ཡག་ཤོས་དེ་ག་རེ་བྱེད་ཀྱི་འདུག་ཟེར་ན་ཆུ་ཚོད་24ལས་སྤུ་གུ་ལྟ་རོགས་ཡོད་ཟེར་ལྟ་འགྲོ་ཡ་དེ་ད་དེ། 我老公也是对我好ཟེར། ད་ད་ཨ་ནི་གཟུགས་པོ་དེ་ག་ལས་མི་ཅི་ཡག་པོ་ སོ་སོའི་ཨ་ཅེ་ལ་བྱམས་པོ་བྱེད་མཁན་གི། དེ་ཕོ་ཁྱོ་ག་རེད། དེ་དངོས་གནས་ཕོ་ཁྱོ་ག་རེད་ད་དེ། དངོས་གནས་དྲང་གནས་ཀྱི། ད་དེ་ཕོ་ཁྱོ་ག་རེད་ད། ཕྱི་ལོགས་མ་འགྲོ་དུས་ག་ལ་ཅི་ཡིན་འདུག་འདུག་ཡག་འདུག་འདུག་བྱས་ཡག་ནང་ལོགས་ཡིན་ཨ་ཅེ་ལ་བརྗེ་རེས་བྱས་བསྡད་དུས་ཉན་དེ་ད་དེ་དངོས་གནས་དྲང་གནས་ཀྱི། ད་ཕ་མའི་ལྷ་བྱ་མིན་འགྱོ་དངོས་གནས་སྤྱི་ཚོགས་ཀྱི་འགྲོ་སྟངས་འདུག་སྟངས་མི་ཤེས་ཉིན་མི་དངོས་གནས་རེད་ད་དེ་གི། དུས་རབས་19པ་ཅིག་དེ་ནི་ལུགས་སྲོལ་དེ་ང་རེ་ཁོས་ད་སྔོན་མ་གི་འགྲོ་སྟངས་དེ་གི་བདེན་ཡང་མ་རེད། མི་ཤི་ག་དེ་གི་མི་རྙིང་པ་ཡིན་ན་བསམ་ན་གསར་པ་ཆགས་ས་རེད། ཐུགས་རྗེ་གནང་ཐུགས་རྗེ་གནང་། འདི་དེང་སང་དུས་རབས་21པ་དངོས་གནས་དྲང་གནས་འགྲོ་སྟངས་དེ་ཙམ་མི་ཤེས་ན་རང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 ་མེད་པ་བཟོ་ཡོད་ཉེན་ཆགས་ཐུབ་ཡོད་རེད། ཨོ་ཡ་ཅང་ཡ་ཅང་། བཀའ་དྲིན་ཆེ། དེ་ནས་住酒店一定要多少钱ཟེར་ན། 在干嘛ཟེར་དྲི་བ་ཅིག་ཡོད་དོ། ད་酒店ནི་ག་འདྲ་ཡིན་ན་ཧ་གོ་མ་སོང་། 叶酸的这些给谁没？ ཨ་ཅོ་ང་མ། ཕུ་ཙི་ཕུ་ཙི་བྱེད་ད། ཨ་ནི་ཡོ། ད་འདི་ཡར་སྨན་རྫས་ཚེ་ཨ་ལེ་ས་ཆེན། 小孩睡着了啊。小孩睡着了，有一点要压就。医生说吃是啊，那那看了医生看了你那也不要的。ང་ལ་བཟོ་ས་ང་གཉིས་གཅིག་སྤྲད་བྱུང་། ང་ནི་སྒོར་མོ་90སྤྲད་ཅིག་སྤྲད་པ་ནི་ང་ཟས་མེད། སྨན་ཁང་ནས་སྤུ་གུ་ཁོ་དེ་དུས་གཅིག་བཟོ་ཟེར་གོ་ས། གཅིག་བཟོ་ཟེར་བ་ནི་ང་གཉིས་ཕུ་གང་ཡིན་ནས། ཉོས་བྱས་ཡིན་པ་ནི་མི་ནས་ཕུ་གང་ཟིག་ཟ་ཁར་ཟ་ཡིན་ནས་ལེའུ་ནས་བརྟག་དཔྱད་བྱེད་ག་གཅིག་བཟོ་ཟེར་བ་ནི་ང་གཉིས་སྨན་ཅིག་ཉོས་ཡིན་པ་ནི། ཟས། ཟས་མེད། ངས་ཟས་མེད། ཟས་ཉིད་གྲོང་མི་འདུག་ཚར་མ་ནང་ནི་མེད་འདྲ། ད་ངེད་གཉིས་ངོ་ནས་ཆུ་ཚོད་ག་ཚོད་ཡ་རེད་ད། ཆུ་ཚོད་3པ་ཡོད། 阿旺哥，你先唱一下歌嘛，稍微，就算是祝福一下你的儿子，稍微。移动工作，就是粉丝， 会唱歌的话，你不用说的，我就肯定是我们是，再说白了就是算是就是这网络上走的人嘛，他肯定是唱着，但不会唱嘛。 ད་ཅིག་གཏོང་ངས་གཏོང་རོགས་བྱེད། བསོད་ནམས་དབྱངས་སྒྲོན་ལགས་ཅིག་གཏོང་བྱེད། རང་ནམ་རྒྱུན་ག་རེ་ གཞས་སྣ་ཅི་ཟིག་གི་ཅི་ནས་མ་ཅི་ད་ཅི་ཟེར་ན་ངས་འགྲེལ་བཤད་ཡག་པོ་བཏང་། དངོས་གནས་དྲང་གནས་ཀྱི་ངས་ད་ང་རིག་གནས་སུ་ཅི་མེད་ན་ལ་ང་ཉམས་མྱོང་ཐོབ་ཐང་རྒྱུ་མེད་རེད་བ། ངས་དེ་ངས་ཤེས་ཀྱི་རེད་དོ། ཡིན་ན་ཅོ་ང་རྒྱ་སྐད་རྒྱག་དགའ་བོ་ཞེ་དྲག་མེད། དེ་ཁོ་རང་མིག་ཞིག་པ་རེད། གཞས་གཏོང་ས་ནི། གཞས་གཏོང་ས་ཅི་ཅི་ཅི་གཏོང་། 老公之前是什么工作ཟེར། 小工。 འདྲ་རེད། 小工རེད། 小工རེད་ཟེར། 小工。 སྤོ་རྒྱ། 工地སྤོ་རྒྱ། སྤོ་རྒྱ། ཨ་མ་ཚིག་པ་ཟེར་སྤོ་དུས། སྤོ་工དུས། ད་འདྲ་བོ་རེད། གང་ལྟར་ལྕང་མ་རིགས་ང་ལྕང་མ་བཙུགས་ཡས་འདྲ་མི་འདུག་གས། འོ་དེ་འདྲས་ཁོ་རང་ཚོས་ཅོག་གི་པའོ་བྱས་ཨ་ནི་མི་20་30་འདྲ་ཁྲིད་བྱས་འགྲོ་གི་ཡོད་རེད། ཡོད་རེད། དེ་ནི་གཞུག་གུ་ངས་ད་ལས་ཀ་དེ་འདྲས་མ་འགྲོ་རང་དཀའ་ལས་ཁག་པོ་དངོས་གནས་དཔེ་དེ་རིགས་གང་ཡ་ཅིག་འགྲོ་དགོས་དུས་ཙམ་པ་ཨ་ནི་ད་གཏོང་གང་ག་པགས་པ་དེ་བྱས་ཨ་ནི་དངུལ་ཞིག་ད་ལམ་སང་ལམ་སང་རག་གི་མི་འདུག་ག་དེ་ང་གཉིས་ང་མཉམ་དུ་ཚོང་རྒྱོབས། ང་མཉམ་དུ་ཚོང་རྒྱོབས། ད་རང་རང་ཕར་ཕྱིན་ངས་དེ་དེ་མ་བྱས་བྱས་ཨ་ནི། ང་གཉིས་ད་ཚོང་འདི་མཉམ་དུ་བརྒྱབ། ཨ་ནི་མཉམ་དུ་འདུག་སེ་བསྡད་ན་ཡག་ག་མེད་འགྲོ་ཟེར་ནས་ཅང་གི་ཡོ། ད་དེང་སང་ཚོང་རྒྱག་གི་ཡོད་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཟེར་ག་ཅིག་ཡོད་རེད་ད། ཤེས་ངས་མ་དབང་ན་ཅིས་ཐོན་གི་མ་རེད། ནམ་ང་གཉིས་ངོ་ཤེས་དུས་ཅི་ད་འདྲེ་ 微信དང་抖音ནང་དུ་པར་རྐང་གཅིག་ཡོད་མ་རེད། མཐོང་མྱོང་གི་རེད་མེད། ད་དེང་སང་ཅི་ད་ད་ལམ་སང་ར་དེ་འདྲ་ཉི་མ་གཅིག་གཉིས་ཙམ་གསུམ་ཙམ་སྐུ་ཚེ་གཅིག་ག་ཅིག་འདུག་ག་ད་ཁོམ་ཅི་གདོང་རྩལ་ཆེར་ཕྱིན་ཅི། དེ་གང་ད་མི་འདུག་གི་ཅི། དེ་ཚོ་གང་ད་མི་འདུག་ཁོམ་མི་འདུག་ཨེ། དངོས་གནས་ཕ་ཡུལ་གཅིག་པ་སྤུན་ཀྱག་རེད་ཅི་བསམ་གི་མི་འདྲ་སོང་ཙང་། ག་རེ་བསམ་ཡོད་རེད་མེད། དེ་རྐུ་མ་མེད་དགོས་ཇག་པ་མ་རྒྱག་སོ་སོའི་འཚོ་བ་སྐྱེལ་བ་ག་རེ་བསམ་ཡོད་རེད། ཆེ་མ་མེད་ག་ཁྲ་པོ་འདུག་ཁྲ་པོ། ངས་ལབ་དགོས་ཨ་ཙི་འདི་དེང་སང་ཝང་ལ་ར་དེ་འདྲས་འགྲོ་གི་རེད་འདུག་ཟེར་ལབ་ཨ་ན་ཤི་ཨ་ཟེར་ན་མི་ཞིག་གིས་ཞིབ་ཅིག་དེ་ཤེས་མ་རེད། ང་ད་ལྟ་ལ་དངོས་གནས་ཤེས་ཞིག་མི་འདུག་དེ་འདྲའི་ཞིབ་ཅིག་ཤེས་ཡང་དངོས་གནས་འགྲོ་ནས་དེ་ནས་མ་ཁ་ནང་ལ་འདྲ་མི་འདྲ་ཤེས་ནས་དེ་ནས་ཡོང་གི་པར་ནས་སྐད་ཆ་དྲང་པོར་ཤེས་ནས་མི་ལས་ཆགས་སྡང་ཞེ་སྡང་བྱས་ད་མི་ལས་ཅི་ཟེར་གི་ར་བབ་ན་ཁོ་གཅིག་རེད་གཉིས་རེད་ཟེར་ཡ་དེ་ད་སི་རི་དོ་ཞིག་ལུག་ལེན་གི་ཆེད་དུ་མི་ལ་རྒྱག་རེས་རྒྱག་ཞིག་འདུག་བ། ད་རང་ལ་འཇོན་ཐང་འཇོན་ན་འཇོན་པར་རང་ལ་བ་ནི་མི་ཚེ། མི་བེད་སྤྱོད་གཏུག་བྱས་ན་ཨན་གཅིག་གཉིས་ཟེར་དེ་དེ་ཐ་སྐྱོ་པོ་གི་ཞིབ་ཅིག་རེད་བསམ་གི་དངོས་གནས། ཧ་ཅང་གི་ངེད་རང་གི་དངོས་གནས་ཐ་སྡུག་པོ་ཅིག་དེ་ཆོ་མི་འདུག་བསམ་གི་རང་གི་འཇོན་ན་འཇོན་རེད་མ་འཇོན་ན་ད་ཐ་ཤི་ཅན་མ། རང་རང་ལས་ལ་དེ་རེད་མི་བཀོད་ཡོད་མ་རེད་བ། ད་ཅོ་ང་མོ་ཞིག་ད་དེ་ཚོ་སྣ་གཅིག་ས་ལེ་རེད་ཨ་ཅི་ལ་མ། དེ་ཆགས་སྡང་ཞེ་སྡང་ཟེར་དེ་ཤེས་ལེ་མ། མི་ཤེས་དངོས་གནས། 你的儿子和你的妹妹真像是。 有可能，有可能像啊。 老公老实人，一看就看得出来。ང་བརྟག་དཔྱད་མང་ཆེ་ཕ་གིར་བྱས་པ་ཡིན། ག་རེ་ཟེར། ལིའུ་ཕ་གིར་ལིའུ་ལ། 保健医院ལ་བྱས་པ་ཡིན་དོ། 宝宝还没睡醒吗？我孩子睡醒两次了ཟེར། སྙིང་རྗེ། སྤུ་གུ་གཉིད་སད་ཡོད་ཀྱི་མ་རེད། ཞིབ་ཅིག་ཉལ་གི་ང་གཉིད་བལྟས་མེད། ད་ཡོད་ས་འོག་གི་ལྟ་གི་ཡོད་རེད། ཕ་གིར་ཁོ་ཚོས་ཕར་ཁྱེར་འགྲོ་གི། ཁོ་ཚོས་ཁྱེར་ཕ་གིར་གཞི་རྩ་བྱས་ཡོད་ཡོང་བྱས་སྤུ་གུ་ལམ་སང་ལམ་སང་ལོང་ཡོང་གི། ཁོ་ཚོས་ད་ང་གཉིས་སང་ཉིན་གནངས་ཉིན་ག་ཐོན་འགྲོ་ཉེན་ཡིན། ད་ཟླ་བ་གཅིག་ཏག་ཏག་ཕྱིན་པ་རེད། སང་ཉིན། སང་ཉིན་ཟླ་བ་ཕྱིན་པ་རེད། ད་ང་གཉིས་མར་ཐོན་ནང་ལ། ཨ་ཅག་你会说康巴话吗ཟེར་ན་肯定啊。 ལ་ཡེ། ག་འདྲ་ཟེར། ག་འདྲ་ཟེར་རེད། ཅི་ལབ་འདི། ཤ་ཚ་མོ་ཟེར་རོ་ནི། མོ་གི་སྐད་ཆ་ཡིན་ཟེར། ངས་འདི་འདྲ་ཅེས་ཟེར་ནི་མེད། ངས་འདི་འདྲ་ཅེས་ཟེར་ནི་མེད། ང་ཞེ་དྲག་ལབ་ལབ་ན་གོ་བརྡ་འཕྲོད་གི་མི་འདུག་གང་ཡིན། ཨ་ནི་ཕ་བསྡད་དར་བ། ཤ་ཚ་མོ་ཟེར་མི་ན། ད་གི་ཀ་རེ་རོ་ཆི་ནས་ཅི་ཡིན་ང་ཐོང་ཟེར་དེ་ཉེ་དུ་སུ་རེད། རོ་ཆི་ནས། ལི་བ་ཆི། མ་རང་ཁམས་པ་སྐད་རྒྱབ་རོགས་བྱས་ན་ནི་ངས་ཤེས་ས་རེད། རང་གི་རྒྱག་གི་མི་འདུག་ག་ནི། ང་ཁམས་པ་སྐད་རྒྱབ་ན་དེ་གོ་བརྡ་ཐོས་གི་མི་འདུག་མི་ང་ཧ་གོ་ས་རེད། ང་རེ་ཕ་གཅིག་པ་དེ་འདྲ་ཐུག་ན་ངས་རྒྱག་གི་རེད་བ། ད་ཁོ་ཚོ་ཅིག་རྒྱབ་ད། ཁྱོད་ཚོ་ག་ད་ལྟ་ག་རེ་བྱེད། ཁ་ལག་ཟོས་ཚར་བས་ལབ་ད། ད་ ད་ང་གཉིས་གྲོད་པ་རྒྱགས་པོ་ཁྱོད་ཚོ་ཁ་ལག་ཟས་ཚར་བས་ད་ལྟ་ག་རེ་བྱེད་ཀྱི་ཡོད། ད་ང་གཉིས་གྲོད་པ་ཤ་རྒྱགས་པོ། ཟ་མ་ཟ་ཟ་བས་ཅི་ད་སྟབས་བདེ་པོ་རོགས་ཨ་ནོ། ཁེ། ཁྱོད་ཚོ་ད་ལྟ་ག་རེ་བྱེད་ཡོད་ཅི་ད། ཁྱེད་ཚོ་ཅི་བཟོ་འདུག་ཟེར་ཡོད་ཟེར་ན་ད་རེད་ད། ཁ་ཤས་ཀྱིས་ཅི་བྱེད་འདུག་ཟེར་ཡོད་ཟེར་གི། ཡང་འདྲ་མ་རེད་གོ། ཁ་ཤས་ཀྱིས་ཅི་བཟོ་འདུག་ཟེར་ཡོད་ཟེར། ཁྱེད་ཚོ་ཟ་མ་ཟ་ས་ལེ་ཡིན་ཟེར། ད་ང་ཚོ་ཕ་ཡུལ་འདྲ་བྱས་ན། ཅི་ཟ་འདུག་ཟེར་ཡོད། ཁྱེད་བདེ་མོ་ཡིན། ཁྱེད་ཅི་བཟོ་འདུག་ཟེར་ཡོད་ཟེར་ན་ག་རེ་བྱེད་ཀྱི་ཡོད་ཟེར་ཡོད་རེད། ད་འདྲ་པོ་རེད། ང་ཚོ་ཕ་ཡུལ་སྐད་བརྒྱབ་ན་སྙན་མོ་འདྲ་ཅིག་ཡོད་རེད་གོ་ད། ཁམས་པའི་ཕྱོགས་ལ་ཡང་ཡུལ་སྐད་ཡིན་ཟེར་གི་རེད། ད་ང་རང་གི་དབུས་གཙང་སྐད་ཡིན་ད་ཡུལ་སྐད་རེད་བ། ངས་དེ་འདྲ་བྱས། ཁམས་པའི་ཕྱོགས་ནས་འདི་གི་འཇོན་ད་ཀྱི་སྐད་དེ་ཡུལ་སྐད་ཡིན་རེད། 老乡 ཡིན་ཟེར། 老乡。 ཡ་ཡ་ཟེར། 你们直播一般做饭都已经做完。 ཡ་ཡ་ཡ། ཨོ་ཙི་ཨ་ཡ་ཅན་ཨ། ཡ་ཅན་ཡ་ཅན། 老乡 ག་ནས་ཏོ། 老公皮肤白噻。 ཁམས་པ་老公都有这种姑娘减肥。 འགྲོ་དེ་དུས་ལ་ཚིག་འགྲོ་གིན། དང་ན་ག་ཚོད་བྱས་ན་ལས་བྱེད་མི་འདུག་ཉི་མ་ཚ་པོ་རེད་བ། ང་རང་གི་བོད་ཀྱི་ནི་རི་མཐོན་པོ་རེད་བ། 老公减肥噻。 ཁམས་པ་ 老公。 མི་ད་མི་ཡག་པོ་ལ་ཡག་པོ་ཡོད་རེད། སྡུག་པོ་ལ་སྡུག་པོ་ཡོད་རེད། ཁམས་པ་སོང་ན་སྡུག་པོ་རེད་ཟེར་གི་ན་ཟེར་ཤེས་མ་རེད། ཡག་པོ་རེད་ཟེར་གི་ན་ཟེར་ཤེས་མ་རེད། མི་འདྲ་མི་འདྲ་ཡོད་རེད། གཙོ་བོ་བཀྲིས་ནས་དེ་ནས་རང་སོ་སོ་དང་ནས་སྐྱེ་ས་ཡག་སོ་དང་དེ་ནས་ངའི་གྲོང་པ་ཡིན་ད་སྐྱེ་ས་ཡོད་འཇོག་དང་ཕ་མ་ཡག་པོ་ཡོད་འཇོག་དེ་ཕ་མའི་བསླབ་བྱ་ཡག་པོ་སྤྲད་འཇོག་ཡིན་ན་ནི་ཡག་པོ་ཡོད་རེད། དེ་ཆུང་དུས་ག་ལ་པཱ་ལགས་ཤིག་ཕྱིན་དེ་འཇོག་ཕ་མའི་བསླབ་བྱ་མེད་འཇོག་དེ་ནས་སྐྱེ་ས་མེད་འཇོག་དེ་འདྲ་ཡིན་ན་ནི་ལས་ཀ་འདྲ་མི་འདྲ་ཞིག་འགྲོ་རེད། སོ་སོ་གི་གྲོད་ཁོག་གི་ཆེད་དུ་ཞིག་ནོ་དེ་འདྲ་རེད། སྐད་ཆ་དྲང་པོ་བཤད་ན། 好美啊，姐姐。 ཡ་ཅང་། ཁམས་པ་ལས་ཁམས་པ་ལུང་པ་ག་ས་ག་ནས་མི་ལ་མི་འདྲ་བ་ཡོད་རེད་ཨ་ཟེར་རིན་གྱི་ན། ཡ་ཡ་སྡུག་སྡུག་ཡོད་རེད། ད་ཁོ་ཡག་པོ་རེད་ཁོ་སྡུག་པོ་རེད་ཟེར་ཤེས་ཀྱི་མ་རེད། 昌都哪里的人？ ཅང་ད་ཤ་རེད། 月子中心宝宝和妈妈照顾得很好吧？他们两个都长胖了，还是宝宝一个月就那么大了是？ 还行吧，还行。 月子中心身体恢复怎么样？儿子像爸爸是，有有有，ཡག་པོ་ཅིག་ཡོད་ཅོ། དངོས་གནས་དྲང་གནས་ཡག་པོ་ཅིག་ཡོད་ཅོ། ང་ཚོ་ཅ་ལག་དེ་གའི་སྐུ་བུ་མོ་སློབ་གྲྭ་སྐྱེལ་སུས། ཏིང་ཅན་ཞིག་ན་ང་ཆུང་ཆུང་སྐབས་ལ་ད་དབྱར་རྩྭ་དགུན་འབུ་སྒྲུག་ག་ལས་མང་པོ་འགྲོ་མྱོང་ཡོད། མི་མང་པོ་ཁྲིད་ཤེས། ད་ངས་ལས་ཀ་འདྲ་མི་འདྲ་བྱེད་མྱོང་ཡོད་ཨ། ཡིན་ན་ལས་ངས་མི་ལ་གནོད་པའི་ལས་ཀ་བྱེད་མྱོང་མེད། 我老公也是康巴，康巴人可以。 གྲོགས་པོ་ཁ་ཤས་ཡོད་རེད། གྲོགས་པོ་ཁ་ཤས་གྲོགས་པོ་འདི་གཉིས་ཨ་ནི་ཧོ་ཙོ་ཞེས་འདྲའི་ལས་ཀ་འབུ་བརྐོ་ས་ལས་མང་པོ་འགྲོ་མྱོང་ཡོད། དེ་སྔོན་མ་ནག་ཆུ་ལ་འགྲོ་མྱོང་ཡོད། འབྲི་རུ་འགྲོ་མྱོང་ཡོད། 我老公是库龙县的啊嘞。 སྦ་ཆེན་གྱི་ངར་གི་དེ་གའི་ཕར་འགྲོ་མྱོང་ཡོད། 你还生孩子吗？他不生了啊，他到目前也不生了。 他不，这呢，他那个。 སྦ་ཆེན་གྱི་དམར་རོང་ཟེར་ས་དེ་ གི་ས་ཆ་ལ་སོ་སོ་ཤི་ཙམ་ཡོང་ངེ། འབུ་ད་རྐུ་མ་རྒྱག་ག་འགྲོ་མྱོང་ཡོད་འབད་ས་དང་། ཅེ། ད་སྤུ་གུ་སྐྱེས་ན་སྤུ་གུ་ཡར་མ་ལོག་དགོས་ན་ང་གཉིས་ཤི་ཚར་མེད་འགྲོ། གང་ཡོད་དེ་འདྲའི། མེད་དེ་ལམ་སང་སྐྱེ་གི་མ་རེད་བ། ཡང་ཡང་ལོ་5་ཙམ་ཕྱིན་ན་སྐྱེ་གི་རེད་བ། དེ་རང་ལོ་40 40། ལོ་5་ལས་དེ་ད་ལོ་5་ཚ་ལས་དེ་འདྲའི་ཧེ་བག་ཞིབ་ཅིག་གང་རྒྱུ་ཐུབ། དུས་ང་ཆེན་པོ་ཞིག་དེ་རང་ལོ་40་བོད་ལོ། བོད་ལོ་རང་43་ཙམ་སླེབས་ཚར་བ་རེད་ལོ་5་ནས་སྐྱེས་ན། ད་དེང་སང་དུས་རབས་ནང་ལ་རྒན་འཛུགས་ཁང་ལ་ཆང་ས་བྱེད་དེ་ཉིན་དུ་འགྲིམ་མི་འདུག་པོ། དངོས་གནས་ཡོད་རེད། རྒན་འཛུགས་ཁང་ལ་རྒན། རྒན་གསོ་ཁང་ལ། རྒན་གསོ་འོ། དེ་པོ་མ་དེ་འདྲ་ཆང་ས་བྱེད་དེ་ཉིན་ཡོད་རེད་ད། ལོ་70་80་ཕྱིན་གྱི་རེད། སྐད་ཆ་དེ་འདྲ་བཤད་དགོས་དཀོན་མཆོག་ཁྱོད་ཚོ། ཨ་ཡ་ཁྱོད་ཀྱིས་ཧ་གོ་གི་མི་འདུག་ཞེ་དྲག་དངོས་གནས། ང་ར་བཤད་རང་ཁ་ང་དེ། དངོས་གནས་ཡོད་རེད་དུས་རབས་ག་ནི། དེ་ཁོང་ཚོ་ལ་དྲིས་ད་ཨ་ལེ། ཨོ། སེམས་ལེའུ་སེ། དངོས་གནས་ཡོད་རེད་ཨ་ཙི་ཁྱེད་ཚོས་ཧ་གོ་མི་འདུག་ཁྱེད་ཧྲི་ཡུ་ཟེར་དེ་དེ་ད་དངོས་གནས་ཡོད་རེད། ཆོ་མེད་པའི་སྐད་ཆ་བཤད་ན་ཆོ་མེད་པ་མ་རེད། ཀུན་ཆོ་མེད། དངོས་གནས་དྲང་གནས་ཡོད་ཙི་ཨ་ཡ། 确有，确实有。ད་ཅང་ངག་དབང་གིས་ཟེར་བ། ང་གང་ཟེར་ཧ་གོ་སོང་། ང་དངོས་གནས་སྔོན་མ་གི་ག་རེ་ཟེར་རེད། རྒན་ཚོ་ཁོ་འདིར་ཅི་ང་རོགས་པ་ཅིག་རྒན་ཚོ་ཁོ་ནས་འདི་དེ་བྱེད་ཉེན་རེད། དངོས་གནས་ཕྱིར་ཁོ་མོ་སྐར་མ་མེད་ན་སྔོན་ན་དངོས་གནས་སྦྱིན་པ་གཏོང་བསྡད་ཉེན་དེ་འདྲ་རེད། ཞེས་འགྲོ་དུས་ག་ལ་དེ་འདྲ་ཤེས་ཀྱི་གི་འདུག་བ། ཁོང་ཚོ་རྒན་ཚོ་ཁོ་ལ་ལྟ་ཉེན་གི་འགན་ཁུར་ཉེན་དེ་འདྲ་ཞིག་དངོས་གནས་སྔོན་མ་འདི་འདྲ་རེད། དེ་ལས་འདྲ་རེད། ད་ཁོ་གཉིས་ད་ལྟ་འདྲ་ཞིག་དེ་རེད་ཟེར་ཏེ་ནང་གཅིག་ལས་མཉམ་པོ་བཞག་བཞག་རྒྱུ་དེ་འདྲ་འདུག་དངོས་གནས་འདུག་རང་རང་ད་གོམ་པ་རྒྱབ་མ་ཐུབ་འགྲོ་ཆུ་ལ་མ་ཆི་ལ་དེ་འདྲའི་ག་རེ་ཟེར་དུས་ཡང་བསྐྱར་དེ་ལ་ཨེ་ག་རེ་རང་ཡང་བསྐྱར་ཅིག་ལབ་དང་ངས་ཡག་པོ་ཞིག་མགོ་ཚོས་མ་ཚོས་ཟེར་ནས་ཡིན་མ་བྱས་ན་སྐད་ཆ་ཐེངས་མ་གཉིས་གསུམ་ཟེར་དེ་འདྲའི་དྲི་ཡ་དེ་འདྲའི་སྐད་ཆ་སྒྲུང་ཟེར་ར་འདྲ་ཁྱད་མཚར་དེ་འདྲ་ཤེས་ཡོང་ཡ་ནི་དངོས་གནས་ཟེར་གི་དེ་འདྲའི་ཨེ་ཐག་ཟེར་ཟེར་རེད་ཟེར་གི་འདུག་ཨང་ཧ་ཅང་སང་གི་འདུག་比较强在家里是。 མི་རྒས་ནས་སེམས་མི་རྒས་ཟེར། ང་རླུང་ཚ་པོ་ཡོད་རེད་ད། ང་ནུག་སྟེ་དེ་ད་ཁྱེད་རང་ཚོ་དེ་བེད་དེ་ངང་རྒྱུད་ཆུ་མོ་ལས་རིང་ངས་སོ་ཅི་འདུག་གས། རླུང་ཚ་པོ་ཡོད་ད་དངོས་གནས་ཡོད། རླུང་ཚ་པོ་ཡོད་རེད་དེ་ཡང་དེ་འདྲའི་ག་རེ་ཟེར་བ་རེད་ད། འབར་རྫས་འབར་ཐུབ་ཀྱི་མ་རེད་རོ། རླུང་ཚ་པོ་ཡོད་ད་ཡང་རླུང་ཚ་པོ་ཡོད། སེམས་ཡག་པོ་ཡོད་རེད། ང་གི་ད་བུ་ཚིག་གི་རེད། དངོས་གནས་ཁ་གི་བ་པོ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 ་དེ་ང་ས་ནི་ཅི་ཞིག་ཡག་པའི་དངོས་གནས་ནང་ཅི་གཏོང་གི་མེད། ཁ་ལབ་ལ་ལབ་ས་ག་རེ་དོན་གནད་ལ་བཤད་བཤད་ཡོད། རྐང་རྗེས་གོང་ཐུབ་གི་མེད། ཁ་ཤས་ཡང་ཞིབ་ཅིག་གོང་གི་འདུག་ག་སྡུག་རུས་བྱས་ཞིབ་ཅིག་ཁོག་པ་ཆེན་པོ་འདུག་ག་ང་དེ་འདྲ་བྱེད་ཐུབ་མེད། ཞིབ་ཅིག་བཤད་གི་ཡོད། ཨ་ནི་བཤད་གི་ཡོད་དེ་ཡང་ཅོག་གི་སེམས་ལ་ཡང་བཤད་གི་མི་འདུག་དངོས་གནས་ཡག་པོ་ཞིག་འདུག་ཅོག་གི་སེམས་ལ་ཡང་མ་བཤད་བྱས། ཨ་ནི་ང་རའི་སེམས་པ་ཡི་ལམ་སང་ལམ་སང་ཤི། ཡང་གཏིང་ཆེན་པོ་དེ་འདྲ་མ་རེད་བ། དེ་ང་གཉིས་གཏིང་ཆེན་པོ་ཞིག་འདུག་ག་རེ་ཟེར་དགོས་རེད། ཁ་ནང་ད་ག་རེ་ཐོན་ན་ཤེས་གི་རེད། གཤིས་ཀ་མཐུན་པོ་ཞིག་འདུག་དངོས་གནས་ཤེས་གི་རེད། ངས་འདྲ་མི་འདྲ་ག་རེ་ཟེར་གི་ཡིན། མེད་འདྲ་བཏང་མེད་འདྲ། ང་སེམས་པ་ནག་པོ་གས་མེད་ཡ། རེད་རེད། སེམས་པ་ནག་པོ་མེད་ས་དེ་ང་དེ་དུ་སེ་སེམས་ཤོར་བ་རང་ནས། ད་རང་ལ་དགའ་ཟེར། སེམས་ནག་པོར་བྱེད། སེམས་ནག་པོ་ཡོད་ན་རང་མཐོང་ས་སྐོར་དེ་ཨ་ཡོད་ད་ཚོད། ཐེ་ཚོ་སྐོར་རྒྱབ་ཆ་ང་རི་ཀི་ལ་ང་རི་རྒྱུག་པ་བཏང་ནས་ཤི་འགྲོ་ས། དེ་ལས་སུ་ཡོད། རང་རྐུབ་ལ་རང་ནུག་སུ་རྒྱུག་གི་རྒྱུག་བྱས། 你们两个夫妻相有啥？ བཀའ་དྲིན་ཆེ། 夫妻相都是。 ད་ང་གཉིས་དངོས་གནས་ལོ་ཚད་དེ་གའི་འདྲ་པོ་ཞིག་དེ་ནས། ད་ག་འདི་ཐོག་ལ་ཉམས་མྱོང་ཡིན་ན་ལ་སོ་སོ་ཆེ་ཆུང་མ་གཏོགས་ཅིག་ཡོད་རེད་བ། གཙོ་བོ་དེ་དེ། ད་དེང་སང་རིག་ན་ཡག་ཏོ་ཞེ་དྲག་དེ་གི་མ་རེད། གོང་གི་སྐད་ཆ་དྲང་པོ་ཞིག་ན། མི་ལ་ཉམས་མྱོང་ལས་སུ་ཁུར་གྱི་ན་ཡག་པོ་ཡོད་ར། སོ་ཡི་ཐོག་ནས་སོ་སོ། ང་གཉིས་གཉིས་ཀའི་ག་ལ་རྒྱ་མི་ཚེ་ལ་ཤེས་རེ་སྡུག་རེ། ཤེས་རེ་སྡུག་རེ་ཡོང་རྒྱུ་ཡོད་རེད། སྐྱིད་པོ་རྐྱང་རྐྱང་ཞིག་འཚོ་བ་ཆོད་ཟེར་གི་ན་ཁག་པོ་རེད། ད་ང་རང་འདྲ་ཅིག་ན་ཆུང་ཆུང་གོང་ལ་ཕ་མ་མེད་པ་བྱས་ཏེ་མོ་རང་ད་ཕ་མ་ཡོད་པ། ང་གཉིས་གཉིས་ཀ་ད་དྭ་ཕྲུག་ཡིན་ཟེར་ན་ཟེར་ཆོག་རེད། རེད་མ་རེད། དེ་འདྲ་བྱེད་དུས་ག་ལ་ད་རང་གི་ཉམས་སུ་དེ་ལེན་སོ་སོའི་གྲྭ་པའི་ཁོ་ལ་སླེབས་བསྡད་ཡོད་རེད་བ། ག་འདྲ་བྱེད་ཀྱི་མེད། དེ་ནི་དེ་ཟེར་འཚོ་བའི་ཐོག་ལ་སྤྱི་ཚོགས་ག་འགྲོ་གི་ན་དེ་ཟེར་འགྲོ་ཤེས་གི་གང་ཡིན་ཟེར་ན། རང་ལ་དེ་སྡུག་བསྔལ་སྡུག་པོ་དེ་འོང་མྱོང་ཡོད་རེད་བ། བྱས་ཙང་དེ་ར་མ་སྡུག་པོ་འོང་མྱོང་མེད་ན་ཨ་ནི་གདོང་ནས་ཡ་རྐྱང་རྐྱང་བལྟས་ནས་མཆོང་རྒྱག་རྒྱག་འགྲོ་ར་མ་ཚད་ཕྱི་ཚོགས་ལ་མ་ཤི་བལྟས་བྱེད་ཤེས་གི་མ་རེད། གདོང་ལ་རྐྱང་རྐྱང་འཆང་འགྲོ་གི་རེད་བ། འོ་དེ་འདྲ་རེད། 希望你们幸福，我妈妈也刀子嘴，刀子嘴豆腐心噻，人家一生就想着这，然后马上回去。དེ་འདྲ་ཡག་ག་ཡག་རེད་ང་ནི། ངས་རང་ཤི་འདོད་ཅིག་པ་ཞིག་གོ་ཨ། དེ་འདྲ་ཡག་ག་ཡག་རེད། ང་ཁ་ནས་ཤི་བཤད་ཡིན་མཚམས་རེ་ཟེར་ཅོ་ཨ་མོ་རང་གི་འཁྲིས་ལ་དེ་མི་ཤ་གདོང་འདྲེ་བསྡད་ཐུབ་ས་མ་རེད་ཟེར་གི་རེད། ངོ་ནས་ཤི་བཤད་གི་ཡོད་དེ་ནས་ཡང་སེམས་པ་ལམ་སང་ཤི་འགྲོ་གི་ཡོད། ཅོ་གི་རྣ་བ་བཏང་གི་མི་འདུག་ངས་ག་རེ་བཤད་པས་ན་རྣ་བ་ཅི་བཏང་མི་འདུག་ཨ་ནི་ཡག་པོ་ཞིག་འདུག་དེ་འཆམ་གི་ད་ངས་ལུང་པ་གང་ལབ་ཅོ་གི་ངས་གཅིག་ཡིན་མདོག་མདོག་བྱས་བཤད། ཅོ་གི་གཅིག་ཡིན་མདོག་མདོག་བྱས། ང་ཁེག་གི་མེད། ང་ཁེག་གི་མེད་བསམ་པའི་འཛིན་གི་བསྡད་པས་ན་ཨ་ནི་འཆམ་ཡ་མི་འདུག་ག་དངོས་གནས་འཆམ་ཡ་མི་འདུག་དེ་ནས་ན། གཤིས་ཀ་ཐོན་ཡག་སྐོར་མི་འདུག་ཨ་མི་ང་རའི་ལུང་པ་གང་བཤད་ན་ཅོག་ཁེ་དེ་རེད་བ། ཁོག་པ་ཆེན་པོ་བྱས། ད་མི་ཅོག་ཨིན་འདྲ་བསམ་གི་ས་ད། ག་རེ་སོ་སོ་སོ་ཚེ་དེ་བསྐོས་པའི་ཨ་ཅེ་རེད། སོ་སོ་ལ་ནི་ག་རེ་སོ་རེད། གང་ལྟར་ཅིག་ཁ་ཁ་བྱས་ཅིག་བྱས་པ་ཡིན་ན་ལས་རང་ལ་ཡག་ག་ཅིག་ཐུག་ཡོང་མི་ཡོང་དེ་ཨ་ནི་ཅིག་སོ་སོའི་ལུང་པ་རེད་དུ་བ་སྤུན་ཀྱག་རེད། ག་ས་ག་ཞབས་འདྲེན་བཞག་རོགས་ར་ཅིག་མེད་ཤུ། ཨ་ནི། གཙོ་བོ་དེ་ད་སོ་སོ་དངོས་གནས་ཕར་ཚུར་བརྩེ་དུང་བྱས་བསྡད་འགྱོ་རེད་བ། མི་བཙན་ཤེད་བཏང་འགྱོ་མ་རེད་བ། དེ་ཡིན་དུས་ཏིག་ཏིག་ཙ་ཁེ་བ་ལ་ཁེ་ཁེ་མི་འདུག་ཚིག་གི་ནི་ཅོག་གི་ཡང་ངའི་ལུང་བསྟན་པ་ལ་ཁེ་བསྡད་གི་རེད་བ། དེ་འཆམ་པོ་ཞིག་ཡོང་གི་མེད་ཤུ། ཡང་ཅོག་གི་མ་གི་བྱས་ངས་ཕ་ཨ་ཟེར་ན་ཅོག་ཚུར་ཨུ་ཟེར་བ་འདྲེ་ཟེར་རྒྱ་རེ་རྒྱ་གི་བསྡད་པས་ན་དེ་འཆམ་ཡ་མི་འདུག་བ། དེ་གཤིས་ཀ་ག་རེ་ཚོ་ད་མཐོན་པོ་ར་ཅིག་ཡོད། ང་རས་ཕ་ཟེར་ན་ཅོག་དགོངས་བསྡད་གི་རེད་བ། ཡང་ལན་ལོག་ཉན་དེ་འདྲ་ཡིན་ན་ད་དེ་ནི་འཆམ་ཉན་དེ་འདྲ་མ་རེད། ང་ཁ་ཚ་བོ་ཡོད་རེད། དངོས་གནས་ང་ཁ་ཚ་བོ་ཞེ་པོ་ཅིག་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་འདུག་སེ་བསྡད་དུས་ད་གཤིས་ཀ་འཇམ་མདོག་ར་ཅིག་ཡོད་རེད་དེ། རེད་བ་ཡ། རང་ཁ་ཚ་ནས་དེ་གས་བྱེད་ཀྱི་མ་རེད། ཡག་ཉེས་ནི་གས་ཟེར་ཐུབ་ཀྱི་མ་རེད། གང་ཡིན། རང་རླུང་ག་ཚོད་བསྟན་ནས་གང་ལྟར་རང་གི་གྲི་དང་སྟ་རེ་ཁྱེར་བྱས་ང་བསད་ནི་བསད་ཡིན་མ་རེད། ཨ་ནི་ག་རེ་ཡོད་རེད་ཟེར་ཟེར་འདྲ་ཟེར་གི་རེད་དངོས་གནས། ཧུ་བོ་དེ་ཤིང་གི། ད་ཙེ་ལེགས་ལེགས་སེ་ཡོང་གི་འདུག་དངོས་གནས་ནང་ཟེར་ད། ཕན་ཚུན་གྱི་བསྟན་ངར་བ་ཆེ་སོང་ཟེར་དེ་ལས། ང་གཉིས་ཡང་རྦད་དེ་རྦད་འདུག་ཟེར་འཆམ་པོ་ཅན་མཚམས་ལ་ཁ་རྩོད་ཤོར་གི་འདུག་བ། དངོས་གནས་ཤོར་གི། མི་མི་རྒྱུ་ཉུང་མེད་པ་དེ་འདྲ་མེད། ཁ་རྩོད་རེད། ཡིན་ན་ཡིན་ཡང་ངེད་གཉིས་ཁ་ཟས་ཀྱི་དེ་འདྲའི་ཅི་ཟེར་གི་རེད་ད། མི་གཞན་དག་ན་ཡིན། དེ་འདྲའི་ཡོད་མ་རེད་རོ། ཡོད་ཡོད་ཡོད། ཉེན་ཁ་ཆེན་པོ་དེ་འདྲའི། ང་གཉིས་ཡང་ཁ་རྩོད་རྒྱག་མྱོང་མེད་པ་དེ་འདྲ་མ་རེད། རྒྱབ་མྱོང་ཡོད། ཡོད་དེ་ཡང་། སྐར་མ་གསུམ་བཞི་ཅིག་རེད་ཡང་འཆམ་འགྲོ་གི་ཡོད། ང་ཅང་ཞིག་ཞིམ་པོ་ཅིག་འདུག་我已经忍无止境的你的时候，我都几岁了？一转眼我都20岁了噻。夫妻吵架正常的解决没问题。ཡོ་ཡོ་ཡོ། རེད་རེད། ད་དེང་སང་དུས་ཚོད་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ག་དངོས་གནས་དེ་འདྲ་མགྱོགས་པར་འདུག་ག་ཤི་ཡས་ལས་ཐག་ཉེ་རེ་ཉེ་རེ་རེད་ལ། དངོས་གནས་དྲང་གནས་ཀྱི། ད་དངོས་གནས་སོ་སོའི་བཟའ་ཚང་དང་ངེད་གཉིས་ངོ་ཤེས་ན། ལོ་4་ལྷག་ཙམ་ལྔ་ཙམ་འགྲོ་བཞིན་ཞིག་གི་ད་གཞི་གཅིག་སྤུ་གུ་གཅིག་བསྡད་ཀྱི་དངོས་གནས། འཚོ་བ་གསར་པ་ཅིག་ཟེར་དགོས་རེད་བ་ད། མགོ་ཚོས་ནས་བསྡད་དགོས་དེ་མི་ཟེར་དེ་བསྡད་ས་ག་ཚོད་ཡོད་མེད་སུས་ཧ་གོ། དེ་རིང་མར་ཉལ་ཡས་ཀྱི་དབང་ཆ་ཡོད་ན་སང་ཉིན་ཡར་ལོང་བ་གི་དབང་ཆ་སུས་སྤྲད། ཤི་ཡས་ལས་སྐྲག་མ་ཤེས་བསམ་དེ་གཏོང་མ་ཤེས་ན་དེ་ཁྱོད་མི་ཚེ་དེ་མི་ལུས་ཐོབ་པའི་སྙིང་པོ་མེད་རེད། སྐད་ཆ་དྲང་པོ་བཤད་ན། 小宝，现在你的小宝贝放学了吗？ ད་ལྟ་没有啊。 ཁོ་ཚོ་ཆུ་ཚོད་5་དང་སྐར་མ་40་ལ་གྲོལ་གི་རེད། ད་ལྟ་དྲི་ལན་མི་འདུག 今年多大噻？ ང་ལོ་36། འཇིགས་མེད་ནོར་བུ་ལས་ཀྱི་མ་རེད་པས། 36་རེད། 你的老公好可爱。 老公好可爱噻，哎呀，真。月子一个月，月子一个月，他们，你住的这个月子中心吃的怎么样？还好，可以，可以，可以。 那么现在给你来个啥吧，必须说个啥。 顺产རེད་དོ། རེད་རེད། ལྷ་ས་ཡོད། ལྷ་ས་ཡོད། ང་ལོ་ཏ་ཏ་རེད་ཏ་རེད། 你的老公的弟弟给我介绍一下ཟེར་ས། 老公 弟弟ཆ་ཚ་བྱས་ད། སྤུ་གུ་ཅེ་བྱས་ཟེར་ང་ལས་འབྱོར་བ། 老公弟弟ད་ཡང་老公ཤེས་གི་ད་མི་ཡག་ལོ་ནི་འདྲ་ཡིན་མེད་སུ་ཤེས། ཅོ་ད་མེད་ཤེས་ངང་རྒྱུད་རིང་པོ་ར་ཅིག་བྱས་ལས་ཀ་འཇོན་པོ་ར་བྱས་ངའི་ཅོ་ད་ཡག་པོ་ར་ཅིག་ཡོད་ཡིན་ན་ཡང་མི་གང་ག་གཅིག་པ་ཡིན་མིན། སུས་ཤེས། ཆ་ཆ་རྐྱང་ཡིན་མེད། གཤིས་ཀ་ཆ་རེད་བ་མེད། དེ་ཕ་མ་གཅིག་པུ་དེ་གཤིས་ཀ་ཆ་མ་གཤིས་ཀ་ཅི་ཡང་འདྲ་གི་མ། དངོས་གནས་འདྲ་གི་མ། བསམ་བློ་གཏོང་གཏོང་ནས་གཤིས་ཀ་ནི་ཅི་ཡང་འདྲ་ད་མ། 你比我大一岁啊呀。 ང་གཉིས་བར་ལ་ལོ་བརྒྱད་གསུམ་ཡོད་རེད་པ། རེད། བྱས་པ། ཅོ་ང་ལ་ལོ་གསུམ་གྱི་ཆེ་ཡོད་རེད། 年龄不是问题རེད་ད། དངོས་གནས། འདི་ཡིན། 陪护འདུག་ཁ་ལག་一日三餐འདུག་ད་ཅོ་ལ་སེམས་ཅི་བྱས་ནི། འོ་མ་གཉིས་ཡོད་རེད། བུ་གཅིག་དང་བུ་མོ་གཅིག་ཅོ་ཅོ་བུ་གཅིག་ཡོད་རེད་ནི་མེད་པ་ཆགས་རེད། 宝宝一直在拉萨上学吗？ ཚང་མ་ཕར་ཚུར་སྟོད་ལུང་ལ་འགྲོ་གི་ཡོད་རེད། བྱས་ཙང་ཅོ་ཞོགས་ཀས་ལྷ་ས་ནས་མར་སྟོད་ལུང་ལ་སྤུ་གུ་སློབ་གྲྭ་སྐྱེལ། ཅ་ལག་སྒུག་ག་ཕྱིན། ཅ་ལག་བསྟན་ནས་ཅ་ལག་སྐྱེལ་ག་ཕྱིན། ཡང་ཡར་ཡོང་ཉི་མ་ཁྱུག་ཙམ་བསྡད་དེ་ཡང་དགོང་དག་ཆུ་ཚོད་5་པ་ཙམ་སྤུ་གུ་བསུ་ག་ཕྱིན། དེ་འདྲས་བྱེད་ཀྱི་ཡོད་རེད། ཉ་ལ་ཟླ་བ་གཅིག་ཚེ་འོ་དེ་འདྲས་རྐྱང་རྐྱང་བྱེད་བསྡད་ཡོད་རེད། ད་མི་གནངས་ཉིན་ཀ་མར་ནང་ལོག་འགྲོ་ཉིན་སྟོད་ལུང་ལ། ཨ་ནི་ནང་གི་དགོང་དག་རེད། སློབ་གྲྭ་ནང་གི་དགོང་དག་ད་ག་རེད། ལས་ལ་འགྲོ་གི་རེད་པ། 我老公比我大。9岁啊了，年龄真的不是问题，这个是吧？ ཁྱོད་སོ་སོ་ལས་ལོ་དེ་ཆེ་ཟེར་གྱི་ལས་སོ་སོ་ལས་ཡག་པོ་བྱེད་ཅིག་དངོས་གནས། ངའི་སྲུ་མོའི་ཅོ་ཉིད་ལ་ རྩ་ན་གཏོང་མ་ཤེས་ནས་ཀྱི་སོ་སོའི་ལོ་ལས་ཆེ་ནས་ཞིབ་ཅིག་ཡིན་ས་དེ་ང་ལོ་འགའ་ཅིག་ཅིག་ཡིན་ཟེར། འདྲ་མི་འདྲ་བཤེས་གཉེན་འདྲ་འདུག་བ་གཉིས་བྱས་ག་ཅིག། སོ་སོ་ལོ་ཆུང་ཆུང་ཡ་ཅིག་ཞིབ་ཅིག་བྱས་མདོག་མདོག་རེ་ཤེས་ཚ་ལས་ཨོ་ཡིན། མི་ད་ཡ་ང་བ་ནི་དེ་ཚོ་ལོ་ཆུང་གི་ཡིན་ཅིག་ཞིབ་ཅིག་བྱས་ཡོད་དོན་དག་ཅིག་ཡ། ཡོད་རེད། དངོས་གནས་ཨེ་འདྲ་ཡོད་རེད། ད་ཤི་ཁ་ཡ་ད་ངའི་མི་ཚེ་དེ་ནང་ལ་འཇའ་བ། ང་དུས་སུ་ལས་ཉོན་མེད་ན་ལས་ཉི་ཅི་མི་ཅི་ཁྲིད་ལས་ཤི་དེ་དེ་མི་ནས་ཁྲིད་ལས་དེ་མི་འདུག་ཐ་ན་མི་གི་ཕ་ཡི་ཅི་པ་རོ་པའི་སྤུན་ཀྱག་ཡོད་རེད་བ། 平时住堆龙的堆龙了，年龄现在不是问题，这不。 རེད་རེད་རེད་བ་ནི་ལོ་ལོ་ལ་ག་རེ་ཡོད་རེད། ངའི་སྲུ་མོ་ད་ཅོ་དེ་བྱས་ན་ཉ་ལ་ཅོ་དེ་ལོ་12་ཆེ་ཡོད་རེད། ཅོ་ག་ནི། སྐྱེ་མེད་པོ་དེ། ཉིན་ཅེ་ཁྱོ་ག་སྐྱེ་མེད་རེད་དེ་འཆམ་ཐག་ཆོད་ཡོད་རེད། མི་ཁོ་གཉིས་ལོ་ཁྱད་སྐོར་12་འདུག་མི། དེ་སྲུང་ལ་བྱམས་པོ་ཞིབ་ཅིག་ཅིག་འདུག་བས་ལས་ཀ་ནས་ལོ་ཚེ་དུས་ཀར་རྐང་པའི་སེན་མོ་དེ་ཚོ་ལ་སྲུང་སྙིང་རྗེ་རྒན་གོག་རེད་དེ་ཡ་སོ་སོ་སེམས་པ་སྐྱིད་པོ་རེད་བྱེད་རེད་བ། རྐང་པའི་སེན་མོ་དེ་གས་དེ་གས་ལ་བས་བྱུག་ཡ་དམར་མོ་ར་བྱུག་བྱས་བསྡད་ཤག་སྤོ་གི་དུས་དེ་སྤོ་གི་དུས་དེ་ཁ་ལག་ཀྱེ་ཁོ་རང་གཉིས་སྤུ་གུའི་སུ་ཞིབ་ཅིག་ཐུག་ངུ་ནས་སྤོ་ལོ་70་ལྷག་ཟེར་བ། སྲུང་60་ཟེར་བ། དེ་ནི་སྤོ་གི་ཁ་ལག་ཟོས་ཅི་ཕན་གོ་རེ་ཤག་ཁོ་རང་གཉིས་འཆམ་པོ་ཞིབ་ཅིག་ཐུག་སོ་དེ་རེད་བྱས་ངུ་ནས་བར་མི་ཚེ་མཐའ་འཁྱོལ་སོང་ངུ་ནས་ཁོ་གཉིས། མི་ཚེ་མཐའ་འཁྱོལ་ཡོང་བ་ཞིག་ཟེར་བ་ཐུགས་སུ་ཡོང་གི་ཡོད་འདྲ། སྤོ་ལོ་70་ལྷག་ཙམ་རེད་ནི། སྤོ་ཁ་ལག་གང་ག་བཟོ་གི་ཡོད་རེད། ད་མང་ཅིག་གི་ལས་ཀ་ཡོད་ཉེན་上班འགྲོ་ས་རེད། ད་དངོས་གནས་སོང་ན་3点半上班ཡིན་ལས་ཀ་ཡོད་དུས་上班ཞིག་ཤོག་ཟེར་ག་ཞིག། 哥哥对女儿怎么样？ ཅོ་ང་བ་ཡག་པོ་ཆ་ཆ་རྐྱང་ང་རང་དངོས་གནས་དངོས་གནས་ཀྱི་ཕ་མ་གྲུང་གྲུང་ཡིན་ན་དེ་འདྲ་བྱེད་ཐུབ་མ་རེད་བསམ་བསམ་ས་བྱེད་ཀྱི་རེད་ད། ཁྱེད་སོ་ན་པ་ཚོས་དགའ་པོ་བྱེད་ཀྱི་མ་རེད། སོ་ན་པ་ཚོས་རྦད་དེ་ང་ལས་ཅོ་ལ་དགའ་ཅིག་རེད། པ་བ་ང་བང་ཟེར་དུ་སྨྱོ་འགྲོ་གི་རེད། ད་ཅོ་ང་བང་གི་སྐྱག་ལང་བཏང་གི་རེད། སྐྱག་ལང་ངས་བཏང་གི་མེད། ཡང་ང་དངོས་གནས་སོ་ན་པ་ཚོ་ཅུང་སར་བྱུང་གི་ཡོད་ད། ཅོ་ང་བང་སྐྱག་ལང་བཏང་གི་རེད་འོ་ད། 现在ད་ལྟ་ཧ་གོ་མ་སོང་། 现在ད་ལྟ་བུ་ཅན་ད་ཆུ་ཆུ་ཨ་ཡི་ད་འགྲོ་གི་འགྲོ་གི་རེད། བུ་ཆུ་ད་བུ་མོ་ཅིག་上班那天退了，哟哟哟，ཡ་ཅང་ཨ་ཡ་ཅང་། 祝你幸福啊，ཐུགས་རྗེ་གནང་ཐུགས་རྗེ་གནང་། ང་གཉིས་直播བལྟས་པ་ཡ་ཅང་། 越来越好。དེ་ནས་ཕྱག་ལས་ཡོད་པ་དེ་འདྲ་ཡིན་ན། ཡང་ཕྱག་ལས་དཔེ་མི་སྲིད་ཡང་ཕྱག་ལས་ཞུ་ལས་ཞུ་ཁ་བྱས་ནས། ཡང་ཡོད་རེད་པ་དེ་ཚོ། རྙོག་དྲ་ཚ་པོ་ཡོད་རེད་དངོས་གནས་ཡོད་རེད། ལས་ཀ་ཅོ་ང་བ་ལས་ཀ་འགྲོ་མྱི་ཡ་ཆིན་ཆིན་ལ་མིའི་འོག་ལ་ལས་ཀ་བྱས་ནས། དེ་ཉམས་གསོ་བསྡད་དེ་ཡོད་རེད་པ། ཧ་གོ་གི་རེད་པ། ང་སྐྲངས་བཞག་ཟིག་བས་གང་ག་ལོག་གི། ཞིབ་ཞིབ་སྐྲངས་བཞག་ནི་དགུ་ཙི་ཟེར་ད་བས། བུ་རི་དགུ་ཙི། ཐུ་ཐུ་ཟེར་ན་ནི་ཡོང་མ་རང་དགུ་ཙི་ཞིག་དེ་ཅི་འདུག་གི་ཞལ་ལས་དེ་འདུག་ 祝你们幸福ཟེར་ཡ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 ་ཅན་ཨ། 祝你们也幸福啊。 ད་ངེད་གཉིས་ཀྱི་直播ལྟ་ཉན་ད་ངེད་གཉིས་ལ་དགའ་བ་དུང་བ་བྱེད་ཉན་དེ་ཚོ་དངོས་གནས་དྲང་གནས་ཀྱི་ཁྱེད་ཚོ་ལ་ཅི་བསམ་དེ་ཡིད་བཞིན་འགྲུབ་པའི་བཀྲ་ཤིས་ཀྱི་སྨོན་འདུན་ཞུ། ཚེ་རིང་ལོ་བརྒྱ། དེ་ང་གཉིས་དོན་དག་ཡོད། དོན་དག་ཡོད། འགྲོ་བས། ང་གཉིས་མེད་མི་ན་ནས་ཅི་འགྲོ་གི་ཏའི་ལི་གི་ཅ་ལག་ཅིག་བྱེད་གི་བ། མོ་ཊ་ནང་བླུགས་བཞག་བྱས་དེ་བ་ཅིག་ཅིག་ཡང་ ཅ་ལག་གི་དེ་ནས་ལས་ཀ་ག་རེ་ཡོད་རེད། སྤུ་གུ་བསུ་བ་འགྲོ་རུ། ཨོ་རེད། ད་སྟོད་ལུང་ནས་མར་འགྲོ་གི་རེད། ཀུང་ལི་20་ཙམ་ཅིག་འདུག་བ་ཨ་ནི། ཉི་མ་གཅིག་ནི་ཐེངས་མ་ཞོགས་ཀས་ཡར་འོང་མ་འགྲོ་དགོང་དག་ཡར་འོང་མ་འགྲོ་ཞིག་ཐེངས་མ་ཡར་མར་གཉིས་བཞི་ཟེར་འདྲ་ཅིག་འགྲོ་གི། བོ་བོ་ཡི་གི་ཡོད་ ཀུང་ལི་80་ཟེར་འདྲ་ཆགས་འགྲོ་གི། སླེབས་རེད་སླེབས་རེད། སྤུ་གུ། 女人找老公的时候一定要比自己大岁的男人。 对对对。 དེ་འདྲ་པོ་རེད། ཨ་ནི་才有安全感ཡོད་རེད་བ། ད་སོ་སོ་ལས་ཆུང་ང་ཅིག་བཙལ་གི་དེ་ནས་ཡང་ཨེ། ཡང་སྤུ་གུ་སོ་སོ་ནས་ཀྱི་གསོ་རྒྱུ་གང་མེད། བྱམས་པོ་བྱས་ཕ། ཚུར་བྱམས་པོ་བྱས་ཚབ་ལ་ཕ་བྱེད་རྒྱུ་གང་མེད་བའི་ངོ་ནས། རང་ཉིད་ལ་安全感སྤྲད་ཐུབ་མཁན་དེ་འདྲ་དགོས་རེད། དངོས་གནས་དགོས་རེད་ལ། ཡོད་ཟེར་གི། 没事，女儿今天我来接噻。女儿今天ང་ཕ་བ་ཞིབ་ཅིག་མངགས་ས་མེད། དངོས་གནས་ནམ་རྒྱུན་ག་རེ་ཟེར་ད། མི་དང་འདྲིས་པོ་ཟེར་ངོ་ཤེས་ད་ཟེར་ཅི་ཡང་མ་རེད། དངོས་གནས་བྱས་ན། མི་ལ་ཕར་ཚུར་འགྲོ་བ་བྱས་ཏེ། ཁ་སང་པོ་དེ་ཚོ་དངོས་གནས་བྱས་ན་ཡག་མེད་ཡག་མེད་འགྲོ་བསམ་ས་རེད་འདུག་ག་ད་དངོས་གནས་འགག་རྩ་ལ་ཐུག་དུས་ང་བ་མངགས་ མི་ལ་རེ་དེ་འདྲ་དགའ་པོ་ཡོད་མ་རེད། མ་རང་ཡང་ང་མེད། མི་ལ་ཕར་ཅི་ཅི་ད་ཅི་ཅི་ མི་ལ་མངགས་ས་ཅི་ཡང་མི་འདུག་ད། ངོ་ཤེས་ལ་མེད་ད་ཅི་བྱེད་ཤེས་ད་གཉིས་བྱེད་ཤེས་ད་ཟེར་ན་རེད། 有些比女人也照顾就是。 མི་ལ་ནམ་རྒྱུན་འདྲིས་པོ་ཡོད་མ་རེད་པ། ཤེས་ཡང་སློབ་གྲྭའི་ནང་དུ་བ་རེ་ཚོ་གཉིས་ཚོ་ངོ་ཤེས་འདྲིས་པོ་ར་བྱས་པ་ན་ཡང་སོ་ན་པ་ཚོ་གོ་ཅི་དོན་ན་ཡ་ཚོ་སྐྱོད་ཨ་མེ་ཚོ་སྐྱོད་ཨ་ཕ་ཚོ་སུས་ཨ་ཟེར་ན་ཡང་ནམ་རྒྱུན་ང་ཡ་ཡག་པོ་ར་བྱས་ཡོད་རེད་པ། སོ་སོ་བྲེལ་བ་ཚ་པོ་ཡོད་དུས་ཙམ་པ་ང་ནམ་རྒྱུན་ཁ་སང་པོ་ཡོད་མ་རེད་པ། དངོས་གནས་མི་འདྲ་དགའ་པོ་ཅི་ཡང་མེད། ད་མི་ད་ཅིག་དངོས་གནས་འདྲིས་ཚར་སོང་ན་ནི་ང་སྐད་ཆ་རྫོགས་ཡ་ཅི་ཡང་མེད། མི་འདྲིས་གང་ཅི་ང་གང་ལྟར་ཞིབ་ཅིག་ཟེར་གི་མ་རེད། ད་གཤིས་ཀ་ཞིབ་ཅིག་ཡིན་པས་སོ། ད་གང་ལྟར་མི་བལྟས་དུས་དེ་འདྲའི་ར་ཅིག་མཐོང་གི་ཡོད་ས་རེད། ཡིན་ན་ང་ར་གཤིས་ཀ་གོ་ར་ད་ག་ཡིན། ཨ་ནི་མི་ལ་མི་འདྲིས་པ་བྱས། ད་སོ་ན་པ་ཚོ་མངགས་ས་མི་འདུག་ང་གཉིས་འདྲ་ལེན་ག་འགྲོ་གི་མེད། ཡང་ངོ་ཤེས་པ་ར་ནམ་རྒྱུན་འདྲིས་པ་ར་ཡོད་ན་ལེན་ཤག་ཕར་སྐྱོད་ཚུར་སྐྱོད་ཟེར་ས་ཡོད་རེད་པ། གཤིས་ཀ་འདྲ་ཡོད་རེད། ང་ད་རེད་མི་ལ་ཅིག་མངགས་ཡ་དགའ་པོ་དེ་འདྲའི་མི་ངོ་ནས་དེ་མི་ཟེར་གི་མི་འདུག་མི་ལ་ལ་ལས་ད་རང་ཁ་པོ་བཏང་ནི་དགའ། མི་ལ་ཐེངས་མ་གཅིག་ལ་གཉིས་ལ་དེ་ནས་ཟླ་བ་ཟླ་བ་ལ་མི་ལ་ལབ་དགོས་ན་མི་ལབ་པ་ཚ་གི་རོ། ངོ་ཚ་གི་རོ། དངོས་གནས་ང་གཤིས་ཀ་དེ་འདྲ་ཡིན། ང་ར་ ཚ་གི་རོ། ཐེངས་མ་རེ་རེ་སང་ཡིན་ན་ད་གལ་ཆེ་གི་མ་རེད་བ། སྔོན་མ་སྐྱོ་དུས་ད་ག་ཡིན། དངོས་གནས་སྔོན་མ་ད་སྔོན་མ་རོགས་པ་དང་སྤུན་ཀྱག་རེ་ཚོ་ལ་ད་སོ་སོ་སྐྱོ་པོ་ཡིན་དུས་ཙམ་པ་ཁ་པར་རེ་ཚོ་རྒྱབ་རེད་བ། ཞེད་སྣང་མེད་ན་སེམས་ནང་དགོས། ཁ་པར་རེ་ཚོ་རྒྱབ་ན་ལས་གླེང་གི་མ་རེད། ད་ལས་སླ་མོ་ལ་ད་ཡང་མོས་ག་རེ་ཡིན་ན་ཡང་མོ་དུས་དུས་སྐྱོ་པོ་རེད་བ། དངོས་གནས་ཁང་གླ་སྤྲད་ཐུབ་ལ་མ་ཐུབ་རེད་བ། ཡིན་ན་ངས་རེ་ཚིག་རེ་ཡག་གི་བསམ་བློ་རྐང་བཅད། ངས་མི་ལ་གཡར་ད་ཟེར་ཨ། ངས་མི་ནས་དངུལ་དེ་འདྲ་གཡར་ཨ། ངས་མི་ནས་དེ་འདྲ་ཅིག་སློང་ཨ་བསམ་བསམ་བསམ་བློ་ཉི་མ་གཅིག་གི་ངས་བཏང་མྱོང་མེད། དཀོན་མཆོག་ང་དེ་སྐད་ཆ་དྲང་པོ་ར་ཡིན། ང་གཞན་པ་གི་སྐད་བྱུང་གི་མེད་དེ། ང་བསམ་བློ་དེ་འདྲ་ཅིག་བཏང་མྱོང་མེད། ཡིན་ནའི་མི་ལ་ག་རེ་བྱེད་ཡོད་ས་ཁ་པར་ཅིག་བརྒྱབ་པ་ཡིན་ནའི་ལས་སྐབས་དེ་དུས་སྐྱོ་བའི་སྒང་ལ་མིའི་ཁ་པར་ལས་སླ་བ་ལེན་གི་མ་རེད་བ་ནི། ག་རེ་བལྟས་ད་ཟེར་ཡོང་ཡང་མོས་ག་རེ་ཡག་ད་ཟེར་ཡོང་ས་ནི། ཁ་ཤས་དགུ་ས་བྱས་པ་དང་ཅིག་བལྟས་ད་ཡག་ད་ཟེར་ད་ཡང་ ཟེར་མེད་ས་འོ་ན་གི་ཅིག་ཕར་ཚུར་གདོང་ཐུག་འགྲོ་བྱས་ན་ལས་སྐད་ཆ་བཤད་རྩིས་བྱས་ད་ལམ་སང་ནང་སེ་གཡོལ་བྱས་འགྲོ་མྱོང་ཡོད་ང་ལ། སོ་སོ་རང་ཉིད་ཀྱི་འཚོ་བ་ནང་ལ་དེ་ས་དཀའ་ངལ་དང་འདྲ་མི་འདྲ་འཕྲད་སྲིད་པ་རེད་བ། འདུག་སེ་གཡོལ་བྱས་འགྲོ་མྱོང་ཡོད། བྱས་ཙང་ང་རང་དངོས་གནས་གཤིས་ཀ་ད་དེ་ནས་ཅིག་གི་དེ་ང་ཡི་མི་ལ་སྐད་ཆ་བཤད་བཤད་དགའ་པོ་དེ་འདྲ་མེད། དངོས་གནས་ད་དེང་སང་སོ་སོ་ཨོ་ཙི་ཆགས་པ་ཡིན་ནའི་ལས། ག་རེ་ཟེར་དགོས་རེད། ད་སྔས་མ་གི་བསམ་བློ་དེ་ག་ཅི་བྱེད་ཀྱི་མི་འདུག་བྱས་ཙང་བྱེད་སྙིང་བྲོ་མི་འདུག་ཁ་ཤས་ལ། བྱེད་བྱེད་ཉི་ཚེ་ནང་ལ་ཡུག་ཟིག་ཟེར། སྔས་མ་བསམ་བློ་དེ་ཚོ་བྱེད་ཀྱི་མི་འདུག་སོ་སོ་སྐྱོ་པོ་བྱེད་དུས་དངོས་གནས་མི་ཁ་ཤས་གདོང་དང་གདོང་ཐུག་ནས་ལས་གཡོལ་བྱས་འགྲོ་ད། དངོས་གནས་བྱས་ན་ང་དངོས་གནས་མི་ནས་མོ་ཙི་གཅིག་སློང་མ་མྱོང་གཡར་མ་མྱོང་། སོ་སོ་དངོས་གནས་སྐད་ཆ་དྲང་པོ་ཡིན། དཀོན་མཆོག་དཀོན་མཆོག་ནམ་མཁའ་ལ་ཡོད་རེད། སོ་སོའི་སྤུན་ཀྱག་ཡིན་ནའི་སློང་དང་གཡར་ཁ་ནས་གོ་ར་ཐོན་མྱོང་མེད་ང་། སོ་སོས་གང་ལྟར་དཀའ་ལས་བརྒྱབ་ཨ། སོ་སོ་རང་གིས་འཇོན་ན་འཇོན་པ་རེད། མི་ལ་རེ་བ་མ་བྱེད་བསམ་གི་ཡོད། གཤིས་ཀ་གྱོང་པོ་ཟེར་གི་རེད། ད་ག་འདྲ་ཟེར་གི་ངས་འདྲ་ཡོད་རེད། ང་དེ་འདྲ་རེད། ང་དེ་འདྲ་བསམ་གི་ཡོད། མི་ལ་རེ་བ་ལ་ཆོག་ཁོ་ཞི་བདེ་རེད་ཕོ། མི་རོགས་པ་ར་བྱས་ན་ལས་ཡུལ་ཞིབ་ཅི་བཤད་རེད་རང་། མེ་ཙོ་གོར་ཏི་སྐྱོར་བྱས་བསྡད་གི་རེད། ངས་ཁྱོད་ལ་བྱས་ཡོད། དེ་ལས་སོ་སོ་འཇོན་ན་འཇོན་པ་རེད་དངོས་གནས། ཁ་ཤས་ནི་ངའི་ཝེ་ཤིན་ནང་ཅི་ད་ཨ་མ་དེང་སང་འདུག་སེ་ཟེར་ན་ནི་ཡོང་གི་མ་རེད་བ། ད་ང་ལ་ནི་དགའ་པོ་ནི་ཡོད་ཟེར་གི། དེ་ནི་ཨ་ཅག་ཁ་པར་ནང་དངུལ་བླུག་ཡ་མི་འདུག་ཟེར་གི། སྤུ་གུ་སྐྱེ་ག་འགྲོ་རན་གི་དངུལ་མི་འདུག་ཟེར་གི། ད་པ་ད་གློག་བརྙན་གི་དེ་འདྲའི་སྐོར་རེད། ད་ང་ཏོ་ཡིན་ལྟ་ཡ་སྐོར་ཡོད་མ་རེད། ཏོ་ཡིན་ན་སེ་ཤིན་རྐྱང་རྐྱང་རེད། དེ་ཁ་ཤས་པ་དེ་རེད་དེ། གློག་བརྙན་རྐྱང་རྐྱང་། ང་ཁྱེད་རང་ཚོ་རྣམ་རྟོག་དེ་འདྲ་རྐང་གཅིག་མེད། ད་དཀོན་མཆོག་མེད། ལྟས་ཟེར་ཉན་རྐྱང་རྐྱང་རེད་དངོས་གནས་རེད། དེ་འདྲའི་གུས་བརྩི་གུས་བརྩི་སློང་ཡ་ལ་དགའ་པོ་དེ་འདྲ་བྱས་ཆོག་ག་རེ་རེད། ང་ར་ཡ་བུ་མོ་ཅིག་ང་ར་ཡ་མི་ཁྱོ་ག་ངས་མ་གཡུག་སྐྱོ་དེ་འདྲ་ཅིག་དངོས་གནས་སྤུ་ཁོག་པའི་ནང་ལ་ཡོད་དུས་ནས་ང་ར་གི་གསོས་གསོས་བྱས་ཡོང་སྐྱོ་ཡིན། སྤུ་མ་སྐྱེ་དུས་ཙམ་པ་ཞིག་ད་ཆ་རྐྱེན་རྐང་གཅིག་གི་མེད། མི་ཚོ་དངོས་གནས་ཁང་པ་ཀྲང་ཀྲང་བེ་ལ་ཁང་པའི་ནང་ཁང་གླ་ཡ་བྱས་ཏེ་དུས་ངས་ལྕགས་ཤོག་ཁང་པའི་ནང་བསྡད་ཀྱི་ཡོད་དེ། ང་དེ་འདྲ་མེད་ན་སློང་བསམ་བསམ་ད་ནི་ཡ་བསམ་བསམ་ང་བསམ་བློ་ཆེ་གི་མྱོང་མེད་དངོས་གནས་མེད། མི་ལ་རེ་བ་མ་བྱེད་བསམ་གི་ཡོད་དངོས་གནས། ད་དེང་སང་ཨ་ཅག་ཁ་ཤས་སྙིང་རྗེ་ད་གུ་ཚོད་བྱས་ད། ཁ་ལ་ཁྲིད། ག་རེ་ཡིན་ནའི་བྱེད་ས་རེད། དེ་མི་ཟེར་གི། ག་རེ་ཡིན་ནའི་འགྲུབ་གི་མ་རེད་བ། དོན་དག་ག་རེ་ཡིན་ནའི་བསམ་པ་དེ་འགྲུབ་ཅིག་དེ་འདྲས་ཡོང་གི་མ་རེད་བ། བྱས་ཙང་ཕ་མ་མེད་ཙང་ང་རས་ཆོས་ར་བྱས་མི་དེ་འདྲས་སུ་དགེ་བ་བསྟེན་གི་ཡོད། སྲོག་ལ་ཉེན་ཁ་ཡོད་པ་དེ་འདྲ་དངོས་གནས་ཀྱི་ཐོག་ནས་ངས་ཕངས་སེམས་ཆེ་མེད་པ་ལ་དངོས་གནས་བསྡད་གི་ཡོད། ད་དེ་འདྲ་གུས་གུས་བྱས་ཚད་ང་སྤུ་གུ་སྐྱེ་ག་འགྲོ་རིང་གི་ང་ཅིག་གང་ལ་སྤྲད་རིང་གི་ཟིག་དངུལ་དེ་ད་རྒྱན་རྒྱ་ཟེར་ན་དེ་ང་སངས་རྒྱས་མ་རེད། ངས་གང་ག་ལ་ལ་ག་བ་བསྡད་ཐུབ་རེད། ང་ཚོའི་དངུལ་དེ་གནམ་ནས་མར་བབས་ཀྱི་ཡོད་མ་རེད། ས་ནས་སྐྱེ་གི་ཡོད་མ་རེད་བ་ནི། ང་ཚོས་དཀའ་ལས་རྒྱབ་བྱས་ཟ་གི་ཡོད་རེད་བ། ནི་དཀའ་ལས་ཅི་མ་རྒྱག་དངུལ་ར་ཡར་སྐྱེ་ཡོང་གི་ཡོད་ན་ད་དེ་ན་ཡང་ངས་མ་ཡང་བལྟས་ས་རེད། དེ་འདྲ་མིན་པ་མི་ཟེར་དེ་དངོས་གནས་བསམ་བློ་ཕར་བཏང་ཚུར་བཏང་ཅིག་སྙིང་རྗེ་ཨ་ཅག་ཨ་ཅག་ཨ་ཅག་མ་རང་དངུལ་བསགས་པ་ལ་དཀའ་ལས་ཡོད་རེད་བསམ་ཨ་ཅག་བསམ་བློ་དེ་འདྲ་ར་ཅིག་བཏང་རོགས་བྱས་ན་ད་ཡག་པོ་ཡོང་ས་རེད་བ། མི་ཟེར་དེ་ཅི་བཏང་གི་མི་འདུག་ཁ་པར་ཁོ་ར་རྒྱབ་བྱས་བས་དེ་ཁ་ཤས་ཨུ་ཚུགས་ཁ་པར་མེད། ང་སྨན་ཁང་ནང་ང་ར་ད་ལྟ་སྤུ་གུ་སྐྱེས་ཚར་ཚར་མེད་ཟེར་ནས་ལས་ཁ་པར་ལྔ་ཙམ་དྲུག་ཙམ་འདྲ་རྒྱབ་བྱས་ཨ་ནི། མི་ལ་བསམ་བློ་ཅི་བཏང་གི་མི་འདུག་ག་དེ་བཟོ་ད་ནས་ཉིན་མོ་འགྲོ། དེ་ཤིང་ཏོག་དེ། ངས་ངེད་གཉིས་ཤི་དྲག་གི་རེད། རེད་རེད། དངོས་གནས་ད་དེང་སང་སྤྱི་ཚོགས་དེ་ག་འདྲ་ཡིན་ན། ཧ་ཚོད་ཡ་མི་འདུག་མགོ་ཚོད་ཡ་མི་འདུག་ཨ། གློག་བརྙན་ཞིག་ཐོག་གློག་བརྙན་ཞིག་ཨ་མ། བཤད་ན་ཁྱེད་རང་ཚོ་ཡིད་ཆེས་མ་རེད་དངོས་གནས། བྱས་སོང་། དངོས་གནས་རེད་ཤག་དངོས་གནས་དྲང་གནས་ཀྱི་རེད་ཤག་ཨ། ཁ་པར་ཁ་ཞིག་དང་རྦད་དེ་ལྟོས་དང་ལོང་དང་ཟེར་མཁན་རྐྱང་རྐྱང་རེད། ང་ནི་ཡང་ཁ་པར་ལྟ་སྙིང་མ་འདྲ་དེ་འདྲ་རེད། རྦད་དེ་སྲོག་ལ་ཉེན་ཁ་ཡོད་ཟེར་ལབ་མཁན་དེ་འདྲ་ཡིན་ན་ང་རྦད་དེ། ཨ་ཡང་ང་ཡི་གེ་གོང་ནས་ཞུ་གི་འདུག་བལྟས་ཕར་འབྲེལ་བ་མ་བྱེད་རང་བྱེད་ཐུབ་གི་འབྲེལ་བ་བྱེད་ཀྱི་ཡོད། ངས་འབྲེལ་བ་བྱས་པར་ཅིག་རྒྱབ་ཙང་བསྐུར་ཟེར་གི་ཡོད། པར་ཅིག་རྒྱབ་ཙང་བསྐུར་ནས་དངོས་གནས་རེད་དོ་མིན་དོ་ལྟ། དེ་འདྲ་ཡིན་པས་ན་ནི། དེ་བྱེད་ཐུབ་ཀྱི་མི་འདུག་གཏམ་ཤུན་དེ་མ་ཟེར་ལྟོས་ལྟོས་ལྟོས། ཨ་ནི་སོ་སོ་ག་རེ་སོང་རེད། དངོས་གནས་སྲོག་ཉེན་ཁ་ཡོད་རྒྱུ་དེ་འདྲ་པ་སང་དངོས་གནས་དྲང་གནས་ཡིན་པ་དེ་འདྲ་ད་ཆ་རྐྱེན་ཅན་མེད་པ་དེ་འདྲ་ནི་ངས་ལྟ་ཞིབ་ཞིབ་ཚགས་བྱེད་ཀྱི་ཡོད་ད་ཨ་ལེ། དེ་མ་གཞི་སློང་ཚད་གང་ག་ལོ་ལོ་ངས་ཡོང་གི་མ་རེད་པ། དེ་ནི་ལྟ་ཞིབ་ཞིབ་ཚགས་བྱས་དངོས་གནས་དྲང་གནས་ཡིན་ན་ནི་ང་ནི་སྙིང་རྗེ་གི་དངོས་གནས་ང་ར་ཤི་དགོས་རེད། ང་བས་ཁ་ཤས་ཤི་ཡས་ཅི་ཡས་མེད་པའི་བསམ་བློ་དེ་འདྲ་བཏང་གི་འདུག་ང་ཉི་མ་གཅིག་ཤི་དགོས་ཡོད། ང་དབུགས་འགྲོ་གི་རེད་པ། དབུགས་འགྲོ་གི་ལ་མ་ལ་བསམ་བློ་འཁོར་གི་རེད། སོ་སོའི་ངོས་ནས་སོ་སོ་གི་འཇིག་རྟེན་འདི་སྒང་ལ་ལས་ཀ་ག་རེ་ག་རེ་བྱས་བཞག་ཡོད། སོ་སོའི་ངོས་ནས་འཇིག་རྟེན་འདི་སྒང་ལས་ངན་ག་རེ་བྱས་ཡོད། ལས་བཟང་ག་རེ་བྱས་ཡོད། དེ་ཚོ་ཤི་གི་ལ་བསམ་བློ་འཁོར་གི་རེད་པ། ནི་དངོས་གནས་དྲང་གནས་ད་ཡང་ངས་འདུག་སེ་བཤད་པ་ན་ཁ་ཤས་མི་སྡུག་པ་ཁ་ཤས་སེམས་པ་ལ་ནི་ང་ཚོ་ཁོ་རང་ཚོ་ནང་བཞིན་གི་ནི་ཁ་བཤད་མཁས་པོ་ད་དངོས་གནས་ག་རེ་སོ་ར་ཅིག་དེ་འདྲ་ར་ཅིག་མཐོང་གི་རེད་པ། ཡིན་ན་ང་ནི་སྐད་ཆ་དྲང་པོ་ཡིན། དངོས་གནས་སོ་སོ་ཤི་དགོས་རེད། ང་ཉི་མ་གཅིག་དབུགས་དེ་མར་འགྲོ་གི་རེད་པ། ད་ང་ར་འགྲོ་དུས་ཙམ་པ་ད་ངའི་བསམ་བློ་དངོས་གནས་ངའི་འཇིག་རྟེན་འདི་སྒང་ལ་ལ་ངས་ལོ་60་ཙམ་བསྡད་ཡིན་ན་ངས་ལོ་60་འདི་ནང་ལ་ལ་དངོས་གནས་མི་ལ་བྱ་བ་བཟང་པོ་ག་རེ་བྱས་དང་ངས་ལས་ངན་ག་རེ་བྱས་དང་ཚང་མ་བསམ་བློ་འཁོར་གི་རེད་ཟེར་གི་འདུག་བ། ཤི་ན་ཟེར་ན་ཤི་ཅི་ཡོད་མི། བྱེད་གང་ཐུབ་དེ་བྱེད་ཀྱི་ཡོད། བྱེད་གང་ཐུབ་དེ་བྱེད་ཀྱི་ཡོད། དངོས་གནས་བར། དེ་འདྲས་སུ་བསམ་བློ་གཅིག་ནས་ནི་ང་ར་བསམ་བློ་དེ་འདྲས་བཏང་ཙང་ཡང་མེད་འགྲོ། མིན་ལམ་འགྲོ་རྒྱུག་པོ་ར་ཅིག་འདུག་དེ་འདྲས་དོགས་སེམས་ངན་པོ་ཞིབ་ཅིག་བྱས་ན་ནི་ལམ་འགྲོ་འགྲོ་གི་མ་རེད་ཟེར་གི་འདུག་ག་བསམ་བློ་ཡང་ང་ར་ཡག་པོ་རེ་བཏང་གི་ཡོད། ད་མི་ཤི་ཅོག་གི་ཧ་གོ་རུ་ཅོག་ཟེར་རེད། རང་གི་བཟོ་ལྟ་དང་འདྲ་ལས་དགའ་དང་འགྱོ་དེ་འདྲས་ཅི་ཡང་མེད་མིན་རང་གི་བསམ་པ་ཁོ་ར་ལ་དགའ་འགྱོ་ཡིན་ཟེར་གི་རེད། དངོས་གནས་ཟེར་གི་རེད། ང་ཡང་སོ་སོ་སོ་དོན་ང་མེད་ད་ཡང་ཟེར་གི་ཡོད་མེད་ཨ་ལས་རང་ནམ་རྒྱུན། ཟེར་གི་ཡོད། དངོས་གནས་ཟེར་གི་རེད། སེམས་པ་ཁོ་ར་དགའ་པོ་ཡོད་ཟེར་གི་རེད། འོ་ན་ཡང་བསམ་བློ་བཏང་དགོས་ཀྱི་ཡོད། ཤི་དགོས་ཀྱི་ཡོད། ང་ཉོ་ཅིག་ཤི་དགོས་ཡོད་རྐྱང་རྐྱང་བསམ་གི་ཡོད། 推荐一下卖哪个好 ཟེར་ད། དེ་ང་ཞིབ་ཅིག་ཡང་མིའི་ཅ་ལག་ཕུལ་གི་ཡོད་རེད་མེད་གི་ཡོད་རེད་ཟེར། ང་མི་དེ་འདྲ་ཡི་ཞིབ་ཅིག་ཧ་གོ་མེད་ད། ཡང་ངའི་ཅ་ལག་བཙོང་བའི་ཟེར་གི་མེད། དངོས་གནས་ད་དེ་སོ་སོས་ལྟོས་ད། སོ་སོས་བེད་སྤྱོད་བཏང་། སོ་སོ་གི་གདོང་ལ་ཅིག་ཕན་ནུས་ར་ཅིག་ཐོན་ཡག་པོ་བྱས། དངོས་གནས་གི་གཅིག་ནས་དངུལ་ཏིག་ཙམ་སོ་སོ་བསགས་ཡ་ཡོད་པ། གཉིས་ནས་མི་ལ་ཕན་པོ་ཡོད་པ་དེ་འདྲ་བྱས་ན་ཅ་ལག་བཙོང་ད་དཔེ་མི་སྲིད་པའི་གི་ད་ལྟ་དྲ་ལམ་དེ་རྩེ་གྲ་གོ་ར་ར་ཚོང་རྒྱག་ཡ་གི་དུས་ཚོད་བཟང་པོ་གོ་སྐབས་བཟང་པོ་རེད་བ། ང་ནི་ཡང་ནམ་རྒྱུན་ནས་ར། ང་རང་མི་ཤི་ཅ་ལག་བཙོང་ནས་ད་ལོ་4་ཙམ་ཅིག་ཕྱིན་སོང་། དེ་མི་དེས་ག་རེ་བཙོང་གི་འདུག་ཁོས་ག་རེ་བཙོང་འདུག་ཁོའི་ཅ་ལག་མིང་ལ་ག་རེ་ཟེར་འདུག་མི་ཁ་ཤས་ལ་ནི་ཚོང་པ་ཁ་ཤས་ལ་མིའི་ཅ་ལག་མིང་གང་ག་ལོ་ལོ་པའི་མིང་གང་ག་ལོ་ཤེས་ཀྱི་འདུག་ང་ནི་དཀོན་མཆོག་དེ་འདྲ་གཅིག་གི་མེད། མི་ག་རེ་བཙོང་གི་འདུག་མི་ག་རེ་བྱེད་ཀྱི་འདུག་ལྟ་བའི་ལུགས་སྲོལ་ཁོ་ར་མེད། ང་རང་འདུག་སེ་ལྟད་མོ་ར་བལྟས། དགོང་དག་ཉལ་ག་ལ་མ་ལ་དུས་ཚོད་ཏིག་ཙམ་ཡོད་རེད་པ། ལྟད་མོ་ལན་ཤེས་བྱུང་དེ་འདྲ་དགའ་པོ་ཡོད། སྔ་མ་ནས་དེ་འདྲ་རྒྱུན་དུ་འཁྲབ་ཚན་དེ་འདྲ་ཏིག་ཙམ་ཏིག་ཙམ་ར་ཞིག་བལྟས། ཨ་ནི་མི་ང་རའི་ལས་ཀ་དེ་ག་ཅུ་རེ་རེ་བྱས། མི་མི་ལ་ཇུས་གཏོགས་བྱེད་མེད། ཅ་ལག་ག་རེ་བཙོང་ག་རེ་བཀག་དང་མི་མི། ཕྲག་དོག་ཟེར་དང་འདི་འདྲ་ཅི་ཡང་ཤེས་ཀྱི་མ་རེད། བྱས་ཙང་དེ་ཡག་པོ་འདུག་བ། གང་བྱས་དེ་འདྲ་ཤེས། བོད་རིགས་ཟེར་དུས་སོ་དེ་དེ་ཕྲག་དོག་ནས་དེ་རྦད་དེ་ཞལ་འདྲེ་དེ་ན་ཞུ་ཡོང་གི་འདུག་བ། གཅིག་གཅིག་ལས་ལབ་རེས་བྱས་ལ་ལ་དང་དེ་ཅི་བཏང་མ་ཤེས་ནས་སྤུ་གུ་ནས་ཕོ་བ་འགྲོ་གི་ཡོད་པ་ཟེར་ནས་ཤེས་ཀྱི་འདུག་བ། དེ་ཤ་ཚ་པོ་ཞེ་པོ་རེད་ཤག་ང་ཅི་ན་དངོས་གནས་ངས་ཕྲག་དོག་བྱེད་ཀྱི་ཡོད་ཀྱི་དེ་འདྲའི་འཇོན་ཐང་གང་མིན་འཇོན་གྱི་མེད་དེ། དངོས་གནས་ཁོ་ར་གི་སྣ་ཁོ་ར་ཅི་ཟེར་ང་། མི་ལ་ཕྲག་དོག་བྱེད་མི་སྲིད། རང་གི་ལས་ཀ་དེ་རང་གིས་བྱེད། རང་གི་ལྟོ་རང་གིས་ཟས། སོ་སོ་དགེ་བའི་དེ་རང་གི་རྫ་མའི་བུ་ཕྲུག་དེ་ལ་ཡག་པོ་བྱེད་རེད་མ། ཕྲག་དོག་བྱས་ནས་ཡག་ག་ད་ཡིག་ཡོང་འབབ་ཡག་ག་གས་མི་འདུག་ག་དངོས་གནས། རེད། སོ་སོ་ལྷག་བསམ་རྣམ་དག་དང་ལས་ཀ་དེ་པ་དྲང་པོ་དྲང་བཞག་ཅིག་བྱེད། ད་དེ་ན་ལམ་འགྲོ་རྒྱུག་གི་མེད་ཤི། འདི་ཆགས་སྡང་ཞེ་སྡང་བྱས་མིའི་མི་ལ་ཅིག་དགྲ་རྐྱང་རྐྱང་བསགས་གི་བསྡད་ན། ཨ་ནི་གས་ལམ་འགྲོ་རྒྱུག་པ་ཁ་གས་མི་འདུག་དངོས་གནས་མི་འདུག་ང་ནི་མི་མི་ག་རེ་བཙོང་གི་འདུག་ག་རེ་ཟ་གི་འདུག་ག་རེ་ཉོ་གི་འདུག་ཅིག་གི་ལྟ་གི་མེད། ང་རང་ང་རའི་དོན་དག་དེ་ག་ཆུ་རེ་རེ་བྱས་ང་རང་ལས་ཀ་དེ་ག་ཚར་སོང་ན་དུས་ཚོད་དུ་འདི་ལྟད་མོ་ར་ལྟ་གི་ཡོད། དངོས་གནས་ང་དོ་ཡིན་ཁ་ཤས་ནི་ཉི་མ་ཉིན་གང་ཁོ་ར་ཅི་དེ་ཐོན་པ་ད་མ་ད་མ་དེ་ལས་ཅིག་ལབ་གི་ཅིག་ཡང་དེ་ལབ་ད་ཡང་དེ་ལབ་མ། ཨང་ཙི་དེ་སོ་སོའི་འཚོ་བ་ལ་གནོད་མ་སྐྱེལ་ན་མི་གང་ག་དངོས་གནས་སོ་སོའི་འཚོ་བ་ལ་གནོད་སྐྱེལ་མ་སྐྱེལ་བའི་གཞུག་གུ་ལ་མི་གང་ག་ཡག་པོ་རེད། སོ་སོའི་འཚོ་བ་ལ་གནོད་སྐྱེལ་གི་འདུག་ན་ནི་དེ་ནི་དངོས་གནས་ཁེ་གི་མ་རེད་པ། སུ་ཡིན་ནའི་ལས། དེ་མ་གཞི་དེ་ནི་ཞིབ་ཅིག་གང་བྱས་ཡོད་རེད་བསམ་སོང་བསམ་གི་ང་ནི། མི་སུ་ཡིན་ན་ཉམ་ཆུང་ཆུང་ག་འདྲ་ཞིག་ཐུག་ན་ལས། རང་གི་ད་ཁྲ་པའི་གི་ད་ན་ནི་ཉག་གི་གི་ད་སེམས་མ་འོང་ན་མི་ལས་ལ་རྒྱུ་མ་རེད་དངོས་གནས། ད་རང་གི་དངོས་གནས་དོན་དག་གི་ཐུག་ཚར་ན་ད་ལ་ཁྱོད་མ་འཇོན་ན་ད་ཁྱོད་དངོས་གནས་འཇོན་གི་ཡོད་མ་ཁྱོད་ཕོ་ཆོག་གི་མ་རེད། དངོས་གནས་མ་རེད། དེ་མ་གཏོགས་མི་ལས་འདྲ་མི་འདྲ་ལ་ལ་གཏོང་ཡ་ད་ཅིག་ཟེར་དེ་ནས་ཕར་ཕར་ཟེར་དེ་དེ། ཡག་པོ་གས་མ་རེད། དངོས་གནས་ཡག་པོ་གས་མ་རེད་ངེར་ཁོས། ད་ད་ག་རེ་ཟ་འདི་འདྲི་བ་ག་རེ་ཟ་ཅིག་དེ་རྒྱབ་ཉལ་ཅིག་འདུག་རང་ཅིག་བལྟ་གི་འདུག་ག་རེ་ཟ་ཚེ་དབང་ཟེར་མ་རེད། ང་བ་དེ་ལ་ད་ཅིག་ཐོབ་ཡོད་ན་ནི་གང་ག་ལོག་ཨ་མོ་རང་བོད་རིགས་ཀྱི་ཅ་ཨོ་རེད། རང་བོད་རིགས་ཀྱི་བསོད་ནམས་རེད་ཟེར་ཞེ་པོ་ཅིག་ད་ག་ཅིག་རོ་ད་རེ་ཐོབ་ཡོད་ན། སྔོན་ཆད་ད་རང་ལས་ལྷག་འཛམ་བུ་གླིང་ལ་ཡོད་མ་རེད་ཟེར་ག་ཅིག་རེད་བ། ད་ད་རེས་ཅིག་ཤོབ་རེད་ཟེར་མ་རེད་བས། མགོ་ཁ་སྐད་སུས་མ་རེད། ངས་སྐད་ཆ་དྲང་པོ་བཤད་ན། ཁྱོད་ལ་ཞབས་འདྲེན་རྐྱང་རྐྱང་ཟེར་གི་མི་འདུག་ཨེ་ནི། ཁ་སྐད་ཅིག་མགོ་ཚོས་གི་ཡོད་མ་རེད་དེ་མི་ལ་ཅིག་བཤད་འདུག་ཁ་ཤས་ཡོད་རེད། གཞན་ཅི་མ་རེད། ཁོ་ཡག་དྲན་ནས་ཁོ་དངོས་འབྲེལ་དགའ་དྲན་ནས་ཁོ་ལ་བཤད་གི་ཡོད་མ་རེད། ཁོ་རང་ཚོ་སུ་རུ་དོ་བཤད་རེད། དངོས་གནས་དྲན་ནས་ཡིན་ད་ལོས། ད་དེ་སུ་ཐུབ་པ་ཡེ་འགྲོ་ནུས་མ་རེད་དངོས་གནས། ད་འཇོན་པོ་ཡིན་ན་རང་སངས་རྒྱས་ཅིག་ཏུ་བྱེད་ཡོད་རེད། རང་དངོས་གནས་བྱེད་ཡོད་རེད། ད་སངས་རྒྱས་སུས་བྱེད་ན་བྱེད་ཡོད་རེད། རང་གི་ཧྲི་ལི་དེ་ཡོད་ན་སངས་རྒྱས་བྱེད་ཆོག་གི་རེད། ད་དེ་སོང་རེད་ན། ཞང་ཞུང་དེ་གས་ལས་འགྲོ་ཡ་དེ་གས་ལ་ན་སངས་རྒྱས་བྱེད་ཆོག་གི་རེད་ལ། ང་ཤོད་ཡ་མེད་ཟེར་འདི་ཅིག་ཁས་འདྲ་དམ་བཅའ་འདྲ་བྱེད་དེ་ན་ནི་ད་ང་རིག་གི་རྒྱན་འདྲ་ཅིག་སུས་དངུལ་འདྲ་ཅིག་བཞག་བཞག་ཡོད། ཚེ་དབང་གི་ནི་ངས་མཛུབ་ཐེལ་རྒྱག་རྒྱག་ཡ་ན་ན་ད་ཁྱོད་ཡ་ར་ཁྱོད་ཀྱི་ཐོབ་གི་རེད་ཟེར་གི་འདུག་ང་དངུལ་ཁ་ཡོད་སོང་ཟེར་མི་ལ་འདྲ་མི་འདྲ་ལབ། ཐ་སྐྱོ་པོ་གི་མི་རེ་དངོས་གནས་དྲང་གནས་ཀྱི་ངར་གི་བོད་རིགས་ཟེར་འདི་ཅི་བྱས་ན་ནི། ངར་གི་བོད་ཆས་དེ་ཞིག་གང་། ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཡག་པོ་ཅིག་ཡིན་ཟེར་གི་ཡོད་ཟེར་གི་ཡོད་རེད། དེ་ཡིན་ན་དངོས་གནས་ཀྱི་ཞེ་སྡང་ཕྲག་དོག་ཆེན་པོ་དངོས་གནས་དྲང་གནས་ཀྱི་ཐ་སྐྱོ་པོ་ཞེ་པོ་ཅིག་རེད། མི་ཆེན་པོ་རེད་ཟེར་ན་བ། རིག་སྔགས་ཕྲག་དོག་ཆེན་པོ་གི་མི་རེད་བ། དེ་འདྲའི་རེད་ཟེར་རིན་ཆེན་རྣམ་པ། དེ་ནི་མི་ཚེ་ཏག་ཏག་ 我在单位遇到 讨厌的人，怎么做？不要理，不要理。 རེད། 不要理。 མི་འདྲ་མི་འདྲ་ཐུག་རྒྱུ་ར། དངོས་གནས་ཐུག་རྒྱུ་རེད། སོ་སོའི་ལས་ཀ་དེ་བྱས་མི་ལ་ཞུ་གི་མ་བྱེད་ཡ་མ་བྱེད། མི་རིགས་ག་འདྲས་ཅིག་ཡིན་ན་ལས་ངར་གི་མི་རིགས་ང་ཅིག་ང་ཅིག་ནི་མི་འདྲ་མི་འདྲ་ཡོད་རེད་ལེ། 做好自己的， 不要跟别人。 看一下孩子是， ངས་སྤུ་གུ་ལྟ་བྱེད་ལ་སྤུ་གུ་ལྟ་བྱེད། ཨ་ནི་ང་གཉིས་མགྱོགས་པོ་འགྲོ། ང་ལས་ཡོང་ཚུར་ལས་ཡོང་། ཨོ་དུས་རེད་ཚེ་རིང་གི་རྣམ་པ། ད་ངེད་གཉིས་ཀྱི་直播ཐོག་ལ་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བལྟས་ནས་བསྡད་པ་ཡག་ཅིག་ཨ་ཚེ་རིང་གི་ནང་དེ་ནས་དེ་ཚེ་ཀོན་ཀྲོ་མེད་པ་ཞིག་ཀོན་ཀྲོ་རེད་སང་རྒྱབ་ཤ་ར་ཅིག་ད་ཡང་ངེད་གཉིས་མཚམས་མཚམས་ལས་ངེད་བཟའ་དགོས་གཉིས་དེ་ཡང་དེ་རིང་མ་དངོས་གནས་ངེད་གཉིས་ཀྱི་ད་མི་ལས་མགོ་སྐོར་གཏོང་ཡ་ད་ཨ་འདྲའི་འཁྲུག་ཉོ་ཟེར་ར་འདྲ་དེ་འདྲའི་བཤད་ཤེས་ཀྱི་མ་རེད། ཡིན་ན་སེམས་ནང་གི་སྐད་ཆ་དེ་འདྲ་དངོས་གནས་དྲང་གནས་ཀྱི་རང་ལས་ཉམས་སུ་ཡིན་རྒྱུ་ཡིན་ཉུང་ཡིན་རྒྱུ་དེ་འདྲའི་བཤད་ཀྱི་རེད། གྲོང་པ་གྲོང་ཆོ་དེ་ངོ་ཚ་གི་ཅི་མ་རེད། གང་ཡིན་ཟེར་ན་ཁོ་རྐུ་རྒྱག་གི་ཡོད་མ་རེད། ཤོད་ལབ་གི་མ་རེད། ཨོ་ཡ། བྱས་ཙང་ངོ་ཚ་གི་གལ་མི་འདུག་ཨ། ཤེས་གི་ཡོད་རེད། དེ་མ་གཏོགས་ངེད་གཉིས་ཀྱི་ད་དེ་ནི་མ་སོང་རྒྱ་དང་། ཕལ་ཆེར་ཕལ་ཆེར་བཤད་དེ་འདྲ་ཞིག་གི་མ་རེད། ད་དེ་ནང་བསྡད་བསྡད་ཉིན་དེ་ཚང་མ་དངོས་གནས་དྲང་གནས་ཀྱི་ངེད་གཉིས་ཀྱི་སེམས་ཁོང་རུས་པའི་གཏིང་ནས་ད་དངོས་གནས་དྲང་གནས་ཀྱི་དགའ་ཉེ་དང་ཉེ། ད་ངེད་གཉིས་ལ་ཡིད་ཆེས་ཉེ་དེ་ཚོ་རེད། དངོས་གནས་ཁ་དྲོ་ཟེར་རེད་ཟེར་ཞུ་ཡ་ཡིན། དེ་ཅི་སོ་ལེ། གང་འགྲོ་ས་ལ་ད་ཅི་ཟེར་གི་རེད། དོན་རུ་འགྲུབ། ག་བསྡད་ས་ལ་བཀྲ་རེ་ཤིས་ཟེར། ང་ཡང་ངའི་ཟེར་སྟངས་དེ་ཅི་བྱས་ན་འགྲིག་མ་སོང་། ཨ་ནི་སོང་མ་ཤེས་བསམ་ཤེས་ཡོད་པ་བྱེད། ཡེ་ཟི་ཀྲུང་ཤིང་རེད་ཨ་སེ་ན་ནི་སེ། ལགས་སོ་ལགས་སོ། རེད་རེད་རེད་རེད། ཕྱི་ཐན་སྤུ་གུ་རེད་ཨ་ཟེར་རིན་གྱི། དངོས་གནས་དྲང་གནས་རེད། འོ་མེན་སྤུ་གུ་ཨ་སོང་ལས་མི་གོ་གོ། ད་ལ་ད་ཤི་ར་སོང་མ་ལས། ཧྲུའུ་ཅི་ཅི་ད། ཨ་ནི་ཁ་དེ་ཁུ་རྒྱུ་ཚབ་ཟེར་མི་ལས་བཤད་ཙང་ན་ད་ག་རེ་བཤད་ཤེས་ཐེ་མི་ལས་ལབ་ནས་གང་ཟེར་གི་རེད། རང་སོ་སོ་སྨན་རྫི་ཡོད་རོགས་རེད་མ་ཟེར་དོན་དག་གང་ཅི་འཐེན་གི་མ་ར་ཟེར། ཡིན་པ་ཡོད་མ་རེད་ཀུ། དེ། ད་ངའི་བུ་སླེབས་སོང་ཨ། ངའི་བུ། ངའི་བུ་ཕེབས་སོང་ཕེབས། ཨེ་ཤི་ལ། བླ་མས་སྐྱོབ་ཨ། ནེ། ཨ་ཅག་ད་ཅི་ཅག་དེ་ཤི་དེ་ཤི། དེ་ཁུ་ཤ། ཡོ། གདོང་མ་བསྟན་ལ་ཀ་རི་ད། གདོང་མ་བསྟན་ད་རེད། ཉ་ཉ། གོ་རང་ཡག་པོ་ཞིག་བཞག་མི་ཟེར། སྐད་སྡུག་རུ། ཡ། ཁ་ནི་སྙན་པོ་ཡོད་ན་ཡང་། ད་ངུ་ཤེས་ཀྱི་མ་རེད་རེད་བ། ད་བདེ་པོ་ཡོད་ད་བདེ་པོ། གྲོད་ཁོག་ལྟོགས་ནས་ཨེ་ཨེ་ཟེར་ཟེར་གི་རེད། ཨ་ཡ་དེ་རིང་བ་རེ་རྒྱག་རྒྱུ་དེ། དཔེ་ཙམ་ཞིག་དེ་ང་དྲུག་ང་དྲུག་དེ་དེ་དུ་བ། ང་དྲུག་ཆ་ཆ་ཆ། ཨ་ཙི་ཀ་ཀ་བེ་ལེ་ཤ་ཉ་ཉ་ད་ད་རེ་འོ་ལི་ཆུ་ནི་ཐ་ཡི་ཐིམ་ཆ་ཆ་ཆ་ག་ལ་ག་ཐ་ཡ་ཐི་བ་ཁོ་ལ་ཡོ་ཡ་སྙིང་རྗེ། ཨེ་ཙ། བྱས་ཙང་ཨ་ནི་སྡུག་པོ་རེད་ད། ང་ནི་མི་ལ་བསམ་བློ་མ་བཏང་བྱས། ཨོ་ཙི་ཨོ་ཙི་ཨོ་ཙི་ཨོ་ཙི། དེ། དེ་མི་ནོར་བུ་ལགས། འདི་ཧའི་ཙི་པ་པ་ཡིན་ཡང་རེད་བྱས་ཙང་། ཁ་ས་དེ། སུ་འདྲ་འདུག་སུ་འདྲ་འདུག་དེ། སུ་འདྲ་འདུག་སུ་འདྲ་འདུག་བ་རེ་མ་རྒྱག་ཨ། 生的时候宝宝དེ་ཡོད་རྒྱ་མ་6་ད་ས་ལྔ། ད་ལྟ་རྒྱ་མ་8་ད་ས་ལྔ་འདུག་རྒྱ་མ་2་འཕར་བྱས། 月子中心ལ་རྒྱ་མ་2་འཕར་འདུག 宝宝像爸爸ཟེར་རེད་བྱ། ཆ་ཆ་རྐྱང་རེད་བྱ་ང་རེ་བལྟས་ནས་ལས། གཅིག་པ་གཅིག་རྐྱང་ག་རེ་རེད་བྱ། གསུམ་དང་ཕྱེད་ཀ་འགྲོ་ལེ་མི་ཀུན་ད་འགྲོ་རེད་མ་སོང་། ད་འགྲོ་ད་འགྲོ། ཡང་སྤུ་གུ་ལེན་ཅ་ལག་བྱེད་གི་རེད། ཨོ་ངུ་འདོད་གི་རེད། ད་ད་ང་ཡི་རང་དུ་ཆ་བ་རེད། ད་ཆ་ན་ད་ཆ་ན། བུ་རེད་ཤག་བུ་རེད་ཤག་བུ། བུ་ཕྲུག་བཀྲ་ཤིས་རེད་རེད། བུ་ཕྲུག་བཀྲ་ཤིས་རེད་པས། ཚིག་བཞག་གི་རེད་ནི་ནང་ནས་བལྟས་ཚེ་བྱེད་ཡིན། 顺产རེད་ཨ་ནི་ང་ཚོ། ང་ཁོ་ཚོ་ང་རེ་ཚིག་ཞིབ་ཀྱི་ཚིག་ཞིབ། དངོས་གནས་ཚ་བ་ཞིག་བྱེད་དགོས་རེད། དེ་ཚ་ཞིག་དང་ཚ་བ་མེད་ཀྱང་། 长得像爸爸。ཅོ་ཆ་ཆ་རྐྱང་ཁོ་ར་རེད་ཤག་ཨ་མ་འཇོན་གྱི་འདུག་ཧྥུ་ཡིན་བྱས་པའི་སུ་ཞིག་འདུག་སྨྱོ་པ་བྱེད་ཀྱི་འདུག་ཡང་ཡིན། འགྱོད་མི་འདུག་ཨ་མ་འཇོན། གཉིད་ཁུ་གཉིད་ཁུ་ཅི་རང་སྤྲོ་བྱས་ར་མ་ཟེར། ཨ་ན་གཉིད་ཁུ། 因为是我本来想跟你说话，有点尴尬，是你快出院的时候，我就说了几句，但是你这，男孩看一下噻，སྤུ་གུ་བལྟས་ན་ཨ་ནི་འདི་བཀག་འགྲོ་གི་མ་རེད་པས་འགྲིག་པོ། ངས་ཏག་ཏག་ཅི་འདི་མི་འདི་བྱས་ནས། དོན་ལ། དེ་ཤི་ད། 其实3点半过来哦，是སུ་རེད། སུ་ཡིན་ན། 有人有好吧，就你的云南一年真好。祝你们是越来越好，要要，བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ད།